ཨ་ནི་དེ་དང་འབྲེལ་བྱས་ཨ་ནི་ང་ཚོ་ཅིག་ཟུར་ལ་བགྲོ་གླེང་དང་གོ་བསྡུར་གྱི་ཚོགས་ཐེངས་ཚོགས་ཐུབ་ན་ལབ་ནས་དེ་འདྲའི་བསམ་འཆར་ཅིག་བཏོན་གནང་སོང་ར། ཨ་ནི་དེ་ད་དམིགས་ཡུལ་གཙོ་བོ་དེ་ད་ག་རེ་ཞུས་པ་ཡིན་ན། ད་ཅིག་སོ་སོ་གི་དོགས་པ་དང་མ་ཤེས་པ་དང་ཨ་ནི་དྲི་བ་དེ་འདྲའི་ཡར་བསླངས་བྱས་དོགས་སློང་བྱས་བྱས་ཨ་ནི་ང་ཚོའི་གི་ཅིག་ད་མ་མཐའ་ནས་ཅིག་བསམ་ཚུལ་སྤུངས་ས་རུ་ཅིག་སྡིངས་ཆ་ཞིག་རེད། ཨ་ནི་ད་ཅིག་ལན་ཐག་ཆོད་པོ་ཞིག་ཕོག་གི་ཡོད་མེད་གང་ཤེས་ར། ད་ཅིག་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་ལན་ཕོག་པ་ལས་ལན་དེ་འཚོལ་ལ་ལམ་ཁ་འཚོལ་བྱས་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་དེ་འདྲའི་གི་ཨ་ནི་དམིགས་ཡུལ་ཅིག་སེམས་ཅན་ང་ཚོ་ད་ལྟ་ཚོགས་ཐེངས་ཚོགས་ཀྱི་ཡོད་རེད། དེ་ཡིན་ཙང་སོ་སོ་སྤྱི་བཏང་ནས་ད་དབུ་མའི་གི་དྲི་བ་རེད། ད་ལྟ་བར་དུ་དབུ་མ་འཇུག་པ་ནང་བྲིས་བཞག་རྒྱུ་དེ་མིན་ཚད་མ་རྣམ་འགྲེལ། ཨ་ནི་དེ་མིན་ཡང་སྤྱི་བཏང་གི་ནང་ཆོས་ཀྱི་དྲི་བ་དེ་འདྲའི་ལྟ་གྲུབ་ཀྱི་དྲི་བ་དེ་འདྲའི་སོ་སོ་ལ་དོགས་པ་དེ་འདྲའི་ཡོད་པ་ཡིན་ན་ཨ་ནི་དེ་ལ་བསླངས་པ་ཡིན་ན་ང་ཚོ་ཅིག་ཕན་ཚུན་དོགས་པ་སེལ་ཡ་ཡང་མིན་ན་དོགས་སློང་བྱེད་ཡ་དང་གོ་བསྡུར་བྱེད་ཡ་གི་སྡིངས་ཆ་ཅིག་དེ་འདྲ་ཅིག་སེམས་ནས་ནི་ང་ཚོ་གི་འབད་བརྩོན་བྱེད་རོགས། ལགས་སོ། ཨ་ནི་ད་དེ་འདྲ་རུ་ཅིག་བྱས། ཨ་ནི་དེ་ནས་ད་དྲི་བ་དང་དོགས་པ་དེ་འདྲ་ཞུ་མཁན་ཡོད་ན་ཨ་ནི་སོ་སོ་ཨན་མིའུཊ་གནང་བྱས་ཞུ་རོགས་བྱེད་རོགས། ཨ་ནི་དམིགས་བསལ་གྱི་སྒྲིག་གཞི་དེ་གལ་ཡོད་མ་རེད། ཚང་མ་བགྲོ་གླེང་ལྷུག་པོ་ཡོང་ཡ་གི་ཆེད་དུ་ཨ་ནི་ང་ཚོ་ནང་ཚགས་རུ་བྱས་ནས་ད་བཀའ་མོལ་རང་ཞུ་ཡ་རེད། ད་ངས་དྲི་བ་ཞིག་དགོས་རག་ཨ་ལས་ལགས་སོ། དེ་སྔོན་མ་དེ་དགེ་བཤེས་ལགས་ཀྱིས་ཚད་མ་རྣམ་འགྲེལ་པའི་གཅིག་པོ་ལ། གང་ཞིག་བདག་མཐོང་དེ་ལ་ནི་ཚིགས་བཅད་ཞིག་འདུག་ཨ་ལ། གང་ཞིག་བདག་མཐོང་དེ་ལ་ནི་ཨ་ལས་ལགས་སོ། ཞེས་སེལ་གྱུར་ནས་སྲིད་པའི་སྐྱོན་རྣམས་སྒྲིབ་པར་བྱེད་ཟེར་བ། འོ་དེ་ཚིགས་བཅད་དེ་ཏོག་ཙམ་འགྲེལ་བཤད་ཞིག་རྒྱག་རོགས་གནང་། ཨ་ལས་སྐར་མ་1་ཞུ་ཨ། ངས་དེ་ཚིགས་བཅད་དེ་ངས་ཅིག་འཚོལ་བ་རོགས། ང་རང་ཏོག་གོ་བརྡ་ཏོག་ཙམ་ཉུང་ཉུང་ཅིག་ད་ཡོད་ར། ད་ཡིན་ན་ཡག་པོ་ཞེ་དྲག་ཡིན་ད། ཨ་ལས་ལགས་སོ་ལགས་སོ། དེ་ངས་ཚིགས་བཅད་དེ་ངས་ད་ལྟ་དེ་ལ་བཀོད་ཐུབ་བསྡད་དང་། སྲིད་པའི་སྐྱོན་རྣམས་སྒྲིབ་པར་བྱེད་ཅིང་ཡོན་ཏན་སྒྲིབ་དང་། ཚད་མ། ཚེ་རིང་རྡོ་རྗེ་ལགས་དེ་ད་ལྟ་ཚད་མའི་དཔེ་ཆ་ནང་ལོགས་ནས་ཤོག་གྲངས་ག་ཚོད་ལ་ཡོད་མེད་དྲན་གནང་གི་ཡོད་ན། ད་དེ་ཏན་ཏན་མི་འདུག་ཨ་ལས་ལགས་སོ་ལགས་སོ། ཡང་སྣང་དག་མི་འདུག་ངས་ཕལ་ཆེར་འཚོལ་ན་རྙེད་འགྲོ་རེད། ང་དཔེ་ཆ་ཁོ་རང་། ཨ་ལས་ལགས་སོ། ཕོ་ཊོ་ཀོ་པི། དཔེ་ཆ་ལ་དཔེ་ཆ་མེད་པ་འདྲ་བོ་ཞིག་བྱས་སོང་། པུ་ར་ཅིག་ཚང་མ་ཅིག་བཀོད་ཤོག་ཨ་ལས་ལགས། སྐྱོར་ཤིག་ཨོ་ཅིག་སྐྱོར་རོགས་གནང་། གང་། འདི་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཙམ་འདུག་ར། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ཞེན་པས་དེ་ལ་སྲེད་གྱུར་ནས། ས་ར་ས་རིང་པོ་སེ་དང་སེ་རེད་ཤག་ར། སྲེད་གྱུར་ནས། སྲེད་པའི་སྐྱོན་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སྲེད་པས། ང་ཞེས་དེ་ཡི་སྒྲུབ་བྱེད་ལེན། དེས་ན་བདག་ལ་མངོན་ཆགས་པས། དེ་སྲིད་དེ་ན་འཁོར་བར་འགྱུར། ར། དེ་སྲིད་དེ་ན་འཁོར་བར་འགྱུར། ལགས་སོ། སེ་ཀེན་ལ། དེས་ན་བདག་ལ་མངོན་ཆགས་པས་ལབ་ཡ་ཅིག་ར། མངོན་མ་འོ་སྔ་ན་མངོན་ཆགས་ག་ས་ཆགས་འགྲོ་ཞིག་རེད། མངོན་ཆགས། མངོན་ཆགས་པས་མ་འོ་སྔ་ན་མངོན། ལགས་སོ་ལགས་སོ། ཡ་འདི་ངས་ཨོ་ཚིགས་བཅད་འདི་ངས་དྲན་གྱི་འདུག་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་ནན་པོ་བྱས་ནས་གསུང་སྐྱོར་ཅིག་དྲན་གྱི་འདུག་ར། ཨ་ནི་ཕལ་ཆེར་ང་ཚོ་ད་ལྟ་དཔེ་ཆ་ནང་ལོགས་ལ་ཕྱིན་ཡིན་བསམ་སོང་། ཁ་སང་འཛིན་གྲྭ་ནང་ལོགས་ལ། འདི་ངས་ད་ལྟ་འདི་ངས་ཚེ་འདི་ཞོར་ལ་ད་ལྟ་ཚེ་ད་ལྟ་འདི་གཞན་པའི་གི་བསམ་ཚུལ་མ་ཞུ་སྔོན་ནས་ཨ་ནི་ད་ལྟ་ཚེ་རིང་རྡོ་རྗེ་ལགས་འདི་ག་འདྲའི་རྡོ་རྗེ་ལ་དགོངས་ཀྱི་ཡོད་ན་འདིའི་དོན་འདི་ད་ལྟ་དེ་ན་གསུངས་བཞག་ཡོད་དེ། བོད་ཡིག་དགེ་རྒན་དང་འདི་འདྲའི་མཉམ་དུ་ད། ང་རང་སློབ་གྲྭར་བོད་ཡིག་དགེ་རྒན་འདི་འདྲས་ར། ཁོང་ཚོ་མཉམ་དུ་ད་ངས་ད་ང་རང་སྦྱང་ག་བྱས་ཏེ་ཁོང་ཚོ་མཉམ་དུ་ལས་ཀ་བྱས་ཏེ་ཁོང་ཚོ་གིས་གང་ཞིག་བདག་མཐོང་དེ་ལ་ནི། སུ་ཞིག་གིས་མི་སོ་སོ་རང་ད་ང་འདུག་ལབ་ཡ་ཅིག་མཐོང་བ་ན་ཟེར་བ། དེ་ང་ཞེས་ཞེན་པར་འགྱུར་ལ། ཞེན་པས་ལབ་དུས་ཞེ་དྲག་ཡག་པོ་གོ་ཚུལ་མ་སོང་ར། ཞེན་པ་ལ་ང་ལ་ཞེན་པ་དེ་ན་ད་ང་ལ་ཆགས་སྡང་འདྲ་བོ་ཞིག་ལབ་དགོས་ར། ག་འདྲ་འདྲ་བོ་ཞིག་ལབ་དེ་ཞེན་པ། ཞེན་པ་ལབ་ན་ཡང་གཅིག་ང་ད་གྲགས་པ་འདྲ་བོ་བྱས་ན་གྲགས་པ་དེ་དཔེ་འགོས་བསྡད་པ་སྐྱོ་སྦྱར་བསྡད་སྐྱོ་འགྲོ། དེ་འདྲའི་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སོང་བ་ན། ད་སོ་སོ་དངོས་གནས་འདུག་བསམ་ཡས་འདྲ་བོ་ཅིག་ཡིན་གྱི་ར། ཞེན་པས་དེ་ལ་སྲེད། ཞེན་པས་དེ་ལ་སྲེད་གྱུར་ནས། སྲེད་ལབ་དེ་ སྲིད་པ་འཁོར་ལོ་གི་དེ་སྲེད་པ་ལབ་ཡ་དེ་མ་ལེན་པ་སྲེད་པ་དེ་འདྲའི་འདྲ་ཅིག་དེ་སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད། དེ་གྲགས་པ་དེ་གོས་བསྡད་པ་ན་དེ་གྲགས་པ་གོས། གྲགས་པ་གོས་ཡ་འདྲ་བོ་བྱས། ང་ཚོ་གཞན་པ་མ་མཐོང་བ་འདྲ་བོ་ཞིག་མི་འདྲ། སོ་སོ་ཡི་སྐྱོན་ཚང་མ་མ་མཐོང་བ་བྱེད། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སད་པ། དེ་ནས་དེ་གྲགས་པ་གོས་ད་ལྟ་ཕ་ཚོ་ཕྱི་ལོགས་ཀྱི་རྨི་ལམ་འདྲ་བོ་དེ་དངོས་གནས་རེད་བསམ་སྟེ་འདི་འོ་འདི་གི་ཡོན་ཏན་འདྲ་བོ་ཞིག་མཐོང་རོ། ཡོན་ཏན་མཐོང་བས་ཡོངས་སུ་ང་ཞེས་ཡོངས་སད་པས། དེ་འོ་དེ་ཡོན་ཏན་དེ་མཐོང་བ་དང་ཕ་ཚོ་ད་རྫུན་མ་དེ་དངོས་གནས་རེད་འདུག་བསམ་པའི་ཅིག་སེམས་པ་དང་དེ་ཅ་ལག་ཚང་མ་ལ་ཧམ་པ་འདྲ་བོ་སྐྱེ། མ་རེད། ཌི་ཛ་ཡར་འདྲ་བོ་དེ་ཆགས་སྡང་འདྲ་བོ་དེ་ཆེ་རུ་འགྲོ་ཡ་ཞིག་དེ་ང་ཞེས་དེ་སྒྲུབ་བྱེད་ལེན་ས་ད་དེ་ཡག་པོ་གོ་སོང་། དེ་ནས་དེ་ན་བདག་ལ་མངོན་ཆགས་པས། དེ་ནས་དེ་བདག་ལ་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་བརྩི་ཡ་ཞིག་འགོ་ཚུགས་རེད་ཟེར། དེ་ནས་དེ་སྲིད་དེ་ན་འཁོར་བར་འགྱུར། དེ་ནས་ནམ་བར་དུ་ང་ཚོ་གི་དེ་དངོས་གནས་འཁོར་བ་དེ་རེད་ཤག་བསམ་ནས་འདི་ག་ལ་ཆགས་པ་སྐྱེ་ཡ་དེ་ཤུགས་ཆེ་རུ་སྐྱེ་ན་དེ་འདི་དུས་བར་དུ་ང་ཚོ་འཁོར་བར་གནས་ཀྱི་རེད། དེ་འདྲའི་འདྲ་བོ་ཅིག་ཨ་ལས་ལགས་སོ། ད་ལྟ་བར་དུ་རོབ་ཙམ་ད་ཚིག་བོད་ཡིག་དེ་ཡག་པོ་ཅིག་མི་རོ། ཨོ་རོབ་ཙམ་གཅིག་པ་ཡིན་ས་མ་རེད། ག་ལ་གང་འཚམ་ཅིག་གསུངས་ཡོད་ད། དེའི་ཐོག་ལ་ཨ་ནི་ད་ད་ལྟ་ངས་ཚིགས་བཅད་དེ་ངས་དེ་ལ་བཀོད་བཞག་ཡོད་ར། ད་ལྟ་ཤེར་བྱེད། ར་དེ་རེད་ཡ། སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་སྡུག་བསྔལ་གྱི་རྩ་བ་ཡིན་པར་བསྟན་པ་དང་། ཨ་ནི་དེ་ད་ལྟ་ཚིག་མཛོད་ཅིག་ལ་གསུངས་པ་ནང་བཞིན་བྱས་ནས། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ཞེན་པས་དེ་ལ་སྲེད་འགྱུར་ཏེ། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སད་པ། ཨ་ནི་དེ་ནས་ང་ཡི་ཞེས་དེ་སྒྲུབ་བྱེད་ལེན། དེ་ན་བདག་ལ་མངོན་ཆགས་པ། དེ་སྲིད་དེ་ནི་འཁོར་བར་འགྱུར་ལ་ཅིག་ད་དེ་འདྲའི་བྱས་ནས་གསུངས་ཡོད་ར། ཨ་ནི་ད་འདི་གི་ཚིགས་བཅད་ད་ཚིགས་བཅད་དེ་ཚོའི་གི་དགོངས་པ་འདི་ག་འདྲ་ཅིག་ལེན་དགོས་ཡོད་མེད་འདི་ཐོག་ལ་ནི་བསམ་ཚུལ་གསུང་མཁན་དེ་འདྲ་ཡོད་ན། ད་ཡང་མིན་ན་རང་རང་གིས་ག་འདྲ་ཅིག་ནས་གོ་གི་ཡོད་མེད་ར། ད་ལྟ་ཚེ་རིང་རྡོ་རྗེ་ལགས་ཀྱིས་ཡང་ཟབ་ཅིང་རྒྱས་པའི་གསུངས་སོ། ད་འདི་ནང་བཞིན་སོ་སོའི་གི་ཅིག་དགོངས་པ་ག་འདྲ་བཞེས་ཀྱི་ཡོད་མེད་འདི་ག་ལ་སྣོན་པའི་གསུང་མཁན་ཡོད་ན། ལགས་སོ། ཕལ་ཆེར་ཚང་མ་ད་དགོངས་པ་བཞེས་ནས་བཞུགས་ཡོད་ས་རེད། ཡིན་ན་ད་ལྟ་ངའི་བསམ་པ་ལ་ཕལ་ཆེར་ཚེ་རིང་རྡོ་རྗེ་ལགས་གསུངས་པ་འདི་ང་རང་ཡང་གོ་བ་དེ་འདྲ་འདྲ་ཅིག་སླེབས་འདུག་ར། ཨ་ནི་ད་ལྟ་འདི་ན་འགྲེལ་པ་ན་ད་འགྲེལ་པ་འདི་ཀློག་ན་འགྲིག་གི་འདུག་ར། ཀློག་བཞག་ན་འགྲིག་གི་འདུག་ཡིན་པ་ཡིན་ན་ད་ལྟ་ད་ཚིག་འགྲེལ་འདྲ་ཅིག་བསམ་བཏང་བ་ཡིན་ན། ད་གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ད་དེ་འདྲའི་གི་ད་ཅིག་བདག་མཐོང་བ་ལབ་དུས་ད་ལྟ་དེ་བདག་དེ་ད་ག་ལ་ངའི་བསམ་པ་ལ་ཐ་སྙད་བཏགས་ཙམ་གྱི་བདག་དེ་མ་ཡིན་པ་ཕྱིར་རོ། ད་བདག་གང་ཟག་གི་བདག་ལ་ཅིག་ད་གང་ཟག་གི་བདག་ཏུ་འཛིན་པ་ཅིག་ཡོད་རོ། ད་དེ་འདྲའི་བྱས་ནས་དང་པོ་ང་ཅིག་བདེན་པར་གྲུབ་པ་ཅིག་ད་བདེན་པར་གྲུབ་པ་ད་ཐལ་འགྱུར་བའི་ཐ་སྙད་སྦྱར་ན་མ་སྦྱར་ན་ད་བདག་ཏུ་གྲུབ་པ་ཅིག་རོ། གང་ཟག་བདག་ཏུ་གྲུབ་ཆོས་ཅིག་འཛིན། ད་དེ་འདྲའི་གང་ཟག་ཅིག་བདག་ཏུ་གྲུབ་པ་འཛིན་བྱས། ཨ་ནི་དེ་འདྲའི་གི་ད་འཛིན་པའམ་ཞེན་པའི་དེ་གི་རྐྱེན་གྱིས་ཨ་ནི་དེ་འདྲའི་གི་བདག་གི་བདག་ལ་ད་བདེ་བ་དང་སྡུག་བསྔལ་ཡོད་རོ། ཚོར་བ་བདེ་བ་དང་སྡུག་བསྔལ་ཡོད་པའི་ནང་ལོགས་ནས་ཨ་ནི་བདེ་བ་ལ་ཨ་ནི་ད་ཅིག་བདེ་བ་སོ་སོ་ལ་བདེ་བ་ཐོབ་འདོད་ཀྱི་ད་སྲེད་པ་ཅིག་སྐྱེ་གི་རོ། བདེ་བ་ལ་སྲེད་པ་ཅིག་སྐྱེ། ཨ་ནི་དེ་འདྲའི་གི་སྲེད་པ་སྐྱེས་པའི་རྐྱེན་གྱིས་ད་ཨ་ནི་ད་སོ་སོའི་བདེ་བ་དེ་འདྲའི་བདེ་བ་འདི་ག་བ་ནས་ཡོང་གི་ཡོད་མེད་རོ། བདེ་བ་འདི་ད་ཅིག་ཕྱི་དངོས་པོ་ཅིག་ནས་ཡོང་གི་ཡོད་ན་དེ་འདྲའི་གི་ད་ཅིག་བདེ་བ་སྦྱིན་མཁན་གྱི་ཡུལ་འདི་གི་སྐྱོན་ཐམས་ཅད་ད་ཅིག་ང་ཚོ་གི་བད་བློ་གི་ཕར་སྒྲིབ་པ་བྱེད་ཀྱི་རོ། མ་མཐོང་བ་བྱེད་ཀྱི་ད། ད་ལྟ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་ཨ་ནི་ཁོ་རང་གི་ད་ཡོན་ཏན་འདྲ་ཅིག་ཡོད་པ་ཡིན་ན་རོ། ཡག་གི་ཆ་ཅིག་ཡོད་པ་ཡིན་ན་ད་དེ་ཁོ་རང་ལ་ཡོད་པ་ལས་ལྷག་པ་ཅིག་ང་ཚོས་ཕར་སྒྲོ་བཏགས་བྱེད་རོ། ང་ཚོ་གི་ད་ཨིན་ཇི་སྐད་ཨིན་ཇི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་ཨེག་ཛ་ཇེ་རེཊ་བྱེད་དོ། ཨེག་ཛ་ཇེ་རེཊ་བྱེད་ཅིག་མེད་པ་ཅིག་ཡོད་པ་བཟོས་བྱེད་རོ། ཡང་མིན་ན་ཡོད་པ་ཡིན་ན་ཡོད་པ་ལས་ལྷག་པ་ཅིག་བཟོས་བྱེད་རོ། ཨ་ནི་དེ་འདྲའི་བྱེད་ཅིག་ད་ང་ཚོའི་གི་ཅིག་ང་ཚོའི་ད་བློ་གི་ལས་ཀ་བྱེད་སྟངས་དེ་འདྲའི་རོ། བདག་ཏུ་ཞེན་པ་ཡིན་ན། གང་ཟག་གི་བདག་ལ་ཞེན་པ་ཡིན་ན། ད་དེ་ཕལ་ཆེར་ད་དེ་ད་ཚིག་འགྲེལ་ཐེབས་ཡོད་མེད་གང་ཤེས་རོ། ཡིན་ན། ཕྱོགས་གཅིག་ནས་བསམ་བཏང་ན་ད་ལྟ་ཚིགས་བཅད་འདི་དང་ད་ལྟ་དབུ་མ་རྩ་བ་ཤེས་རབ་ནང་ལོགས་ཀྱི་ད་ལྟ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཨ་ནི་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་ནས་ཚིགས་བཅད་ཅིག་ཡོད་ར། དེ་དང་གོ་བ་ཕལ་ཆེར་གཅིག་པ་རུ་བབས་ཀྱི་མེད་ན་རུ་དྲན་གྱི་འདུག་ར། ག་ལབ་ན་ང་ཚོ་དང་པོ་ད་སོ་སོ་གི་ད་ཉོན་མོངས་རགས་པ་འདོད་ཆགས་ལ་སོགས་པ་དེ་ཚོ་གིས་ཨ་ནི་སྡུག་བསྔལ་འདྲེན་ཡོང་གི་ཡོད་ར། ཨ་ནི་ཉོན་མོངས་རགས་པ་དེ་ག་བ་ནས་བྱུང་གི་ལབ་དུས་ཨ་ནི་ཁོ་རང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྒྲོ་བཏགས་བཞག་རྒྱུ་ཅིག་ར། ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ཨ་ནི་ཅིག་སོ་སོ་ལ་ཡིད་དུ་འོང་བའི་དངོས་པོ་ཅིག་ཡིན་ན་ད་བས་ད་ཁོ་རང་གི་ཡིད་དུ་འོང་བའི་ཆ་དེ་བས་ཡོད་པ་ལས་ད་ང་ཚོ་གི་ཕར་སྒྲོ་བཏགས་ནས་ད་དེ་ལས་ལྷག་པ་ཅིག་མཐོང་བ་ཅིག་ར། ཨ་ནི་ཁོ་རང་ལ་སྐྱོན་གྱི་ཆ་དེ་ང་ཚོས་བས་སྒྲིབ་པར་བྱེད་ཅིག་ར། འོ་དེ་འདྲའི་གི་ཐོག་ནས་ད་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ལས་ཀ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ཡོང་ས་དེ་ནི་བདག་འཛིན་མ་རིག་པའི་གི་ར་སྤྲོས་པ་ནས་ཡོང་གི་འདུག་དང་པོ་དངོས་ལ་དངོས་པོ་དེ་ད་ཅིག་བདེན་པར་གྲུབ་བསྡད་རྒྱུ་ཡང་མིན་ན་བདག་ཏུ་གྲུབ་བསྡད་རྒྱུ་ཅིག་ར། དེ་འདྲའི་འདྲ་བོ་ཅིག་མཐོང་བྱས་ད་ཡོང་གི་ཡོད་པ་འདྲ་བོ་ཅིག་ད་བློ་ལ་ཤར་ཡ་འདུག་འདི་ད་ཕལ་ཆེར་ད་ལྟ་འདི་ཚིགས་བཅད་དེ་ཡང་ཕར་ཚུར་འབྲེལ་བ་མེད་ན་རུ་དྲན་གྱི་འདུག་ར། ད་གཉིས་ཀའི་ནང་ལོགས་ལ་གཙོ་བོ་དེ་བདག་འཛིན་འདི་ད་སྡུག་བསྔལ་གྱི་རྩ་བ་ཡིན་པ་ཅིག་ད་སྟོན་ཡོང་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་མེད་ན་དྲན་གྱི་འདུག་ད་ངས་ད་ཅིག་བསམ་ཚུལ་འདྲ་བོ་ཅིག་ཡིན། འདི་སྒང་ལ་གཞན་པ་དེ་འདྲའི་གསུང་མཁན་དེ་འདྲ་ཡོད་ན། ཨོ། བཀྲ་ཤིས་བདེ་ལེགས་རབ་དགའ་ལགས། བཀྲ་ཤིས་བདེ་ལེགས་ལགས། འདི་སྒང་ལ་མེད། ལས་ཀྱི་མེད། ཡིན་ནའི་འདི་ང་དྲི་བ་གཞན་པ་ཞིག་སླེབས་ཀྱི་འདུག་ར། འོ་འདི་ལགས་སོ། བཀོད་ཆོག་པ་རེད། ལགས་སོ། དྲི་བ་འདི་འདི་ཡིན། ད་ག་རེ། ང་ཚོ་དགེ་བཤེས་ལགས་ཀྱིས་ང་ཚོ་ད་སེམས་ཀྱི་དེ་སྟོང་ཉིད་སྒོམ་གྱི་རྒྱག་པའི་སྐབས་སུ་ད་ང་ཚོ་འདི་བྱེད་ཀྱི་ར། དགེ་བཤེས་ལགས་ཀྱིས་དེ་སྐར་ཆ་དེ་ལ་བཞག་གི་འདུག་ཨ་ནི་སྐར་ཆ་དུས་ཚོད་དེ་འདི་མ་འོངས་པ་ད་འདས་པ་ཅིག་གོ་ཚོད་ཟེར་ར་གོ་ལ། Emptiness of mind ག་དེ་ད་ང་ཚོ་སྒོམ་རྒྱག་པའི་སྐབས་སུ་ཨ་ནི་དགེ་བཤེས་ལགས་ཀྱིས་དེ་དུས་ཚོད་སྒང་ལ་བཞག་གི་འདུག་མའིན་ཌི་དེ་ཨ་ནི་དུས་ཚོད་སྒང་ལ་བཞག་ནས་ཨ་ནི་དུས་འདི་རྒྱག་ཡས་ཀྱི་རིམ་པ་ཞུ་ར། འོ་འདི་སྒང་ལ་ད་གལ་སྲིད་ཨ་ནི་ངའི་དྲི་བ་དེ་འདི་ཡིན། སེམས་པ་འདི་དང་འདི་དུས་ཚོད་འདི་ཁོང་གཉིས་ཨེན་ཊི་ཊི་གཅིག་རེད། ཡང་ན་ལོགས་ཀ་རེད། ཡང་ན་ཁོང་གཉིས། ལགས་སོ་ལགས་སོ། གལ་སྲིད་ཁོ་གཉིས་ཡོད་གཅིག་པ་གཅིག་པ་དུས་ཚོད་འདི་དང་ཨ་ནི་སེམས་པ་འདི་ཨ་ནི་ཁོ་གཉིས་ཨེན་ཊི་ཊི་གཅིག་ཡིན་ན་རེད་བ། ཨ་ནི་ང་ཚོ་མི་རྟག་པ་ཨ་ནི་རྟོགས་པ་ཡིན་ན་ཨ་ནི་སྟོང་ཉིད་ག་ཅི་རྟོགས་ཀྱི་ཡོད་མ་རེད། སེམས་ག་ཅི། ལགས་སོ་ལགས་སོ། ད་དེ་དྲི་བ་ཕལ་ཆེར་དྲི་བ་གཉིས་ཡིན་ཟེར་ར། ཨ་ནི་དང་པོ་དེ་ད་ལྟ་དགེ་ལེགས་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ང་ཚོ་སེམས་ཀྱི་སྟེང་གི་ད་སེམས་རང་བཞིན་གྱིས་གྲུབ་མ་གྲུབ། སེམས་ཀྱི་སྟེང་གི་སྟོང་ཉིད། ད་སེམས་ཀྱི་སྟེང་གི་སྟོང་ཉིད་ལབ་མི་འདུག་སེམས་བདེན་པར་གྲུབ་མ་གྲུབ་ང་ཚོ་གིས་ད་ཅིག་ཕར་དཔྱད་པ་བྱས་པ་ཡིན་ན། ཨ་ནི་ང་ཚོ་སྤྱིར་བཏང་གཟུགས་ཅན་གྱི་དངོས་པོ་ལ་ཡིན་ན་ང་ཚོ་ཕྱོགས་ཀྱི་ཆ་ཕྱེ་ཡ་ཡོད་རེད་བ། གཡས་དང་གཡོན་དང་སྒང་དང་འོག་ལ་ནི། ཨ་ནི་ང་ཚོ་གི་རྣམ་པར་ཤེས་པ་འདི་གཟུགས་མེད་ཡིན་དུས་འདི་ལ་ཕྱོགས་ཀྱི་ཆ་ཕྱེ་ཡ་ཟེར་མཁན་མི་འདུག་ཤར་ལ་ཁྱབ་བསྡད་མཁན་རྣམ་ཤེས་ལབ་ཡ་དང་། ནུབ་ལ་ཁྱབ་བསྡད་མཁན་རྣམ་ཤེས་ལབ་ཡ་དེ་ནི་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་བ། རྣམ་ཤེས་ལབ་ཡ་དེ་ལ་ཅིག་གཟུགས་ཅན་ནང་བཞིན་ཅིག་ཕྱོགས་ཀྱི་ཆ་ཡོད་མ་རེད་བ། ཨ་ནི་དེ་ཡིན་ཙང་ང་ཚོའི་རྣམ་ཤེས་དེ་ཨ་ནི་ཁོ་རང་གི་ཅིག་བདེན་པ་གྲུབ་མ་གྲུབ་ང་ཚོ་གི་དཔྱད་པ་བྱེད་ཡོང་དུས་མང་ཆེ་དེ་ང་ཚོ་གི་དུས་ཚོད་ཀྱི་ཆ་ནས་བསམ་བློ་གཏོང་གི་འདུག་ཟེར་བ། དུས་སྔ་ཕྱི་གི་ཆ་ནས། རྣམ་ཤེས་དེ་ལ་ཨ་ནི་ཁོ་རང་གི་རྣམ་ཤེས་སྔ་མ་དང་ཕྱི་མ་ཡོད་རེད་བ། ཨ་ནི་ད་ལྟ་བ་ཅིག་བཞག་ཡ་ཡོད་རེད་བ། དེ་འདྲའི་ཐོག་ནས་ཨ་ནི་ཅིག་ཁོ་རང་ལ་དུས་ཀྱི་ཆ་ཕྱེ་ཡ་ཡོད་དམ་མེད་བསམ་བློ་བཏང་ཡ་འདུག་ད་འདི་དང་འབྲེལ་བྱས་ཨ་ནི་དགེ་ལེགས་ལགས་ཀྱི་དྲི་བ་དང་པོ་འདི་ཡིན་ཟེར་བ། རྣམ་ཤེས་ལབ་ཡ་དེ་དང་རྣམ་པར་ཤེས་པ་དེ་དང་དུས། ད་ཁོ་རང་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་གསལ་པོ་རེད་ཤག་ཟེར་བ། དེ་ཡིན་དུས་ཁོ་རང་གཉིས་ཨ་ནི་ངོ་བོ་གཅིག་པ་རེད་དམ་མ་རེད་ཟེར་བ། ད་ངོ་བོ་གཅིག་པ་ཡིན་དམ་མེད་དེ་ཡིན་ས་རེད། ཨེན་ཊི་ཊི་ལབ་ན་ར། ངོ་བོ་གཅིག་པ་ཡིན་དམ་མེད་དྲི་བ་ཡིན་ས་རེད་ར། དེ་ནས་གལ་སྲིད་ངོ་བོ་གཅིག་པ་ཡིན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ང་ཚོས་མི་རྟག་པ་རྟོགས་པ་ཡིན་ན་ཨ་ནི་ང་ཚོས་ཨ་ནི་སྟོང་པ་ཉིད་ག་ཅི་རྟོགས་ཀྱི་ཡོད་མ་རེད། དྲི་བ་འདི་གཉིས་ཡིན་ས་རེད་དགེ་ལེགས་ལགས། རེད་ལགས་རེད་ལགས། ལགས་སོ་ལགས་སོ། ལགས་འོང་། ད་འདི་སྒང་ལ་ཨ་ནི་དགོངས་ཚུལ་གསུང་མཁན་ཡོད་ན། སྤྱིར་བཏང་ནས་རྣམ་པར་ཤེས་པ་དང་དུས་གཉིས་དེ་ངོ་བོ་གཅིག་རེད་མ་རེད། ཨ་ནི་ག་འདྲ་ཡིན་ན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ང་དང་པོ་དེ་སྐོར་ལ་ཏོག་ཙམ་ལབ་ན་འགྲིག་གི་རེད། ཡིན་དེ་ཡིན་ལགས། གསུང་རོགས་བྱེད། གང་ཞིག་བདག་ཏུ་མཐོང་ལབ་ཚིགས་བཅད་ཅིག་འདུག་ཨ། ཨ་ལས་ལགས་ལགས། ཨ་ལས་འདི་ད་ལྟ་འདི་སྐོར་ལ་ང་ཚིག་གཅིག་བསམ་ཚུལ་ཞུ་ཆོག་པ་བྱེད་ར། ཡག་པོ་དེ་གས་ཤེས་མེད་ར། ཡིན་ནའི་ད་ཆོས་གྲོགས་རྐྱང་རྐྱང་དགེ་བཤེས་ལགས་ཀྱི་ག་ལ་སི་ཊུ་ཌེན་ཊི་རྐྱང་རྐྱང་ར། དེ་བྱས་ནས་ད་སོ་སོ་གི་བསམ་ཚུལ་རེ་ཞུ་ཆོག་པ་བྱེད། ཨ་ནི་གང་ཞིག་བདག་མཐོང་དེ་ལ་ནི་ལབ་དེ་གང་ལབ་དེ་སྤྱིར་བཏང་སྤྱི་སྒྲ་རེད་བ། སྤྱི་སྒྲ་ཡིན་དུས་ཙམ་པ་ད་ལྟ་དེ་བྱེ་བྲག་ཨ་ནི་སོ་སོ་གང་ཟག་བྱེ་བྲག་པ་ལ་གོ་བྱེད་རེད་བ། བདག་མཐོང་བ་ལ་ནི་སོ་སོ་བདེན་པར་གྲུབ་པའམ་སོ་སོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། འདི་མཐོང་བ་དེ་ལ་ང་ཞེས་རྟག་ཏུ་ཞེན་པར་འགྱུར་ཟེར་ལ་ག་དུས་ཡིན་ན་སོ་སོ་གི་ཞེན་པ་དེ་ཤུགས་ཆེན་པོ་ཡོང་གི་རེད། སོ་སོ་ལ་ཆགས་པའི་ཆགས་པ་ཅིག་ཡོད་རེད་བ། ང་ཞེས་རྟག་ཏུ་ཞེན་པར་འགྱུར་ཟེར་ལ་རེད། བདག་རང་སོ་སོ་རང་གི་མཚན་ཉིད་གྲུབ་པའམ་སོ་སོ་བདེན་པར་གྲུབ་པ་འཛིན་པའི་གང་ཟག་དེ་ལ་ཨ་ནི་ག་དུས་ཡིན་ན་ཨ་ནི་ང་ཞེས་པའི་ཞེན་པ་དེ་ནི་ཤུགས་ཆེན་པོ་ཡོང་གི་རེད། ཨ་ནི་ཞེན་པ་དེ་ཡི་རྐྱེན་བྱས་པའི་ཞེན་པ་འདི་གིས་ནི་གྲོགས་འམ་རྐྱེན་བྱས་ནས་ནི་ཞེན་པའི་དེ་ལས་སྲིད་པ་འགྱུར་ན་སྲིད་པ་ལ་ཡང་རྒྱུ་སྲིད་པ་འཁོར་བ་ལ་ཡང་རྒྱུ་ཆགས་པ་ཤུགས་ཆེ་རུ་འགྲོ་གི་རེད། སྲིད་པའི་དེ་ལས་སྲིད་པ་ལ་ཆགས་པ་ཤུགས་ཆེ་རུ་འགྲོ་གི་རེད། སྲིད་པའི་ཨ་ནི་སྲིད་པ་ལ་ཨ་ནི་སྲིད་པའི་སྐྱོན་མ་མཐོང་བ་དང་སྲིད་པའི་ཡོན་ཏན་མཐོང་བའི་རྐྱེན་བྱས་ནས་ནི་སྲིད་པའི་སྐྱོན་རྣམས་ཨ་ནི་འགྲིབ་ཀྱི་རེད། འགྲིབ་པའི་གཙོ་བོ་དེ་ག་རེ་ཟེར་ན་བདག་ཨ་ནི་འཛིན་པའི་འཛིན་པ་ཞིག་འདུག་ང་འཛིན་པའི་འཛིན་པ་དེའི་རྐྱེན་བྱས་ནས་ཨ་ནི་བདག་དེ་གི་ཡོན་ཏན་མ་མཐོང་སྐྱོན་མ་མཐོང་བ་ཡིན་ཙང་འདི་གིས་ཨ་ནི་སྲིད་པའི་སྐྱོན་མ་མཐོང་བ་བྱས་སྲིད་པའི་ཡོན་ཏན་མཐོང་བ་རེད། ཡོན་ཏན་དེའི་རྐྱེན་བྱས་ནས་སྲིད་པ་འཁོར་བ་ལ་ཡང་རྒྱུ་ཡང་རྒྱུ་འཁོར་བསྡད་ཀྱི་རེད། ཨ་ནི་ཡོན་ཏན་མཐོང་བའི་ཨ་ནི་ཡང་རྒྱུ་ག་ལ་བར་ད་སྲིད་པ་ལ་ཡང་རྒྱུ་ག་ལ་བར་ད་འཁྱམས་བསྡད་ཀྱི་རེད། སྲིད་པ་འཁོར་བ་ལ་ཨ་ནི་ཐར་པ་ཐོབ་ཀྱི་མ་རེད་ལབ་ཡ་ཅིག་གི་ཨེ་འདྲའི་རྡོག་རྡོག་འདྲ་བོ་ཞིག་ང་ཨེ་འདྲའི་འདྲ་བོ་ཞིག་གོ་གི་འདུག་རྒན་ལགས་ཚོས་ཅིག་གསུང་རོགས་བྱེད་དང་། ཨོ་ཐུགས་རྗེ་གནང་། ལགས་འོང་། ད་དེ་སྒང་ལ་དགོངས་ཚུལ་གསུང་ངེས་ཡིན་ན་ད་ལྟ་ཁྱེད་རང་གིས་དཔེ་ཡག་པོ་གསུངས་སོང་། ཕལ་ཆེར་ད་མང་ཆེ་གི་དགོངས་ཚུལ་དེ་འདྲ་ཞིག་བབས་ཀྱི་ཡོད་ས་ར། ཨའོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ངས་འདི་ཕར་སྦྱར་ཡིན་དུས་ད་ལྟ་རྩ་བ་ཤེས་རབ་ཀྱི་ཚིགས་བཅད་འདི་ལ་ཕར་སྦྱར་བ་ཡིན་ན་ང་རང་ལ་ཡང་ཅིག་རང་བཞིན་གྱིས་འདི་དོན་འདི་མཐུན་པོ་རུ་བྱས་ཡང་ཅིག་གོ་བ་ཡི་གསལ་བོ་རུ་ཅིག་ལས་ལ་ཕན་ཐོགས་ངེས་རུ་བྱེད་ཀྱི་འདུག་ཨ་ནི་དགེ་བཤེས་ལགས་ཀྱིས་དེ་འདྲ་གནང་བ་ནན་པོ་བྱས་ནས་གསུངས་པ་ནང་བཞིན་བྱས་ནས་ར། ད་ལྟ་ཅིག་ང་ཚོའི་གི་སྐྱོན་འདི་ཕར་འགྲིབ་ཡས་འདི་དང་ཡོན་ཏན་ཨ་ནི་མེད་པའི་ཡོན་ཏན་ཨ་ནི་མཐོང་བར་འགྱུར་ཡས་ད་ཅིག་ཕ་གི་ལ་མེད་བཞག་རྒྱུ་ཅིག་ང་ཚོ་སྒྲོ་བཏགས་འོ་ར། སྒྲོ་བཏགས་ཡས་ལ་སོགས་པ་དེ་ཚོའི་ལས་ཀ་དེ་ནི་ང་ཚོ་ཅིག་ཚུལ་མིན་ཡིད་བྱེད་རྣམ་རྟོག་གི་བྱེད་ཡོང་གི་འོ་ར། འོ་དེ་ཚོ་ད་ཕར་ཅིག་སྦྱར་བ་ཡིན་ན་ཅིག་གོ་བ་ལས་ལ་དེ་འདྲ་ནི་ཕན་པོ་རུ་ཞིག་ང་རང་དེ་འདྲ་ཞིག་མཐོང་གི་འདུག་ར། གཞན་པ་དེ་འདྲ་གསུང་ངེས་ཡོད་ན། ཡང་མིན་ད་ལྟ་དགེ་ལེགས་ལགས་ཀྱིས་ཡང་དྲི་བ་གཉིས་བཏང་གནང་སོང་། དེ་ཚོ་ལ་ཡང་ཅིག་དགོངས་ཚུལ་གསུངས་ན་འགྲིག་ད། ད་དང་པོ་དེ་འདི་ཡིན་ས་རེད། རྣམ་པ་ཤེས་པ་དང་དུས་གཉིས་དེ་ངོ་བོ་གཅིག་ཡིན་དང་མེད་ཟེར་ར། ཨ་ནི་ངོ་བོ་གཅིག་ཡིན་པའི་དབང་དུ་བཏང་བ་ཡིན་ན་ནི་མི་རྟག་པ་རྟོགས་པ་ཡིན་ན་སྟོང་པ་ཉིད་ག་ཅིག་རྟོགས་དགོས་མ་རེད། དཔེ་བྱས་ན་རྣམ་པ་ཤེས་པ་དེ་མི་རྟག་པ་ཡིན་པ་རྟོགས་པ་ཡིན་ན་རྣམ་པ་ཤེས་པའི་སྟེང་གི་ཨ་ནི་ཆོས་ཉིད་སྟོང་པ་ཉིད་རྟོགས་རེད་ཟེར་དྲི་བ་དེ་འདྲ་ཡིན་ས་རེད། འདི་ག་རེ་གསུང་གི་ཡོད་ན་སེམས་དང་སེམས་སྟེང་གི་སྟོང་ཉིད་གསུང་གི་རེད་ག་འདྲ་རེད། རྣམ་ཤེས་དང་རྣམ་ཤེས་དེའི་དུས་སྟོང་གི། ད་དང་པོ་དེ་ཡིན་ས་རེད། ད་ཅིག་ད་ང་ཚོ་གི་རྣམ་ཤེས་ལབ་པ་ཡིན་ན་ང་ཚོ་ལ་ཕར་དབྱེ་བ་ཕྱེ་བ་ཡིན་ན་དུས་མ་གཏོགས་དུས་ཀྱི་ཆ་ནས་མ་གཏོགས་ཨ་ནི་ཕྱོགས་ཀྱི་ཆ་ནས་དབྱེ་བ་ཕྱེ་ཡོད་མ་རེད་བ། ཆ་ཤས་ཕྱེ་ཡོད་མ་རེད་བ། དེ་ཡིན་དུས་ད་ཁོ་རང་གི་དྲི་བ་དེ་ཨ་ནི་དུས་ལབ་ཡ་དེ་དང་རྣམ་ཤེས་དེ་ད་ཅིག་རྨང་གཞི་ནས་འབྲེལ་བསྡད་ཀྱི་རེད་ཟེར་བ། དེ་འདྲའི་རོ་ཅིག་ཟེར་གྱི་ཡོད་ས་རེད། ཨ་ནི་དེ་ཡིན་དུས་ད་དུས་ལབ་ཡ་དེ་དང་རྣམ་པར་ཤེས་པ་ལབ་ཡ་དེ་གཉིས་ནི་ངོ་བོ་གཅིག་རེད་བ་མ་རེད་ཟེར་དེ་ཡིན་ས་རེད་དྲི་བ་ར་དང་པོ་དེ། དུས་དང་རྣམ་ཤེས་དང་ངོ་བོ་གཅིག་ད་ཡིན་གྱི་མ་རེད། ད་ངོ་བོ་གཅིག་མེད་པའི་རྒྱུ་མཚན་གང་ཡིན་ན། ད་ང་ཚོ་ཐལ་འགྱུར་བའི་ལུགས་ལ་བཤད་བཞག་ན་ཨ་ནི་རྣམ་ཤེས་ཟེར་དམིགས་བསལ་མཛུ་གུ་བཙུགས་ཡས་གང་ཡོད་མ་རེད་བ། ཁོ་ང་ཙམ་དེ་གང་ཟག་གི་མཚན་གཞི་བཞག་དགོས་ར། ང་ཙམ་གང་ཟག་གི་མཚན་གཞི། ལའོ་ལའོ། ད་རྒྱུ་ང་ཚོ་ད་ལྟ་དེ་གྲུབ་མཐའ་སྨྲ་བ་བཞི་འདུག་ཨ། ད་ང་ཚོ་གྲུབ་མཐའ་སྨྲ་བ་བཞིའི་ནང་ནས་དབུ་མ་ཐལ་འགྱུར་བ་ཡིན་ན་གང་ཟག་གི་མཚན་གཞི་དེ་ལ་ང་ཙམ་བཞག་གི་རེད་བ། རང་རྒྱུད་པ་དེ་ཚོ་ཨ་ནི་མཚན་གཞི་གི་རྣམ་ཤེས་བྱས། ཨ་ནི་ཡང་སེམས་ཙམ་པ་འདྲ་བོ་དང་དེ་ཚོ་ཡང་ཀུན་གཞིའི་རྣམ་ཤེས་དང་ཡང་གང་ཟག་ཁོ་རང་བྱེ་བྲག་པ་བཞག་མཁན་ཡོད་རེད་བ། ད་ལྟ་ཐལ་འགྱུར་བའི་ལུགས་ལ་ཨ་ནི་ད་ལྟ་དེ་ད་ང་ཙམ་ཁོ་རང་ཁོ་བཏགས་དོན་བཙལ་ན་རྙེད་ཡས་གང་ཡང་ཡོད་མ་རེད། ང་ཙམ་མཚན་གཞི་གི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ལ་མཛུབ་གུ་བཙུགས་ན་རྙེད་ཡས་གང་ཡང་ཡོད་མ་ཙང་དུས་དང་ཏོག་ཙམ་ཁྱད་པར་ཡོད་ཀྱི་རེད། ཨ་ནི་དུས་དེ་མཛུབ་གུ་བཙུགས་ན་རྙེད་ཡོད་ན། དུས་དེ་ད་མཛུབ་གུ་བཙུགས་ན་ད་རྙེད་ཡས་ཡོད་རེད། དེ་རིང་གི་དུས་ཁ་སང་གི་དུས་ལབ་ཡོད་རེད། ཟེར་མེད་ད་ཐལ་འགྱུར་ལུགས་ལ་ཨ་ནི་བཏགས་དོན་བཙལ་ན་དུས་དེ་བཏགས་དོན་བཙལ་ན་རྙེད་རེད། ཡོད་རེད་ཡོད་རེད་ཡོད་རེད། ཨ་ལས་བཏགས་དོན་བཙལ་ནས་རྙེད་ན་ཨ་ནི་ག་རེ་ཁོ་རང་ངོས་ནས་གྲུབ་རེད་ད། མ་དུས་དེ་ང་ཚོ་བྱེ་བྲག་ལ་སྦྱར་དགོས་རེད། དུས་ཟེར་དུས་ད་དུས་ལབ་དུས་སྤྱིར་བཏང་ཁོ་རང་ལྡོག་ཆ་ནས་ད་ཁོ་རྙེད་ཡས་གང་ཡང་ཡོད་མ་རེད། དུས་ལབ་དུས་སྤྱིར་བཏང་སྤྱི་འདྲ་བོ་ཞིག་རེད། ད་བྱེ་བྲག་འདྲ་བོ་ཞིག་སྦྱར་བ་ཡིན་ན་ཁ་སང་གི་དུས་དེ་རིང་གི་དུས་ལབ་ཡ་ཅིག་ཡོད་རེད། རྣམ་ཤེས་ལ་དེ་ང་ཙམ་ལ་དེ་ཁ་སང་གི་རྣམ་ཤེས་དེ་རིང་གི་རྣམ་ཤེས་ལབ་ཡ་གང་ཡང་མེད་པ། ཁ་སང་ལ་བྱུང་། ཁོ་ཁ་སང་གི་རྣམ་ཤེས་ལབ་ན་ཁ་སང་གི་མི་ལབ་ན་གལ་སྲིད་མཛུབ་གུ་བཙུགས་པ་ཡོད་པ་ན་ཨ་ནི་ཁ་སང་གི་མི་དེ་མཛུབ་གུ་བཙུགས་ནས་ག་འདྲས་སེ་རྙེད་ཀྱི་རེད་ལབ་ན་ཨ་ནི་ཁོ་རང་གི་ག་འདི་རེད་ལབ་བཙུགས་ས་ཅིག་དགོས་རེད། ད་མཚན་གཞི་བཞག་ས་ཅིག་དགོས་རེད། འདི་མེད་པ། དེ་ནང་བཞིན་ཁ་སང་གི་དུས་ལབ་ན་ཨ་ནི་གཅིག་པ་མ་རེད། ཁ་སང་གི་དུས་ལ་མཛུབ་གུ་བཙུགས་ཡོད་ར། ཁ་སང་དེ་རིང་སན་ཌེ་རེད། ཁ་སང་མན་ཌེ་རེད་ལབ་ཡ་ཅིག་ཡོད་ར། ཁ་སང་སེ་ཊར་ཌེ་རེད་ལབ་ཡ་ཅིག་ཡོད་ར། ད་མཚན་གཞི་ཡིད་ཀྱི་རྣམ་ཤེས་ལ་དེ་ཕལ་ཆེར་མཚན་གཞི་ཡིད་ཀྱི་རྣམ་ཤེས་ལབ་ཀྱི་ཡོད་ཀྱི་མ་རེད་ད། རྒན་ལགས་ཀྱི་དྲི་བ་དེ་ད་སྤྱིར་བཏང་གི་ད་ང་ཙམ་དེ་ལབ་ཀྱི་ཡོད་ན་མེད་ན་སྤྱིར་བཏང་ཡིད་ཀྱི་རྣམ་ཤེས་ལབ་ཡ་ཅིག་ཡོད་ར། འདི་ནང་བཞིན་དཔེར་ཆ་བཞག་ན། ཁ་སང་གཟའ་སྤེན་པ་རེད་ལབ་པ་ཡིན་ན་ད་ཅིག་ང་ཚོའི་གི་གཟའ་སྤེན་པ་ལབ་ནས་ཅིག་བཞག་ཡ་འདུག་ཨ། ཡོད་རེད་ཡོད་རེད། ད་ཅིག་ད་མཛུབ་གུ་བཙུགས་ལབ་ན་ང་ཚོས་ད་མཛུབ་གུ་དེ་ཤུགས་ཆེན་པོ་བཙུགས་ཡོད་མ་རེད་བ། ཁ་སང་ལབ་ཅིག་བཞག་ཤག་རེད་བ། ད་ཁ་སང་ལབ་ཅིག་ཕར་བཙལ་ག་ཕྱིན་ན་ཡང་ཅིག་གཟའ་སྤེན་པ་ལབ་ཡ་དེ་ཡང་ཁོ་རང་ལ་ཆུ་ཚོད་24་ཡོད་རེད་བ། ད་འདི་ནང་ལོགས་ནས་གཟའ་སྤེན་པ་ག་འདི་རེད་ལབ་བྱས་ཡང་དྲི་བ་ཞིག་སླེབས་རེད་བ། འདི་ལྟར་རེད། ད་འདི་ནང་བཞིན་ཁ་སང་གི་སེམས་ལབ་པ་ཡིན་ན་ད་ཁ་སང་གི་རྣམ་པར་ཤེས་པ་ལབ་ན། ཁ་སང་གི་ཆུ་ཚོད་24་གཟའ་སྤེན་པ་དེ་ལ་ཁྱབ་བསྡད་མཁན་གྱི་སེམས་ཅིག་བཞག་ཡ་དོ། མཛུབ་གུ་ཤུགས་ཆེན་པོ་མ་བཙུགས་ན་རེད་ད། གཟའ་སྤེན་པ་ལབ་པ་ནང་བཞིན། དཔེར་ཆ་བཞག་ན་གཟའ་སྤེན་པ་ལབ་ན་རྡོག་རྡོག་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་བ། ད་འདི་ང་ཚོ་བྱེ་བྲག་ལ་བྱས་ན་ད་ཡོད་རེད་བ། གཟའ་སྤེན་པ་ཁ་སང་གཟའ་སྤེན་པ་རེད་ལབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཡང་ད་ངའི་དྲི་བ་ག་ལབ་ན་འདི་ནང་བཞིན་ཨ་ནི་ཁ་སང་གི་སེམས་ལབ་ཡ་དེ་ང་ཚོས་དེ་འདྲ་བཞག་ཡ་འདུག་བ། ཨ་ནི་ཁ་སང་ལབ་པ་ནང་བཞིན། ཁ་སང་གི་སེམས་ལབ་ཡ་དེ་ཕལ་ཆེར་བཞག་ཡོད་མ་རེད། ད་ག་འདྲས་བཞག་པ་རེད། ག་ཅི་ནས་ད་ལྟ་ནི་ཁ་སང་གཟའ་སྤེན་པ་ལ། ཁ་སང་གི་མི་དེ་དེ་རིང་གི་མི་མ་རེད། ཁ་སང་གི་ཉི་མ་དེ་དེ་རིང་ཉི་མ་མ་རེད། ཁ་སང་ཉི་མ་དེ་རིང་ཉི་མ་ཡིན་མིན་སྐད་ཆ་མ་རེད། ཁ་སང་ཉི་མ་ནི་ཉི་མ་ལ་མཛུབ་གུ་བཙུགས་ཡས་སོ། ཁ་སང་མི་དེ་མི་རེད་བ། དེ་མཛུབ་གུ་བཙུགས་ཡས་དོ། ཁ་སང་མི་དེ་རིང་མི་མ་རེད། མ་རེད། ཁྱེད་རང་གིས་རྒྱུ་མཚན་ག་རེ་བཀོད་རེད། མཛུབ་གུ་བཙུགས་ཡས་མེད་པ་དེ་མི་ལབ་ཡས་དེ་ལ། ཁ་སང་གི་མི་དེ་དེ་རིང་མི་མ་རེད་ལབ་ནས་རྒྱུ་མཚན་བཀོད་རེད་བ། རེད་རེད། འདི་ནང་བཞིན་ཁ་སང་གི་ཉི་མ་དེ་དེ་རིང་ཉི་མ། ཨ་ནི་འདི་ག་འདྲ་རྒྱུ་མཚན་ཧ་འདི་ལབ་དགོས་མ་རེད་ད། གཙོ་བོ་འདི་ལབ་དགོས་མ་རེད། ཁ་སང་གི་ད་ལྟ་ང་ཚོ་ང་ཙམ་ལབ་ཞིག་ཡོད་རེད་བ། ང་ཙམ་ལབ་ཞིག་མཚན་གཞི་ཡི་རྣམ་ཤེས་ལབ་དགོས་མ་ད། ང་ཙམ་ལབ་ཞིག་མཚན་གཞི་འདྲ་བོ་ཅིག་འདི་མི་ཤེས་ཀྱི་ད་ཁོ་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། ཁ་སང་དེ་རིང་ལབ་ཡ་གང་ཡང་ཡོད་མ་རེད། བྱས་ཙང་ཁོ་ཁ་སང་གི་ང་དང་དེ་རིང་གི་ང་ལ་མཛུབ་བཙུགས་ས་གང་ཡང་ཡོད་མ་རེད། ད་དཔེར་ན་ཆ་བཞག་ང་ཚོ་ད་དུས་ལབ་དེ་ཁོ་རང་རང་ལྡོག་པའི་ཆ་ནས་ཅིག་བཞག་ཡ་གང་ཡང་མེད་བ། མཛུབ་གུ་བཙུགས་ཟིན་མ་གཏོགས། གང་ཟག་ལ་ཁོ་རང་ལྡོག་དང་དེ་ནས་སྐད་ཆ་གང་ཡང་ཡོད་མ་རེད་བ། མཚན་གཞི་གི་རྣམ་ཤེས་ལ་ཁོ་སྤྱི་རེད། ཨ་ནི་བྱེ་བྲག་རེད་ལབ་ཡ་ཅིག་གང་ཡང་ཡོད་མ་རེད་བ། ད་དུས་དེ་ལ་ཡང་ཁོ་དེ་རིང་གི་དུས་སྔ་མའི་དུས་ལབ་ཡ་ཅིག་འདུག་བ། དེ་མཚན་གཞི་གི་རྣམ་ཤེས་ལ་ཁོ་རང་ཁོ་རང་མེད་དུས་ཙམ་པ་ལ་ཨ་ནི་ཁོ་མཛུབ་གུ་བཙུགས་ས་ཅིག་གང་ཡང་མེད་རེད་ལབ་པ་ད། ད་རེད་རེད། ད་འགྲིག་འདུག་ཡིན་ན་ད་ང་ཚོའི་ད་ལྟ་དེ་ད་དེ་ལ་སྐད་ཆ་མང་པོ་ཅིག་ཐུག་བསྡད་འདུག་དཔེར་ན་ཆ་བཞག་ན་ཡིད་ཀྱི་རྣམ་ཤེས་ལ་ང་ཚོའི་གི་ད་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་འདོད་དང་མི་འདོད་ར། ག་ལ་ན་ཐལ་འགྱུར་ལུགས་ལ་ཡིད་ཀྱི་རྣམ་ཤེས་དེ་འདོད་ཀྱི་ར། ད་དེ་ཨ་ནི་དེ་འདྲའི་གི་རྫས་ཡོད་ཀྱི་གང་ཟག་ཡིན་དང་མིན་ལ་བྱས་ད་དེ་སྐད་ཆ་ཁ་ཁ་ར། ད་དེ་སྐད་ཆ་གཅིག་བྱས་ཡིན་ན་སྐད་ཆ་གནད་འགག་ཆེ་དེ་ངའི་བསམ་པ་ལ་རེད། ད་སྐད་ཆ་གནད་འགག་ཆེ་དེ་བཏགས་དོན་བཙལ་ནས་རྙེད་མ་རྙེད་ལབ་ཡ་དེ་ད་ཁྱེད་རང་གིས་ད་ལྟ་ག་རེ་གསུངས་ལབ་ན། ད་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་པ་ཡིན་ན། ད་གང་ཟག་ལ་མི་འདུག་རྣམ་ཤེས་དེ་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད་གསུངས་རོ། ལགས་རེད། ཡིན་ན་ཁྱེད་རང་གིས་དུས་ལབ་ཡ་དེ་བཏགས་དོན་བཙལ་ན་རྙེད་ཡ་ཡོད་རེད་གསུངས་རོ། དུས་ལ་དེ་ད་རྩ་ནས་ཉན་ཡོད་རེད། བཏགས་དོན་བཙལ་ནས་རྙེད་ཡོད་རེད་བ། ཡོད་རེད་ཡོད་རེད། ཨ་ནི་བཏགས་དོན་བཙལ་ནས་རྙེད་ན་ཨ་ནི་ཁོ་རང་ཐལ་འགྱུར་བའི་ལུགས་ལ་རང་ངོས་ནས་གྲུབ་དགོས་རེད་བ། གྲུབ་དགོས་རེད་མ་རེད། ད་སྤྱིར་བཏང་འདི་གང་ཟག་དང་བྱེ་བྲག་ལ་སྦྱར་མ་རེད། སྤྱིར་བཏང་བྱས་ན་ད་དགོས་ཡ་ཡོད་མ་རེད། ཁྱེད་རང་སྤྱིར་བཏང་བྱས་པ་ཡིན་ན་ཐལ་འགྱུར་བའི་ལུགས་ལ་ཡང་བཏགས་དོན་བཙལ་ནས་རྙེད་ན་རང་ངོས་ནས་གྲུབ་པས་ཁྱབ་ཀྱི་མ་རེད་གསུང་གི་རེད་བ། ཁྱེད་རང་ཡིན་ལབ་ན། ཁྱབ་ཀྱི་མ་རེད། ལགས་སོ་ལགས་སོ། ཡ་ཡ། དེ་གི་དེ་རེད། ད་དེའི་ཐོག་ལ་ནི་མུ་མཐུད་ཅིག་གསུང་གི་ཡིན་ན། དེ་ཡིན་ཙང་ད་ཁྱེད་རང་གིས་ཞུས་པ་ཡིན་ན། དེ་ཡིན་ཙང་གང་ཟག་དང་ད་གང་ཟག་ཞུས་ནས་མི་འདུག་གང་ཟག་མ་ལབ་རེད་བ། རྣམ་ཤེས་དང་། རྣམ་པར་ཤེས་པ་དང་དུས་ལབ་ཡ་དེ་ལ། ད་ང་ཚོ་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཁྱབ་བྱེད་དུ་གྱུར་པའི་ང་ཞིག་ཡོད་རེད་བ། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ང་ཚོ་གཟུགས་པོ་ཞིག་ཡོད་རེད་བ། དེ་ཡིས་ཨ་ནི་ང་ཚོ་གི་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ད་ལྟ་དེ་ང་ཚོ་བུ་ལོན་གྱི་བང་རྒྱ་ལགས་ད། ང་ཚོ་གཅིག་གི་ང་ཚོ་གི་ལས་དང་ལས་བཟང་ངན་ཆ་ཚང་བཞག་ས་འདྲ་བོ་ཅིག་དགོས་རེད་བ། ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་འདི་ལ་ཚེ་འདི་ལ་ཡིན་ན་ང་ཚོ་ཡག་པོ་ཞིག་བྱས་པ་ན་འདི་བཞག་ས་ཅིག་དགོས་རེད་བ། འདི་བཞག་ས་དེ་ཐལ་འགྱུར་བའི་ལུགས་ལ་ཨ་ནི་བཏགས་དོན་བཙལ་ནས་རྙེད་ས་གང་ཡང་ཡོད་མ་རེད་ལབ་དགོས་རེད། དེ་ཁོ་སྐྱེ་བ་ཐོག་མ་ཡོད་མ་རེད། ཁོ་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་ལབ་དགོས་རེད། འདི་འདྲ་བོ་ཞིག་ལབ་དགོས། ད་ཁོ་དུས་དེ་ཡང་ཁོ་བྱེ་བྲག་ལ་སྦྱར་དུས་ཙམ་པ་ལ་ཡང་ཁོ་གནད་འགག་ཟེར་མཁན་མ་རེད་བ། བྱས་ནས་ཡོད་ལབ་ན་ཁོ་རྙེད་དུས་དེ་ཡོད་རེད། ཡོད་ནས་རྙེད་ན་རྙེད་མ་རྙེད་ན་མ་ཁོ་གནད་འགག་གང་ཡང་མི་འདུག་ད་དེ་གང་ད་ང་ཚོ་བགྲོ་གླེང་མུ་མཐུད་བྱས་དེ་ཡིན་ན་ད་གཞན་པ་དེ་འདྲས་གསུང་མཁན་ཡོད་ན། ལགས་ལགས། དགོངས་དག་ད་ངས་ད་མ་རེད་མ་རེད། འདི་ཡག་པོ་འདུག་འདི་ངའི་བསམ་པ་ལ་ད་ལྟ་འདི་སྐད་ཆ་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་ག་ལབ་ན། ནམ་རྒྱུན་དུ་ནས་ད་ངའི་གི་ད་ཅིག་གོ་ཚོད་རུ་ཅིག་ལ། ད་ཐལ་འགྱུར་ལུགས་ལ་ཆོས་ཐམས་ཅད་བཏགས་དོན་བཙལ་ན་རྙེད་ཡས་མེད་པ་ཅིག་ལ་འདོད་ཀྱི་རེད་ལབ་ཅིག་ཡིན་ན་ཁྱེད་རང་གིས་ཡང་ཅིག་ཞིབ་ཚགས་ཕྱེ་གནང་བྱས། ད་སྤྱིར་བཏང་རེད་ཡིན་པ་ཡིན་ན་ཨ་ནི་ད་དུས་འདྲ་བོ་ཅིག་བྱེ་བྲག་པ་ཅིག་ལ་ཨ་ནི་དེ་འདྲའི་གི་བཏགས་དོན་བཙལ་ན་རྙེད་པ་ལ་རང་ངོས་ནས་གྲུབ་པ་ཅིག་ཡོད་ཡིན་པ་ཁྱབ་ཀྱི་མ་རེད་ལབ་ད་ཁྱེད་རང་གིས་གསུངས་གནང་གི་འདུག་ལགས། དེ་ད་ང་ལ་ཅིག་དེ་ཐེངས་མ་དང་པོ་གོ་རྒྱུ་འདྲ་ཞིག་རེད་ཤག་དེ་ཡིན་ཙང་ངས་ད་དྲི་བ་བཏང་གི། ཡིན་ན་ཡང་ད་གཞན་པ་དེ་འདྲའི་དེ་ཚོ་ལ་ཡང་ཅིག་དོགས་འདྲི་གནང་མཁན་ཡོད་ན། ད་ལྟ་ཁྱེད་རང་གི་མཚན་ལ་ག་རེ་ཡིན་ན། ད་འདི་ལ་ཨའི་ཕོན་མ་གཏོགས་གསལ་གྱི་མི་འདུག་ངའི་མིང་བློ་བཟང་རེད། བློ་བཟང་། ཡ་ཡ། བློ་བཟང་ལགས་ཀྱིས་གསུངས་པ་དེ་ལ་ནི་དེ་འདྲ་ཞིག་དོགས་འདྲི་གནང་མཁན་ཡོད་ན། ཡང་མིན་ན་ད་ལྟ་དགེ་ལེགས་ལགས་ཀྱི་དྲི་བ་དེ་ལ་ཐད་ཀར་ལན་བསྐྱོན་ན་འགྲིག་གི་རེད། ཨོ། ང་གཅིག་ལབ་དུས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཆོས་སྒྲོན་ལགས། དེ་ངོ་བོ་ཐ་དད་ལབ་ན་ཨ་ནི་ཁྱད་ཆོས་ལ་ཁྱད་པར་བཞག་ཆོག་རེད། ཁྱད་ཆོས་ཡང་དུས་དང་རྣམ་ཤེས་ཀྱི་ཅིག་ཁྱད་ཆོས་མང་པོ་བཤད་ཡོད་ར་ད། ལགས། ང་ལབ་ང་ཚོ་སློབ་ཚན་ད་ལྟ་དགེ་བཤེས་ལགས་རྩར་སྦྱང་དུས་ཙམ་པ་ད་ངོ་བོ་གཅིག་འདུག་མི་འདུག་ལབ་ངོ་བོ་གཅིག་རེད་ཤག་རེད་མ་རེད་ཤག་ལབ་དེ། མཛུབ་གུ་བཙུགས་ན་མ་ཤེས། ཨ་འདྲ་མཛུབ་གུ་བཙུགས་ན་མ་ཤེས་ལབ་མི་ཡ། ད་ཁྱད་ཆོས་ལ་བཞག་རེད་ནི་ཁྱད་ཆོས་འདི་དུས་དང་རྣམ་ཤེས་འདི་གཉིས་ཆ་མཐོང་ཡ་མེད་རྒྱུ་ར་ནི་འདི་ཞིག་དཀའ་ལས་ཁག་པོ་ད། དུས་དང་རྣམ་ཤེས་གཉིས་ཀས་མཐོང་ཡ་མི་འདུག་འདི་ཁྱད་ཆོས་ལ་བཞག་ཆོག་རེད། ད་ག་ལ་རྣམ་ཤེས་ལབ་འདི་རགས་པ་དང་ཡང་རྣམ་ཤེས་ཕྲ་མོ་འགྲོ་འདི་ལབ་དོ་དུས་ལབ་འདི་འགྲོ་ལབ་མེད། ཅིག་ལྡོག་པ་ཐ་དད་རོ་ད་རེད་ཤག་ར་ད། ངོ་བོ་ད་ཐ་དད་འདི་རེད་ཤག་ར་ཡིན་ནའི་ཡང་ག་རེ་ཁྱད་ཆོས་བཞག་ཆོག་རེད་འགྲོ་ཤག་ལའོ་དྲི་བ་དྲི་བ་བསམ་ས། ཨོ་དེ་ཚོ་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། སྤྱིར་བཏང་ཁྱད་ཆོས་ཀྱི་ཆ་ནས་དབྱེ་བ་ཕྱེ། ད་ཁྱད་ཆོས་ཀྱི་ཆ་ནས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དུས་ལབ་ཡ་དེ་མཐོང་ཡ་མི་འདུག་ཟེར་བ། དུས་མཐོང་ཡ་མི་འདུག་གསུང་གི་ཡོད་རེད་ཆོས་སྒྲོན་ལགས། ཨོ་དུས་མཐོང་ཡ་མི་འདུག་ཨ་ནི་རྣམ་ཤེས་མཐོང་ཡ་མི་འདུག་ལབ་ས་ཉན། ཨ་ནི་མཛུབ་གུ་བཙུགས་ས་འགྲོ་ཤི་ད་མི་འདུག་ངོ་བོ་གཅིག་རེད་ཤག་ལབ་ཤི་དང་མ་རེད་ཤག་ལབ་དཀའ་ལས་ཁག་པོ་ཆགས་འདུག་རེད་རེད། ད་དེ་ད་སྤྱིར་བཏང་དུས་དེ་མཐོང་ཡ་ཡོད་དང་མེད་ལབ་ཅིག་དེ་ང་ལ་ཡང་དོགས་པ་རེད་ཤག་ར། ད་ཕྱོགས་གཅིག་ནས་ལྟ་ན་ང་ཚོ་དུས་ལབ་ཡ་དེ་ད་ནང་པའི་གཞུང་ནང་དུས་ལབ་ཡ་དེ་ལྡན་མིན་འདུ་བྱེད་བཞག་ཡོད་ར། གཟུགས་ཤེས་པ་ལྡན་མིན་འདུ་བྱེད་ནང་ལོགས་ནས་ལྡན་མིན་འདུ་བྱེད་ལ་བཞག་ཨ་ནི་དེ་འདྲ་ཡིན་དུས་ད་ལྡན་མིན་འདུ་བྱེད་ལབ་ན་ད་ཅིག་སྒྲ་ཡངས་པའི་དབང་དུ་བྱས་ན་ལྡན་མིན་འདུ་བྱེད་ལབ་པ་ཡིན་ན་ད་ཅིག་གཟུགས་དང་ཤེས་པ་གཉིས་ཀའི་གི་ད་ཅིག་ཁྱད་ཆོས་ཚང་བསྡད་རྒྱུ་འདྲ་ཅིག་ལ་གོ་བ་ལེན་འདྲ་ཅིག་འདུག་དཔེར་ན་བྱས་ན་གང་ཟག་འདྲ་ཅིག་ལབ་ན་ཁོ་རང་ལ་ད་ཕུང་པོ་ཅིག་ཡོད་ར། ཨ་ནི་སེམས་ཅིག་ཡོད་ར། ད་ཤེས་པ་ཡོད་ར། དེ་འདྲ་ཅིག་ལ་ནི་ཅིག་ཁྱད་ཆོས། གཟུགས་དང་ཤེས་པ་གཉིས་ཀའི་ཁྱད་ཆོས་དང་ལྡན་པ་འདྲ་ཅིག་དེ་འདྲ་ཅིག་ལ་ལྡན་མིན་འདུ་བྱེད་ཀྱི་ད་ཅིག་གོ་བ་འདྲ་ཅིག་ད་ཅིག་རགས་པ་འདྲ་ཅིག་ང་ལ་དེ་འདྲ་ཆགས་ཀྱི་འདུག་ར། ད་དེ་འགྲིག་ཡོད་མེད་ག་ད་དེ་ འགྲིག་པའི་དབང་དུ་བཏང་ན་ཨ་ནི་སྤྱིར་བཏང་དུས་ལབ་ཡ་དེ་ཨ་ནི་ག་འདྲ་ཡིན་ན། ད་ཅིག་ཡང་དུས་ལབ་ཡ་དེ་ལ་ཡང་བྱེ་བྲག་ཕྱེ་ཡོད་ར། ཡིན་པ་ཡིན་ན་དཔེར་ན་ཆ་བཞག་ན། ཆོས་སྒྲོན་ལགས་ཀྱིས་ད་ཅིག་ནམ་དུས་ཀྱི་འགྱུར་བ་ལ་བལྟས་བྱས་ཨ་ནི་དུས་ལབ་ཡ་ཅིག་སྤོ་ཡ་ཡོད་རེད་པས། ཨོ་དེ་ད་ཡོད་ར། དབྱར་ཁ་དགུན་ཁ་ལ། ཨ་ནི་ཡིན་ན་ཁྱེད་རང་གི་དུས་དེ་ངས་མཐོང་གི་མི་འདུག་ལབ་ར། དབང་ཤེས་དེ་མཐོང་མ་ཡ། ཨ་ལས་དབང་ཤེས་མཐོང་མི་འདུག་ལགས་སོ། རྣམ་ཤེས་ཧ་གོ་ཚར། ཡ་ཡ། ད་དེ་རྙོག་དྲ་ཚ་པོ་རེ་ཞིག་མཐོང་གི་འདུག་ངས། དེ་ཚོ་ལ་དགོངས་ཚུལ་གསུང་ངེས་ན་ད་ལྟ་ཆོས་སྒྲོན་ལགས་ཀྱིས་ཅིག་དྲི་བ་བཏང་གནང་གི། ངས་ཅིག་ཞུ་ཆོག་ཅིག་ཨ་ལས་ལགས། བི་ཌིའོ་དེ་བི་ཌིའོ་ཨོཕ་བྱེད་དགོས་ས། དང་པོ་ད་ངས་དུས་དང་རྣམ་ཤེས་གཉིས་ཀ་ལོགས་ཀ་རེད་བསམ་སོང་། ག་ཅི་རེད་ན། རྣམ་ཤེས་ལབ་ཡ་དེ་ཡར་རྒྱས་འགྲོ་ཡ་རེད། ཡར་རྒྱས་འགྲོ་ཡ་རེད། དེ་དུས། ད་རྗེས་ལ་རབ་དགའ་ལགས་ཁྱེད་རང་གིས་དུས་ལབ་ཡ་དེ་ལྡན་མིན་འདུ་བྱེད་རེད་གསུངས་དུས་ག་ལ། ལྡན་མིན་འདུ་བྱེད་ག་ལ་གཟུགས་དང་ཕུང་པོ་གཉིས་ཆ་གི་ཀོ་ལི་ཊི་ཚང་ཡོད་རེད་གསུངས་ཡོད་ར། གཟུགས་དང་ཤེས་པ་ལའང་དེ་འདྲ་ཅིག་ཤེས་པ་གཉིས་ཆ་གི་ཁྱད་ཆོས་རོ་ཅིག་ཚང་ཡོད་རེད་གསུངས་ཡོད་ར། ད་འོ་དེ་གསུངས་དུས་ག་ལ་ཡང་ངེད་ཀྱི་ཕལ་ཆེར་ང་རང་ཚོས་མ་མཐོང་བ་མ་གཏོགས་ཕལ་ཆེར་དུས་དེ་མཐོང་ཡ་ཡོད་སྲིད་ཀྱི་རེད། ག་ཅི་ལབ་ན་ང་ཚོའི་ཤེས་པ་གི་ཡར་རྒྱས་འགྲོ་ན་དུས་དང་མཉམ་དུ་ཡར་རྒྱས་འགྲོ་གི་ར། ལགས་སོ། ཡ་དུས་དང་། གལ་སྲིད་མི་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་མདང་དགོང་གི་རྣམ་ཤེས་དེ་དང་དེ་རིང་གི་རྣམ་ཤེས་བར་ཏོག་ཙམ་ཁྱད་པར་ཡོད་བསམ་གྱི་འདུག་ཕྲ་མོ་ཅིག་མ་གཏོགས་མེད་ན། ད་འདི་དུས་ལ་བརྟེན་ནས་བྱུང་བ་ཡང་རྟེན་འབྱུང་གི་སྐད་ཆ་བཤད་དུས་ག་ལ་དུས་ལ་བརྟེན་ནས་དེ་བྱུང་བ་མ་གཏོགས་ཅིག་དུས་མེད་ན་རྣམ་ཤེས་ལ་ཡར་རྒྱས་འགྲོ་ཡ་མེད་པ་འགྲོ་ཁྱད་མཚར་ཞིག་འདུག་སྟེ། འདུག་དུས་ལས་དེ་ཁྱད་མཚར་འདུག་ལགས་སོ། དུས་དེ་མེད་ན་རྣམ་ཤེས་ལ་ཡར་རྒྱས་འགྲོ་ཡ་ཁག་པོ་འགྲོ་ཞིག་མ་རེད། དུས་མེད་ན། དུས་མེད་ན། དུས་མེད་པ་ཡིན་ན་ར། དུས་མེད་པ་ཡིན་ན། དུས་མེད་པ་ཡིན་ན་དེ་ཚང་མ་འགག་རྒྱུ་འགྲོ་གི་མ་རེད། པྲོ་སེ་སི་གང་ཚ་འཛམ་གླིང་གི་སྤྱི་བཏང་། ད་ད་ལྟ་ཚེ་རིང་རྡོ་རྗེ་ལགས་ཀྱིས་དུས་མེད་པ་གསུངས་དུས། ད་དཔེར་ན་ཆ་བཞག་ན་ང་ཚོ་བུམ་པ་དང་ཀ་བ་ཡིན་ན་ཅིག་ཐ་དད་དབྱེ་བ་ཕྱེ་ཡས་དང་། དེ་བུམ་པ་ཅིག་འདུག་ཕ་གི་ཀ་བ་ཡང་མིན་ན་ད་དཔེར་ན་ཆ་བཞག་ན་ས་བོན་དང་ཆུ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ས་བོན་དེ་ལ་ཆུ་དེ་མེད་པ་ཡིན་ན་ས་བོན་དེ་ནི་མྱུ་གུ་སྐྱེ་གི་མ་རེད་ལབ་བྱས་ང་ཚོ་ཡིས་ད་ཅིག་བཤད་ཡས་དང་། ལབ་ཆོག་གི་རེད་བ། ད་ད་ལྟ་ཁྱེད་རང་གིས་དུས་མེད་ལབ་ན་དུས་དེ་ཡང་ཅིག་དཔེར་ན་ཆ་བཞག་ན་ད་ལྟའི་གི་ས་བོན་ཅིག་ཡོད་བྱས། ས་བོན་དང་དུས་མེད་པ་ཡིན་ན་ས་བོན་དེ་ཕ་ཁོ་རང་གི་འབྲས་བུ་མྱུ་གུ་ལ་འགྱུར་ཡས་ཡོད་མ་རེད་བ། ད་ང་ཚོ་ཡི་ཅིག་ཅིག་དང་འཕེལ་རྒྱས་འགྲོ་ཞུས་པ་ཡིན་ན། ཡིན་པ་ཡིན་ན། ས་བོན་དེ་དང་མྱུ་གུ། ས་བོན་དེ་དང་ཆུ་དེ་ཐ་དད་ཡིན་པ་ནང་བཞིན་དུས་དེ་དང་ས་བོན་དེ་ཐ་དད་རེད་པས། ད་ང་ཚོ་གི་ཅིག་ཆུ་ལབ་ཡ་དེ་ཕར་བཀག་ཡ་དང་། ས་བོན་དེ་ཡོད་ན་ཆུ་དེ་ཕར་བཀག་ཡ་དང་། ཡིན་ན་དུས་ལབ་ཡ་དེ་ག་འདྲ་ཡིན་ན། དུས་ལབ་ཡ་དེ་ད་ལྟ་ཚེ་རིང་རྡོ་རྗེ་ལགས་དུས་ལབ་ཡ་དེ་ཡང་ཅིག་ས་བོན་ལ་ལོགས་སུ་དུས་ཅིག་ལ་འཛིན་རྒྱུ་ཡིན་ན་ག་འདྲ་ཡིན་ན། ད་འདི་ཕལ་ཆེར་ད་ལྟ་དགེ་ལེགས་ལགས་ཀྱི་དྲི་བ་དང་ཐུག་བསྡད་ཟེར་བ། ད་དེ་ཆུ། ས་བོན་དེ་སྨིན་པ་ལ་ཆུ་དང་ས་བོན་གཉིས་ཆ་དགོས་ར། ཨོ་རེད་རེད། ཨོ་ས་བོན་དེ་ད་ཅིག་ཁོ་རང་ཡི་འབྲས་བུ་ཅིག་སྐྱེ་བ་ལ་ར། མྱུ་གུ་འདྲ་བོ་ཅིག་སྐྱེ་བ་ལ་ད་ཆ་རྐྱེན་མང་པོ་ཚང་དགོས་པའི་ནང་ལོགས་ནས་ཆུ་ཅིག་དགོས་ར། ཆུ་དང་ལུད་དང་དེ་ཚོ་དགོས་ར། ད་ད་ལྟ་ཚེ་རིང་རྡོ་རྗེ་ལགས་ཡིས་ད་ལྟ་དུས་དེ་མེད་པ་ཡིན་ན་ནི་ད་སེམས་དེ་ཡར་རྒྱས་འགྲོ་གི་མ་རེད་གསུངས་ར། འདི་ལ་ཡིན་དུས། དུས་འདི་ཨ་ནི་ཡང་རྐྱེན་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད། དཔེར་བྱས་ན་ཆུ་འདི་ས་བོན་ཆེད་དུ་རྐྱེན་ཆགས་རེད་བ། མྱུ་གུ་སྐྱེ་ཡ་ལ། དུས་འདི་རྐྱེན་ཆགས་ཀྱི་འདུག་ང་ད་ཁེ་ཐོ་ཐོ་བ་ཐོ་བ་ནས་སོང་ན། དུས་དགོས་དོ། དུས་དགོས་དོ། དུས་དགོས་དོ་སོང་། ཨིན་ཇི་ཐོག་ནས་ཅིག་ཞུས་བྱས་ན་ད་བོད་སྐད་ཡག་པོ་ཞུ་གི་འདུག་ང་ཚོ་ཨེག་ཛིསྚ་བྱེད་ཡ་ལ་we need time མ་རེད། ཊའིམ། Okay. ཊའིམ་དེ་མེད་ན་ཚང་མ་དགའ་སྐྱོ་འགྲོ་མ་རེད། ད་དེ་བྱས་པ་ཡིན་ན་ཊའིམ་དེ་ཨ་ནི་ད་ང་ཚོ་གི་ཨེག་ཛིསྚ་བྱེད་ཡ་ཡིན་ན་རེད། ཨ་ནི་ལོ་ཏོག་སྐྱེ་ཡིན་ན་རེད། དེའི་ཆེད་དུ་ཀོན་ཌི་ཤན་ཅིག་ཆགས་དགོས་རེད། ག་འདྲ་རེད། འོ་དེ་འདྲ་རོ་ཞིག་ཏོ། ཨ་ལས་རྐྱེན་ཆགས་ཀྱི་རེད་རེད། ཨོ། ད་དེ་འདྲའི་སྤྱིར་བཏང་ནི་ད་དུས་དང་རྣམ་ཤེས་ཁག་ཁག་རེད་བསམ་གྱི་འདུག་ར། ལགས་སོ། སྤྱིར་བཏང་ནི་ད། ཨ་ནི་ར་གོ་ལ་ཁྱེད་རང་གིས་དེ་ལྡན་མིན་འདུ་བྱེད་དང་དེ་འདྲའི་གསུང་དུས་ག་ལ་ཡང་བསམ་བློ་གཉིས་པ་ཅིག་འཁོར་དུས་ག་ལ། དུས་དེ་ཡང་ཕལ་ཆེར་རྣམ་ཤེས་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་དེ་མཐོང་གི་འདུག་འབྲེལ་བ་ཡོད་པ་བྱས་ཁག་ཁག་ཡོད་རེད་ཤག་ཨ་ནི་ད་ལྟ་ཆོས་སྒྲོན་ལགས་ཀྱིས་ཨ་ནི་འདི་གསུངས་སོང་། ཡང་ལྡོག་པའི་ཆ་ནས་ཁྱད་པར་ཏན་ཏན་འདུག་ཟེར་བ། ཨ་ནི་ད་ངོ་བོའི་ཆ་ནས་གཅིག་ཡིན་ན་མིན་ན་ལྡོག་པའི་ཆ་ནས་ཁྱད་པར་འདུག་དེ་འདྲའི་གསུངས་སོང་། ད་འདི་སྒང་ལ་གཞན་པ་དེ་འདྲའི་གསུང་མཁན་ཡོད་ན། དཔེར་བྱས་ན་ང་ཚོ་ཨ་ལས་ལའོ་ད་བློ་བཟང་ལགས་གསུང་རོགས། དུས་ཅི་ཏོ་ཨ། སྤྱིར་བཏང་དུས་ལ་དེ། སྤྱིར་བཏང་གི་དུས་ལ་དེ་ད་ཁོ་རང་སྤྱི་ཡོངས་ཀྱི་བྱས་ན་དུས་དེ་ལ་ད་ང་ཚོ་མང་པོ་ཡོད་ར། འདས་པ་བྱས་མ་འོངས་པ་ད་ལྟ་བ་བྱས་དུས་གསུམ་ཡོད་ར། ནས་མཐོང་ན་ཡིན་གཅིག་མིན་གཅིག་མིག་གིས་མཐོང་གི་རེད་ང་དྲི་བ་ཞུ་ཡ་ཡིན་ར། དཔེར་ན་ཆ་བཞག་ན། ལོ་སྔོན་མ་ང་འདི་འདྲ་ཞིག་བྱས་ཨེ་འདྲ་བྱས་རེད་ཟེར་ཉམས་སུ་བླངས་བྱས་ནས་སེམས་ནས་ཨ་འདི་བྱས་ཡིན་བསམ་སོ་སོ་དྲན་པ་འདྲ་བོ་གསལ་ཡོད་ར། འདི་ག་རེ་ཡིན་གཅིག་མིན་གཅིག་ག་རེ། མཐོང་ན་མིག་གིས་མཐོང་གི་རེད། སོ་སོ་ཉམས་སུ་ལེན་ཡ་བྱས་ར་ཉམས་མྱོང་བསགས་ཡ་བྱས་ར། དཔེར་ན་ཆ་བཞག་ན། ཁ་སང་ང་ཨེ་འདྲ་སན་ཌེ་ལ་མར་ཀེཊ་འགྲོ་བྱས་འདི་འདྲ་བྱས་ཡིན་ལབ་དེ། དུས་ཚོད་འདི་འདྲ་ཅིག་ལ་འདི་བྱས་ཡིན་ལབ་ཅིག་སོ་སོ་གི་དྲན་པ་བསམ་གྱི་སོ་སོ་གི་ཨེ་ནི་འདི་འདྲ་བྱས་ཡིན་ལབ་སོ་སོ་གྲོགས་པོ་ལ་ཤེར་བྱས་བྱས་ར་འདི་མཐོང་བ་བརྩི་གི་རེད་བརྩི་གི་མ་རེད། ང་དྲི་བ་ཞུ་ཡིན། ལགས་སོ་ལགས་སོ། དེ་ཚོ་ལ་ཨ་ནི་དྲི་བ་ཡག་པོ་ཞིག་དགོངས་ཚུལ་གསུང་མཁན་ཡིན་ན། དེ་དང་དུས་ལ་དེ་ང་ཚོས་ཉམས་སུ་མྱོང་བ་དང་མཐོང་བ་ལ་ནི་ག་འདྲ་ཅིག་བཞག་གི་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ཅིག་ང་ཚོས་མིག་གིས་མཐོང་དགོས་རེད། དེ་དུས་མཐོང་བ་ལས་གསུང་ཡ་ཅིག་ར། མཐོང་ཡ་ད་ཁག་པོ་འདྲ་ཞིག་མ་རེད། དུས་སྟོང་ཉིད་རྟོགས་རྒྱུ་སྟོང་ཉིད་རྟོགས་ཚར་ན་དེ་འདྲ་ཅིག་ནི་མ་གཏོགས། དུས་མཐོང་ཡ་དེ་ད་ཁག་པོ་འདྲ་ཞིག་རེད་ནས་ཚོར་བ། དུས་ཀྱི་ཉམས་མྱོང་འདྲ་བོ་ཅིག་ཡོད་སྲིད་ར། ད་དེ་ད་ལྟ་སང་ལགས་ཀྱིས་དེ་གསུང་གི་ཡོད་ཟེར་བ། ད་དེ་འདྲའི་དེ་ཨ་ནི་དུས་མཐོང་བ་ལ་བཞག་ད་བཞག་ཆོག་གི་རེད་པས། དཔེར་བྱས་ན། ད་སོ་སོ་གི་དྲན་པ་ལ་བརྟེན་བྱས་ད་ངས་དེ་འདྲའི་འདྲ་བོ་བྱས་ཡིན། ངས་གཟའ་སྤེན་པ་ལ་ངས་ཚོང་ཁང་ལ་ཕྱིན་ཡིན། དེ་འདྲའི་འདྲ་བོ་བྱས་མི་གཞན་ལ་ཞུས་པ་ཡིན་ན། ཨ་ནི་དེ་འདྲའི་སོ་སོ་གི་ད་ཅིག་དེ་འདས་པ་ཡིན་པ་ཅིག་སོ་སོ་ཡི་ཧ་གོ་གི་ཡོད་རེད་ད། རེད་བ། ད་ལྟ་མ་ཡིན་པ་ཅིག་ད་དེ་འདྲའི་ཅིག་ཨ་ནི་དྲན་པ་དེ་ཨ་ནི་མཐོང་བ་ལ་བཞག་ཆོག་གི་རེད་གསུང་གི་ཡོད་ཟེར་རེད། དེ་བཞིན་ཡིན་ཟེར། ཨ་ལས་ཚེ་རིང་ཟླ་བ་ལགས་ཡིས་ད་ལྟ་ཅིག་བཏང་གནང་ཤག་དེ་ངས་ཡག་པོ་གོ་མི་འདུག་རྣམ་ཤེས་གང་ཟག་འཕོས་པའི་རྣམ་ཤེས་ནི། ཀུན་མཁྱེན་ཡེ་ཤེས་སུ་གྱུར་ཏོ། དུས་རྟག་ཏུ་དུས་ཡུན་མིན་པས། ཚེ་རིང་ཟླ་བ་ལགས་གལ་སྲིད་ད་ལྟ་བཀའ་མོལ་གནང་ཐུབ་ཀྱི་ཡོད་ན་དེ་འགྲེལ་བཤད་ཅིག་རྒྱག་རོགས་གནང་། རྒྱག་རོགས་བྱེད། ཨ་ལ་ཕལ་ཆེར་ད་ལྟ་ཡོད་ས་མ་རེད། ཨོ་ཨ་ནི་གཞན་པ་དེ་འདྲའི་གསུང་ངེས་ཡིན་ན་དེ་ཚོ་ད་ལྟ་ད་ཨ་ལ་ལོང་། ཨོ་གསུང་རོགས་བྱེད་ཚེ་རིང་ཟླ་བ་ལགས། ཨོ་ག་ལ་བ་རེད། དེ་ད་འདི་ཞུ་བ་བསམ་སོང་། ག་ལ་བ་རེད། ང་ཚོ་དུས་དེ་དུས་འདས་མ་ཐག་སོང་མེད་ནི་དུས་ད་ག་དུས་ནས་ཅིག་ཡོད་བསྡད་པ་ར། དེ་ད་ང་ཚོ་རྣམ་ཤེས་དེ་དུས་དང་མཉམ་དུ་འགྲོ་གི་ཡོད་དུས། རྣམ་ཤེས་དེ་ད་ང་ཚོ་གི་རྣམ་ཤེས་ད་ད་ལ་ཐོག་མ་ར་ད་ང་ལྟ་བུ་ཆ་བཙོག་པ་ར་རྣམ་ཤེས་དེ་ད་དྲི་མ་ཅན་ར། ཡིན་ནི་དྲི་མ་ཅན་ནས་རིམ་པས་བཞིན་དུ་ད་ང་ཚོ་གི་དྲི་མ་དེ་དག་པའི་སྣང་བ་ལ་འགྱུར་ཡོད་ར། རིམ་པས་བཞིན་དུ་ང་ཚོ་གཙང་མ་སེམས་ཀྱི་སྐྱོན་གྱི་གཉེན་པོ་དེ་ཚོ་བསྟེན་ནས་རིམ་པས་བཞིན་དུ་ཇེ་དག་ཏུ་ནི་སངས་རྒྱས་གོ་འཕང་ཐོབ་པའི་གི་ཐབས་ཤེས་ཅིག་ཡོད་ར། ཡིན་ནི་དུས་དེ་ད་ག་དུས་ཡིན་ནི་མི་རྟག་པའི་རང་བཞིན་ཁོ་འགྱུར་བསྡད་རེད་མ་གཞི། ཁོ་ལ་དམིགས་བསལ་གྱི་ཁོ་ར་ཡད་ཁོ་ར་དུས་ཀྱི་ད་དུས་རྣམས་མི་འགྱུར་མི་རྣམས་འགྱུར་ལབ་ར། དུས་དེ་ག་དུས་ཡིན་ནི་གཅིག་ར། སངས་རྒྱས་བཅོམ་ལྡན་འདས་སྐབས་དུས་དེ་ད་གཅིག་པ་རེད། ད་ལྟའི་དུས་གཅིག་པ་ར། ཡིན་ནི་ཡང་མི་གི་ད་འགྲོ་སྟངས་ཀྱི་ད་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་ཞིག་ཡོད་ར། འོ་དེ་ཕལ་ཆེར་དེ་རོ་ཞིག་ཡིན་ཟེར་བ་དེ་རེད། ཨ་ལས་ལགས་སོ། ད་ཚེ་རིང་ཟླ་བ་ལགས་གསུང་སྟངས་བྱས་པ་ཡིན་ན་ཨ་ནི་དུས་འདི་མི་རྟག་པ་རེད་ཟེར་བ། ད་འདི་གསལ་པོ་བྱས་ནས་གསུངས་སོང་། དུས་འདི་འགྱུར་འགྲོ་གི་རེད་ཟེར། ལགས་སོ་ལགས་སོ། ཡ་ཡ། ཁྱེད་ཨ་ནི་དུས་སྐོར་ལ་ད་དུང་གཞན་པ་གསུང་མཁན་དེ་འདྲ་ཡོད་ན། ཨ་ནི་ད་འདི་དང་འབྲེལ་བྱས་ད་འདི་ད་ལྟ་དྲི་བ་མང་པོ་འདྲ་ཅིག་བསགས་སོང་། དེ་འདྲའི་སྒང་དགོངས་ཚུལ་ཞུས་ན་འགྲིག་འདུག་ཨ་ནི་ད་ལྟ་ཡང་དགེ་ལེགས་ལགས་ཀྱི་དྲི་བ་གཞན་པ་འདི་འདི་དང་འབྲེལ་བྱས་འདི་རེད་བ། ཨ་ནི་ང་ཚོ་སེམས་ཀྱི་ད་སེམས་ལ་ཕར་དཔྱད་པ་བྱེད་ཡོང་དུས་ད་སེམས་བྱས་ན་རྣམ་པར་ཤེས་པ་འདི་རེད་བ། རྣམ་པར་ཤེས་པ་འདི་ཨ་ནི་ད་དུས་ཀྱི་རྐྱེན་པས་ཞུས་ན་མི་འདུག་རེད་བ། ད་དུས་སྔ་ཕྱིའི་ཁྱད་པར་གྱིས་རྣམ་པར་ཤེས་པ་འདི་འགྱུར་བ་འགྲོ་བ་ཅིག་ང་ཚོ་གིས་ཤེས་ཀྱི་འདུག་ད་རྣམ་པར་ཤེས་པ་འདི་ཨ་ནི་ཁོ་རང་ཁོ་རང་ལ་ཨ་ནི་ཅིག་སྐད་ཅིག་གིས་འགྱུར་འགྲོ་མཁན་གྱི་ཨ་ནི་རང་བཞིན་ཅན་ཅིག་ཡིན་དུས། ཨ་ནི་རྣམ་པར་ཤེས་པ་འདི་སྐད་ཅིག་སྐད་ཅིག་འགྱུར་འགྲོ་མཁན་ཅིག་ཡིན་པ་ཅིག་རྟོགས་ཡོང་དུས་རྣམ་པར་ཤེས་པ་འདི་མི་རྟག་པ་ཡིན་པ་རྟོགས་རེད་བ། སྐད་ཅིག་མ་ཡིན་པ་རྟོགས་ན་མི་རྟག་པ་ཡིན་པ་རྟོགས། ཨ་ནི་སྐད་ཅིག་མ་ཡིན་པ་དང་མི་རྟག་པ་ཡིན་པ་རྟོགས་ན་ཨ་ནི་རྣམ་པར་ཤེས་པའི་སྟེང་གི་ཆོས་ཉིད་སྟོང་པ་ཉིད་དེ་རྟོགས་རེད་པས། དེའི་དྲི་བ་ཅིག་ཡིན་ས་རེད། དེའི་ཐོག་ལ་དགོངས་ཚུལ་ཞུ་ངེས་ཡིན་ན། ཡང་མིན་ན་མི་རྟག་པ་རྟོགས་པ་ཡིན་ན་ནི་སྟོང་ཉིད་དེ་ག་ཅིག་རྟོགས་དགོས་མ་རེད་ཟེར་བ། དེ་ཡིན་ཟེར་བ་དགེ་ལེགས་ལགས་ཀྱི་དྲི་བ་གཉིས་པ་དེ། ཨོ། རེད་ཡོད་རག་པ་ལ་དྲི་བ་འདི་རེད། ཡིན་ནའི་ངའི་བསམ་པ་ལ་དྲི་བ་འདི་ནོར་བཞག་བསམ་གྱི་འདུག་ཨ་ལས་ལའོ། ཨ་ནི་ག་འདྲས་བྱས་ནས་ནོར་ཡིན་ན་དྲི་བ་དེ། འདི་ང་ཚོ་ད་དགེ་བཤེས་ལགས་ཀྱིས་ད་དེ་རྣམ་ཤེས་དེ་མེད་པ་གི་ཨ་ནི་སྒོམ་རྒྱག་ཡ་ཅིག་ཡོད་རེད་ཡ། འོ་དེ་emptiness of mind། འོ་དེ་སྒོམ་རྒྱག་དུས་ཙམ་པ་ཨ་ནི་དུས་ཚོད་དེ་དགེ་བཤེས་ལགས་ཀྱིས་འོ་དེ་ནེ་གེ་ཊི་བྱེད་ཀྱི་མ་རེད་བསམ་གྱི་འདུག་ར། ནེ་གེ་ཊི་ནེ་གེ་ཤན་ར་འགོག་བྱ། ད་འགོག་བྱ་ལབ་དགོས་ར། འོ་དེ་དགག་བྱ་ལབ། དགག་བྱ། དགག་བྱ་དེ་དུས་ཚོད་དེ་དགག་བྱ་དེ་བྱས་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་དགེ་བཤེས་ལགས་ཀྱིས་དགག་བྱ་ག་རེ་བྱས་ལབ་ན་འདི་གི་ཨ་ཝེར་ནེ་སི་ལ་ཅིག་རྟོགས་ཡ་ཅིག་ཡོད་ར་ཡ། ག་རེ་རྟོགས་ཡ་ཅིག་ཡོད་ར་ཡ། འོ་འདི་ཨ་ནི་དགག་བྱ། འོ་འདི་དགག་བྱ་དེ་འོ་འདི་རེད་བསམ་གྱི་འདུག་འོ་འདི་ཆ་ནས་ཨ་ནི་ངའི་དྲི་བ་གཉིས་པ་དེ་ནོར་འདུག་བསམ་གྱི་འདུག་ཡ། ཨོ་དེ་དགག་བྱ་དེ་ཡང་བསྐྱར་གསུང་གི། དགག་བྱ་དེ་ག་རེ་ཞུས་ཡིན་པས། དགག་བྱ་དེ་emptiness of mind ལ་དགག་བྱ་དེ་ནི་ཨ་ཝེར་ནེ་སི་ཁོ་རང་རང་དེ་དགག་བྱ་ཆགས་སོང་བ། ཨ་ལས་ཨ་ཝེར་ནེ་སི་རང་ད་ངས་དེ་ཨ་ཝེར་ནེ་སི་ད་ཁྱེད་རང་གི་བོད་སྐད་ནང་ག་འདྲས་བསྒྱུར་ཡིན་ན། ད་ཨ་ཝེར་ནེ་སི་སྤྱིར་བཏང་གོ་བ་མང་པོ་འདུག་ཨ་ནི་རིག་པ་གསལ་ཞིང་རིག་པ་ལབ་རོ། ཨ་ནི་རིག་པ་དེ་ཨ་ཝེར་ནེ་སི་ཡིན་ན། ག་འདྲས་ཡིན་ན་ང་དེ་ཨ་ཝེར་ནེ་སི་ཚིག་དེ་ངས་ཡག་པོ་དེ་ཤེས་མ་སོང་། ད་སྤྱིར་བཏང་ང་ཚོ་ཨིན་ཇི་ཐ་སྙད་ཨ་ཝེར་ནེ་སི་བེད་སྤྱོད་གཏོང་གི་རེད། Emptiness of mind ཡོད་ར། ཁོ་རང་འདི་ཁོ་རང་རང་རྟོགས་ཚད་དུས་ཙམ་པ་མའིན་ཌི་ཁོ་རང་ཚད་དུས་ཙམ་པ་ད་ཐ་མ་དེ་ལ་མའིན་ཌི་ཁོ་རང་རྙེད་ཡ་ཅིག་ཡོད་མ་རེད་ཟེར་གོ་ར་ཡ། པྲ་སང་གི་ཀ་གི་ཞུ་བ་ཡིན་ན་ར། འོ་འདི་ཨ་ནི་ངའི་དགག་བྱ་དེ་དུས་ཚོད་མ་རེད་བ། འོ་ནི་དེ་མའིན་ཌི་ཁོ་རང་རེད་བ། འོ་འདི་བྱས་ནས་ངའི་གི་དྲི་བ་གཉིས་པ་དེ་ནོར་བཞག་དང་། ཨ་ལས་དགེ་ལེགས་ལགས་ཡིས་ཞུས་ན་དགག་བྱ་དེ་རྣམ་པར་ཤེས་པའི་སྟེང་གི་སྟོང་པ་ཉིད་རྟོགས་པ་ལ་ད་དེ་གི་ཨ་ནི་མི་མཐུན་ཕྱོགས་དགག་བྱ་དེ་རྣམ་པར་ཤེས་པ་རང་རེད་གསུང་གི་ཡོད་རེད། ཨོ་རེད། ཡ་ཡ་ད་དེ་ཡ་དེའི་ཐོག་ལ་དགོངས་ཚུལ་གསུང་གི་ཡིན་ན། རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་ལེགས་ལགས། ད་ལྟ་དགེ་ལེགས་ལགས་གསུང་ཡས་དེ་རེད། ད་སེམས་དེ་རང་ངོས་ནས་གྲུབ་པ་མིན་པ་བསམ་བློ་བཏང་དུས་དགེ་བཤེས་ལགས་ཀྱིས་དེ་སྒོམ་ཡས་ལ་དུས་ཀྱི་ཆ་སེམས་རྣམ་པར་ཤེས་པ་མ་འོངས་པ་ད་ལྟ་བ་འདས་པ་ཆ་ཤས་ཕྱེ་ནས། རང་གི་ངོས་ནས་མེད་པ་དེ་ཆ་ཤས་དེ་ཚོ་ལ་བརྟེན་ནས་རྣམ་པར་ཤེས་པ་རྟོག་པས་བཏགས་པ་དེ་རེད་འདི་སྒོམ་ཡས་ཅིག་གསུངས་དང་། ཨ་ནི་དེ་དུས་ཀྱི་ཆ་ནས་བསམ་བློ་བཏང་ན་ད་འདི་རང་ངོས་ནས་མེད་པ་བསམ་བློ་བཏང་ད་ར། ད་དགག་བྱ་དེ་སེམས་དེ་རང་བཞིན་ནས་ཡོད་པ་དེ་དགག་བྱ་དེ་ར། རྣམ་པར་ཤེས་པ་དེ། ཨ་ནི་ཤེས་པ་དེ་རང་བཞིན་ནས་ཡོད་པ། ཡིན་ནའི་དུས་ཀྱི་ཆ་ནས་བསམ་བློ་བཏང་ནའི་འགྲིག་གི་རེད་བསམ་གྱི་འདུག་ར། ཡིན་ནའི་ཡང་ གཞན་པ་འདི་བསམ་བློ་བཏང་ད་གཅིག་ང་རང་བསམ་ཚུལ་རེད་ད་ར། འདི་རྒྱུད་གཅིག་པུ་མིན་པ་བྱས་ར། ད་མི་རྟག་པའི་རང་བཞིན་བྱས་ནས་མི་རྟག་པ་རང་བསམ་བློ་བཏང་ན་ད་སྟོང་ཉིད་རྟོགས་རེད་བསམ་གྱི་མི་འདུག་ར། ཡིན་ནའི་མི་རྟག་པའི་རང་བཞིན་བྱས་ནས་ད་ལྟ་གི་ད་ཤེས་པ་ཅིག་ཡོད་བྱས་ཤག་ར། ལའིཀ་ཁོང་ཁྲོ་ལངས་པའི་ཤེས་པ་ཡིན་ནི་རེད། ག་རེ་ནས་ཡང་མ་འོངས་པ་གི་བྱམས་པ་སྐྱེ་བའི་ཤེས་པ་ཡིན་ནི་རེད། དེ་ཚོ་དུས་ལ་མ་བརྟེན་ནས་ཤེས་པ་གི་རང་བཞིན་དེ་འགྱུར་འགྲོ་གི་ར། འགྱུར་འགྲོ་དུས་ཙམ་པ་ལ་ནི་ད་དགེ་བའི་སེམས་འདི་དང་སྡིག་པའི་སེམས་དང་བཏང་སྙོམས་ཀྱི་སེམས་འདི་ཚོ་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་དུས་ནི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་དུས་ཙམ་པ་ལ་འདི་ཚོ་ལ་བལྟས་ནས་ཨ་ནི་རྣམ་པར་ཤེས་པ་འདི་རྟོག་པས་བཏགས་རེད་ལབ་དུས། དུས་ཀྱི་ཆ་ནས་མིན་པ་བྱས་ར། མི་རྟག་པའི་རང་བཞིན་ཡིན་པ་ལ་བརྟེན་ནས་ཨ་ནི་ཡང་རང་བཞིན་ནས་མ་གྲུབ་པ་བསམ་བློ་བཏང་ཐུབ་རེད་བསམ་གྱི་འདུག་ངས། གང་ཞིག Does it make sense? ལའོ་ལའོ། ཡ། ལའོ་གི་ལ། དེ་ལའོ་གོ་རྒྱུ་འདུག་ཨོ། ནི་ད་གིན་དྲི་བ་གཞན་པ་དེ་མི་རྟག་པ་རེད་ན། མི་རྟག་པ་གཅིག་པུ་བསམ་བློ་བཏང་ན་ཨ་ནི་རང་ངོས་ནས་གྲུབ་པ། རྣམ་པར་ཤེས་པ་དེ་རང་ངོས་ནས་གྲུབ་པ་རྟོགས་ཐུབ་རེད་ན་རྟོགས་ཐུབ་མ་རེད་བསམ་གྱི་འདུག་དུས་དེ་མི་རྟག་པ་ད་རེད་ཨ། ནའོ། ཡིན་ནའི་མི་རྟག་པ་ཡིན་ན་མི་རྟག་པ་ཁས་ལེན་དུས་འདས་པ་དེ་རྫོགས་རེད། ད་ལྟ་ཡོད་རེད། མ་འོངས་པ་དེ་སླེབས་རྒྱུ་རེད་ལབ་ཡོད་ར། ཡིན་ནའི་ད་ལྟ་དེ་མཛུབ་གུ་བཙུགས་ས་ཡོད་རྒྱུ་ཆགས་དགོས་ར། མི་རྟག་པ་ཡིན་ན། ཨ་ནི་ཡིན་ནའི་ད་ལྟ་ཚད་ཀ་འགྲོ་ན་ཡོད་མ་རེད། ད་ཆ་ཤས་ཆུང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 ་ད་དུ་ཨ་ནི་ཧོན་དེ་བྱས་ནས་མི་རྟག་པ་ད་དགག་བྱ་དེ་མི་རྟག་པ་བརྩིས་ནས་སྟོང་ཉིད་རྟོགས་ཐུབ་མ་རེད་བསམ་འདུག་དགག་བྱ་དེ་རང་བཞིན་ནས་གྲུབ་པ་མེད་པ་དེ་རང་བཞིན་ནས་གྲུབ་པ། ཤེས་པ་དེ་རང་བཞིན་ནས་གྲུབ་པ་དེ་དགག་བྱ་ཆགས་ཀྱི་རེད་ན། ཨ་ནི་སེམས་ཀྱི་རང་བཞིན་སྟོང་པ་ཉིད་དེ་རྟོགས་ཐུབ་རེད་བསམ་གྱི་འདུག་ཨ་ནི་ཨ་ཅག་ལགས་སྤྱིར་བཏང་མི་རྟག་པ་དེ་དགག་བྱ་བྱེད་ཐུབ་རེད། མི་རྟག་པ་དེ་དགག་བྱ་མ་རེད། དགག་བྱ་དེ་མ་རེད། རེད་རེད་རེད། ཡིན་ན་ད་ལྟ་ཨ་ཅག་ལགས་ཡིས་འདི་གསུངས་སོང་། མི་རྟག་པ་དགག་བྱ་བྱས་ནས་སྟོང་ཉིད་རྟོགས་ཐུབ་མ་རེད་གསུངས་རོགས། ཨ་ནི་དེ་ཚོ་རང་བཞིན་ངའི་དྲི་བ་དེ་ཨ་ནི་སྤྱིར་བཏང་ནས་ཨ་ནི་མི་རྟག་པ་དེ་དགག་བྱ་བྱེད་རུང་གི་རེད། བྱེད་ཐུབ་ཀྱི་རེད། མི་རྟག་པ་དེ་དེ་ར་ག་རེ་ང་ཚོ་ཡིན་པ་ཁས་ལེན་དགོས་ར། ད་དགག་བྱ་དེ་ག་ལ་རྟག་པ་ཆགས་ཀྱི་མ་རེད། ཨ་ལས་དགག་བྱ་རྟག་པ་རེད། ར། ཨ་ནི་དེ་འདྲ་ཡིན་པ་ཡིན་ན་ མི་རྟག་པ་ཁས་ལེན་ཡིན་ན་དགག་བྱ་དེ་རྟག་པ་ཆགས་ཀྱི་ར། རེད་རེད་རེད། སྤྱིར་བཏང་ད་ཅིག་ད་དེ་ལ་ང་ཚོ་གོ་བ་མང་པོ་འདུག་ད་ལྟ་བུམ་པ་དེ་མི་རྟག་པར་གྲུབ་པ་ཡིན་ན་ད་དགག་བྱ་དེ་བུམ་པ་རྟག་པ་ཡིན་པ་དེ་དགག་བྱ་རོ། ནོ་འདི་ལ་ཡོད། ར་ལགས་སོ། ད་ཡིན་ན་དགག་བྱ་དེ་སྤྱིར་བཏང་ནས་ད་ལྟ་རིགས་པའི་དགག་བྱ་ཡིན་ན་མེད་པ་ཅིག་ཡིན་གྱི་རོ། ག་ལ་ན་ཡོད་པ་ཅིག་ཏུ་བཀག་ཐུབ་མ་རོ། དེ་ཡིན་ཙང་ངས་དྲི་བ་འདི་བཏང་དགོས་པའི་རྒྱུ་མཚན་གང་ཡིན་ལབ་ན། ད་ལྟ་གོང་དུ་ད་ལྟ་ཨ་ཅག་ལགས་ཀྱིས་ད་ལྟ་གསལ་པོ་ཅིག་གསུངས་སོང་། ད་ལྟ་ང་ཚོའི་རྣམ་པར་ཤེས་པའི་གི་ད་ཆོས་ཉིད་རྟོགས་པ་ལ་ད་རྣམ་ཤེས་ཀྱི་སྟོང་པ་ཉིད་ཀྱི་དགག་བྱ་དེ་ཨ་ནི་ད་ལྟ་ཨ་ཅག་ལགས་ཀྱིས་རྣམ་ཤེས་རང་བཞིན་གྱིས་གྲུབ་པ་དེ་རེད་གསུངས་རོ། ད་གིན་དགེ་ལེགས་ལགས་ཀྱིས་ཨ་ནི་རྣམ་ཤེས་སྟེང་གི་སྟོང་པ་ཉིད་རྟོགས་པ་ལ་དེའི་དགག་བྱ་དེ་རྣམ་པར་ཤེས་པ་རང་ཡིན་གསུངས་རོ། དེ་འདྲས་གསུངས་སོང་དགེ་ལེགས་ལགས་ར། ངས་ནོར་མེད་ན། ཨ་ནི་དེ་ཡིན་ཙང་ཡང་དེ་ཅིག་གསལ་པོ་བཟོ་དགོས་པའི་གནད་འགག་ཅིག་མེད་ན་དྲན་གྱི་འདུག་དགག་བྱ་ལབ་ཡ་དེ་སྤྱིར་བཏང་རིགས་པའི་དགག་བྱ་དེ་ཨ་ནི་མེད་པ་ཅིག་མ་གཏོགས་ཡོད་པ་ཅིག་ང་ཚོས་བཀག་ཐུབ་ཡ་ཡོད་མ་རེད། རིགས་པས་བཀག་ཐུབ་ཡ་གང་ཡང་ཡོད་མ་རེད། བཀག་ན་ཨ་ནི་ཅིག་ཡོད་པ་ལ་གནོད་འགྲོ་གི་ཡོད་རེད། དེ་ཡིན་དུས་རྣམ་པར་ཤེས་པ་དེ་ཡོད་པ་ཅིག་ཡིན་དུས་ཨ་ནི་ང་ཚོ་ཅིག་རྣམ་པར་ཤེས་པ་དེ་སྤྱིར་བཏང་བཀག་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་རྣམ་པར་ཤེས་པ་རང་བཞིན་གྱིས་གྲུབ་པ་འཛིན་པ་ཅིག་རེད། ད་རང་བཞིན་གྱིས་གྲུབ་པའི་རྣམ་པར་ཤེས་པ་ཞུ་ད་རེད། དེ་ད་མེད་པ་ཅིག་རེད། ད་དེ་མེད་པ་ཅིག་ཡིན་པའི་ཆ་ནས་ནི་ང་ཚོ་ཡི་རིགས་པས་བཀག་ཐུབ་རེད། དེ་འདྲའི་འདྲ་ཅིག་ཡང་ཅིག་དབྱེ་བ་ཕྱེ་དེ་གལ་ཆེན་པོ་མེད་ན་འགྲོ་ཞིག་དྲན་སོང་། ད་ལྟ་དགེ་ལེགས་ལགས་ཡིས་ད་གིན་དེ་འདྲ་གསུངས་སོང་། འོ་དེ་འདྲ་བྱས་ནས། ཨོ་ཁེ། ལགས་སོ། དེ་སྒང་ལ་གཞན་པ་དེ་འདྲ་གསུང་ཡོད་ན། དགེ་བཤེས་ལགས་ཀྱིས་འདི་ཡི་དཔེ་མཚོན་འདི་དུས་ཀྱི་ཆ་ཤས་ལ་བརྟེན་ནས་ང་ཚོའི་རྣམ་པར་ཤེས་པ་འདི་རྟོག་པས་བཏགས་ཙམ་ཡིན་པ་འདི་དཔེ་མཚོན་འདི་ང་རི་ཆུ་འདི་ཨིན་ཇི་ནང་ལོགས་ལ་ཨེག་ཛམ་པལ་ཅིག་གནང་གི་འདུག་འདི་སེམས་ལ་དཔེ་འཇུག་པོ་འདྲ་བོ་བྱུང་སོང་ང་ན། ཨ་ལས། ལགས་སོ། སློབ་ཕྲུག་འདྲ་བོ་ལའིཀ་ཅུས་བྱས་ར། ཨ་ནི་མི་རེ་རེ་གི་ཚིག་རེ་རེ་བོས་གོ་ད། Like I am happy ལབ་དུས། I am happy མང་པོ་མང་པོ་ལབ་ནས་ བང་སྒྲིག་ནས་ལབ་བཅུག་འདུག་ར། ད་འདི་ལབ་དུས་ཙམ་པ་བང་སྒྲིག་ནས་ལབ་དུས་དུས་ཚོད་ལོགས་ཀ་ལོགས་ཀ་ར། གཅིག་དུས་ཚོད་སྔོན་ལབ་དགོས་རེད། I རྗེས་ལ་AM ལབ་དགོས་རེད། འདི་ལབ་དགོས་རེད། དེ་འདྲ་ལབ་ཡོད་ར། འདི་ལབ་དུས་ཙམ་པ་ནས་མི་གཅིག་ག་རེ། བོག་སི་ནང་བསྡད་ཡོད་ན་མི་གཅིག་མ་མཐོང་རྒྱུ་ཅིག་ཡིན་ན། འདི་སློབ་ཕྲུག་ཚང་མ་བང་སྒྲིག་ནས་མཉམ་དུ་ལབ་དུས་ཙམ་པ་ལ། ཚང་མ་མཉམ་དུ་མེག་སེན་སི་བྱེད་ཀྱི་ར། ད་ཕྱིན་ཆ་ཤས་དེ་ཚང་མ་ལ་བརྟེན་ནས་ཨ་ནི་སེན་ཊེན་སི་དེ་ཆགས་དུས་ཙམ་པ་ལ་མི་དེ་མགོ་ཚོས་འགྲོ་གི་ད། དེ་འདྲ་རེད། དགེ་ལགས་ལ་དྲན་གྱི་ད། དགེ་ལགས་ང་ཚོ་རི་ཊི་རིཊ་ལ་དགེ་བཤེས་ལགས་དེ་འདྲ་འདི་ཨེག་ཛམ་པལ་དེ་གསུང་གི་འདུག་དུས་ཀྱི་ཆ་ནས་པར་ཤེབ་དེ། ཨོ་སོང་ཨ་ནི་སོང་། ལའང་། འོ་འདི་སེམས་ལ་འཇུག་པོ་འགྲོ་ཞིག་ཏུ་བསམ་བློ་བཏང་ཡ་ལ་དེ་ད་ལྟ་སེམས་རང་བཞིན་གྱིས་སྟོང་པ་ད་ཆ་ཤས་ལ་བརྟེན་ནས་ར་ད་དུས་ཀྱི་ཆ་ཤས་ལ་བརྟེན་ནས་རྟོག་པས་བཏགས་པ་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་ཡ་དེ། ཨ་ལས་ལགས་སོ། དེ་ད་ངའི་དྲན་ལ་ད་ལྟ་ད་ཅིག་བདེན་པར་གྲུབ་པ་བཀག་པའི་རིགས་པ་ལ་ད་ལྟ་པཎ་ཆེན་རང་རྒྱུད་པའི་ལུགས་ལ་ཡིན་པ་ཡིན་ན་ནི་ད་དངོས་པོ་ཐམས་ཅད་ཆ་ཅན་ཡིན་པ་ཅིག་གྲུབ་ར། ཨ་ནི་དེའི་རིགས་པ་ཅིག་བཏང་གནང་གི་འདུག་དེ་དང་ཕལ་ཆེར་འབྲེལ་བ་མེད་ན་བསམ་གྱི་འདུག་ད་ལྟ་ཨ་ཅག་ལགས་གསུང་རྒྱུ་དེ། ད་རྣམ་པར་ཤེས་པ་ཡིན་ན་ད་ཅིག་ཁོ་རང་ཁོ་རང་ཅིག་ད་མདོར་བསྡུས་པ་ཡིན་ན་རྣམ་ཤེས་ལ་ཨ་ནི་ཅིག་རྣམ་ཤེས་ཕྱོགས་ད་རྣམ་པར་ཤེས་པ་སྐད་ཅིག་ཆ་མེད་མེད་པ་ཅིག་ར། རྣམ་ཤེས་སྐད་ཅིག་ཆ་མེད་མེད་པ་ཅིག་གྲུབ། ཨ་ནི་ཆ་མེད་མེད་པ་ཡིན་ན་ཆ་ཅན་ཡིན་པ་གྲུབ་ར། ད་ག་རང་གི། ཨ་ནི་དེའི་རིགས་པ་དེ་བཏང་བྱས་ཨ་ནི་ད་བབས་ས་དེ་གཅིག་དུ་བྲལ་ལ་བབས་ཀྱི་ཡོད་ཟེར་ར། གཅིག་དུ་བྲལ་གྱི་རིགས་པ་བྱས་བྱས་ར། ད་དེ་ནས་ད་ག་རེ་ཞུ་དགོས་རེད། སྣང་གནས་མཐུན་མ་མཐུན་ལ་ནི་རང་བཞིན་གྱི་དེ་ནས་སྐད་ཆ་དེ་སླེབས་ཡོང་གི་འདུག་ད་ང་ཚོ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་ད་ལྟ་གསུངས་ཡོང་དུས། ཕལ་ཆེར་དེ་དང་ཡང་འབྲེལ་བ་མེད་ན་བསམ་གྱི་འདུག་ར་པ་ལ་བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་དེ་ཡག་པོ་ཅིག་གོ་སོང་མ་སོང་། མི་རྟག་པ་ཁས་ལེན་དགོས་རེད། རྟག་པ་མི་རྟག་པ་དེ་ཁས་ལེན་ཡོད་མ་རེད། རྟག་པ་ཁས་ལེན་དགོས་རེད་ཅིག་གོ་སོང་། དེ་འདྲ་རེད་ག་འདྲ་རེད། ད་ལྟ་ཨ་ཅག་སྐལ་བཟང་ལགས་སྐལ་བཟང་སྒྲོལ་དཀར་ལགས་གསུང་མཁན་གྱི། མི་རྟག་པ་དེ་ཁས་ལེན་གྱི་ཡོད་མ་རེད། རྟག་པ་ཁས་ལེན་དགོས་ལབ་ཅིག་གོ་སོང་ར། མི་རྟག་པ་ཨེ་འདྲ་ཡིན་ན་ཨེ་འདྲ་ག་འདྲ་ཡིན། ང་ཡག་པོ་གོ་སོང་མ་སོང་། སྐལ་བཟང་སྒྲོལ་དཀར་ང་ཡང་བསྐྱར་ཅིག་གསུང་རོགས་གནང་ཞུ་དགོས་བསམ་སོང་། ཨ་ཅག་ལགས་དེ་ད་གིན་རབ་དགའ་ལགས་ཀྱི་དྲི་བ་དེ་ལ་ཡིན་ས་རེད། ག་རེ། རྣམ་པར་ཤེས་པ་དེ་གི་དགག་བྱ་དེ་ག་རེ་ལབ་དེ་རང་། རང་། ནོ། སོ་རྣམ་པར་ཤེས་པ་དེ་གི་རྣམ་པར་ཤེས་པ་དེ་མི་རྟག་པ་ར། ཨ་ནི་རྟག་པ་དེ་དགག་བྱ་རེད་ལབ་ཡོད་ར། ཨ་ལ་ལ། ནོ། རྟག་པ་ད་རྣམ་པར་ཤེས་ལ་ལ། རྣམ་པར་ཤེས་པ་ད་ཅིག་མི་རྟག་པ་ཡིན་པ་སྒྲུབ་ཡས་ཡིན་ན་རེད། ད་དེ་རིགས་པ་བཏང་ཡོང་དུས་ད་རྣམ་པར་ཤེས་པ་དེ་མི་རྟག་པ་ཡིན་པ་སྒྲུབ་ཡོང་དུས་ཨ་ནི་རྣམ་པར་ཤེས་པ་དེ་རྟག་པ་ཡིན་པ་དེ་ཨ་ནི་ད་བཀག་འོ་རོགས་ད་མདོར་བསྡུས་ན། དེ་ཚོ་རྣམ་པར་ཤེས་པ་རྟག་པ་ཡིན་པ་དེ་དགག་བྱ་རེད་ཤག་དགག་བྱ་ཡིན་པ་ཡིན་ན་དེ་ཚོ་དེ་དགག་བྱ་དེ་མེད་པ་ཅིག་རེད་བ། རྣམ་པར་ཤེས་པ་རྟག་པ་དེ་མེད་པ་རེད་བ། རྣམ་པར་ཤེས་པ་རྟག་པ་ཅིག་ཡོད་མ་རེད་བ། འོ་དེ་འདྲ་རེད་ཤག་ལ་ལ་ལ། ཨོ་ལགས་སོ་ལགས་སོ། ལགས་སོ། ད་རྣམ་པར་ཤེས་པ་མི་རྟག་པ་ཡིན་དུས་ད་དེ་ལ་འགྱུར་བ་འགྲོ་ཡོད་རེད་བ། རགས་པ་ལ། ད་དེ་ལ་ལ། ཨོ་བས་ནོ། ལགས་ལགས། ཨོ་རགས་པ་ལ། ཨོ་ལའོ་ཚེ་ཟླ་བ་ལགས་གསུང་རོགས་བྱེད། སེམས་ངོས་ནས་བྱུང་ཡིན་ན་དུས་ངོས་ནས་བྱུང་ཡིན་ན། ལ། དུས་དང་རྣམ་ཤེས་གཉིས་དུས་མཉམ་མཉམ་དུ་འགོ་བཙུགས་ཡིན་ན་ཡང་དུས་སྔོན་ནས་འགོ་བཙུགས་རྣམ་ཤེས་རྗེས་ནས་བྱུང་ཡིན་ན་ཡང་ན་རྣམ་ཤེས་སྔོན་ནས་འགོ་བཙུགས་དུས་རྗེས་ནས་འགོ་བཙུགས་ཡིན་ན་ག་འདྲ་ཡིན་ན། ད་དེ་ངས་ཚེ་ཟླ་བ་ལ་དྲི་བ་ཕར་བཏང་ཡིན་ད། ཚེ་ཟླ་བ་ལ་ག་རེ་དགོངས་ཀྱི་ཡོད་ན། ད་ག་ལབ་རེད། ང་ད་འདི་རུ་བསམ་གྱི་འདུག་རྣམ་ཤེས་དེ་ཕལ་ཆེར་སྔོན་ནས་བྱུང་མིན་ན་བསམ་གྱི་འདུག་ག་རེ་བྱས་ལབ་ན། ང་ཚོ་ག་རེ་བྱས་ལབ་ན་ཐོག་མ་ཉིད་དུ་ད་ཚང་མ་སངས་རྒྱས་ཡོད་མ་རེད། རྣམ་ཤེས་དེ་ད་ང་ཚོ་ག་ལབ་རེད། ང་ཚོ་ལ་ད་ང་རང་འགྲོ་ཆ་ཉོན་མོངས་པ་གི་གཞན་དབང་གྱུར་ར། རྣམ་ཤེས་ཀྱི་དང་པོ་ཉོན་མོངས་ཀྱི་གཞན་དབང་གྱུར། ད་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཡོད་དེ། ད་ཉོན་མོངས་དང་ལྡན་པའི་ཡིན་ཙང་ད་འདི་གི་རང་བཞིན་མེད་པའི་རྣམ་ཤེས་འདི་གི་ད་སྐྱེ་བ་ཞིག་ལེན་གི་ར། རྣམ་ཤེས་འདི་གི་སྐྱེ་བ་ཞིག་ལེན། སྐྱེ་བ་འདི་མཉམ་ད་དུས་འགོ་བཙུགས་བཞག་ཡ་ཅིག་ཡོད་ར། འོ་འདི་མེད་ན་རེད་བསམ་གི་འདུག་ཨ་ནི་ད་ཅི་ཚེ་ཟླ་བ་ལགས་རྣམ་ཤེས་བྱུང་ཨ་ནི་སྐད་ཅིག་གཉིས་པ་ནས་དུས་འདི་འགོ་བཙུགས་རེད་འདི་རེད། ད་འདི་འོ་ད་འདི་ག་ལབ་རེད། ད་རྣམ་ཤེས་དེ་འགོ་བཙུགས། ད་རྣམ་ཤེས་དེ་འགོ་བཙུགས་པ་ད་ར་མཉམ་དུ་ད་དང་པོ་རྣམ་ཤེས་འགོ་བཙུགས། དེའི་རྗེས་ནས་ད་དུས་དེ་འགོ་བཙུགས་ཡ། ཨ་ནི་ད་དཔེར་བྱས་ན་ད་ཚེ་ཟླ་བ་ལགས་ཡིས་ད་ལྟ་གསུང་སྟངས་བྱས་ན་རྣམ་ཤེས་ལ་ཐོག་ད་ཅིག་རྣམ་པར་ཤེས་པ་ལ་ཐོག་མ་ཡོད་པ་ཅིག་འདོད་ཀྱི་ཡོད་ས་རེད། ད་དེའི་དངོས་གནས་དྲི་བ་བཏང་དགོས་ཡ་ཅིག་རེད་ད། ཡིན་ན་ད་དེ་ཨ་ལེ་ངེད་ལ་དུས་འདི་ལ་ཕར་བརྟག་དཔྱད་བྱས་པ་ཡིན་ན་ར། ཨ་ནི་ད་ཚེ་ཟླ་བ་ལགས་འདི་གསུངས་ར། དང་པོ་རྣམ་ཤེས་བྱུང་ར། ར་ར་ཡོད་ར། ཨ་ནི་ངས་རྣམ་ཤེས་དེ་ག་དུས་བྱུང་རེད་ལབ་ན། ད་ག་དུས་བྱུང་ལབ་ན་ད་ང་ཚོས་ད་རྩད་ཅིང་དཔྱད་པ་ན་ད་རྙེད་ཀྱི་མ་རེད་བ། ཡིན་ན་གང་ལྟར་བྱུང་དགོས་ར། སེམས་མེད་ད་སེམས་མེད་ད་བྱུང་ར། འོ་ད་དེ་རྩད་དཔྱད་པའི་སྐད་ཆ་མེད་ད། ཡོད་ར། ཡིན་ན་ད་ཡིན་ན་ཡང་བརྟགས་ཤིང་དཔྱད་ན་ད་འདི་ནས་བྱུང་རེད་ལབ་ན་ད་ང་ཚོ་ད་རྡུལ་ཕྲ་མོ་ཡིན་ན་ག་རེ་ཡིན་ནའི་བརྟགས་ཤིང་དཔྱད་ན་ཨོ་ད་འདི་སྐད་ཆ་མ་ཡིན་ར། ཡིན་ན་གང་ལྟར་བྱུང་ཡོད་ར་ཡ། ད་འདི་བྱུང་ར། ཡིན་ན་ག་དུས་བྱུང་རེད་ལབ་ན་དཔེར་བྱས་ན། ད་དེ་རིང་བྱུང་རེད། སྐད་ཅིག་དང་པོ་དེ་ལ་བྱུང་རེད་ལབ་རེད། ད་འདི་ད་བཤད་ཐུབ་མ་ཡང་སྐད་ཅིག་དང་པོའི་དང་པོ་གང་ལ་ད་མང་པོ་ཡོད་ར། ཡིན་ན་ཡང་ད་སྐད་འདི་ཁོ་རང་མ་བྱུང་སྔོན་ནས་དང་ད་འདི་ད་དུས་འདི་བྱུང་དགོས་ཡོད་གོ་ལ། ད་དུས་འདི་གཅིག་ལ་བརྟེན་ནས་བྱུང་དགོས་ར། ད་རྒྱུ་མཚན་གྱི་དགོས་ར། ད་དུས་བྱུང་ཡས་དེ་དུས་འདི་ག་རེ་བྱས་ནས་བྱུང་ལབ་ན་ད་ང་ཚོ་དཔེར་ན། ཨ་ནི་དྲི་བ་འདི་ཡིན་ད། དུས་འདི་སྐད་ཅིག་གཉིས་པ་ནས་འགོ་བཙུགས་ར། ད་འདི་ཉོན་མོངས་དེ་འོང་ད་གང་ཟག་དེ་ཉོན་མོངས་དང་ལྡན་ མ་རེད་མ་རེད་ཚེ་ཟླ་ལགས། ལ་ག་རེ་དུས་འདི་རྣམ་ཤེས་བྱུང་དེ་ནས་དུས་བྱུང་ར། ཨོ་དེ་འོ། ད་ང་རང་གི་ད་རེད་མ་རེད་མ་གོ་མ་རེད། ད་འདི་ང་རང་གི་ད་བསམ་ཚུལ་འགྲོ་ད་འཆར་སྣང་འགྲོ། རེད་རེད་རེད། མ་མ་འགྲིག་འགྲིག་འདུག་ཁྱེད་རང་ད་དུ་ཁྱེད་རང་གི་བསམ་ཚུལ་དེ་ལ་ད་ང་ཚོས་དཔྱད་པ་བྱེད་ར། ད་ཁྱེད་རང་ཞུ་ན་བྱས་ན་རྣམ་ཤེས་དེ་བྱུང་དེ་ནས་དུས་བྱུང་གསུངས་ར། ཨོ་འོན་ཏེ་རོ་བསམ་གི་འདུག་ཨ་ནི་རྣམ་ཤེས་དེ་བྱུང་དེ་ནས་དུས་བྱུང་ལབ་ན་རྣམ་ཤེས་བྱུང་བ་དང་དུས་བྱུང་བ་གཉིས་བར་ལ་ཨ་ནི་དུས་སྔ་ཕྱི་ཁྱད་པར་འདུག་འདི་ད་དང་པོ་རྣམ་ཤེས་འདི་ཆགས་དགོས་ར། ད་དང་པོ་ལ་དང་པོ་ལ་ན་དང་པོ་དང་གཉིས་པ་ལ་ན། རེད། ཁ་ཅིག་ན་རྣམ་ཤེས་འདི་བྱུང་། ཨོ། ད་དཔེར་བྱས་ན་སྐད་ཅིག་དང་པོ་གཉིས་པ་བཤད་པ་ཡིན་ན་ར་ད་ང་ཚོས། ར་ར། སྐད་ཅིག་དང་པོ་ལ་རྣམ་ཤེས་བྱུང་། སྐད་ཅིག་གཉིས་པ་ནས་དུས་བྱུང་ལབ་རེད། ད་འདི་ད་ཕལ་ཆེར་ཁག་པོ་ཞིག་ཁག་པོ་ཆགས། ད་རིགས་པ་དང་མ་ལྡན་པ་འགྲོ་ཆགས་ར། ཡིན་ནའི་ད་ག་ལབ་རེད། ད་དུས་བྱུང་རྣམ་ཤེས་བྱུང་ལབ་ན་ད་དུས་དང་པོ་འགོ་ཚུགས་རྣམ་ཤེས་དེ་དང་པོ་མི་གཅིག་མེད་ད། སེམས་ཅན་འདྲ་བོ་ཞིག་མེད་པ་ཡིན་ད་དུས་འབྲེལ་བ་མི་འདུག་ད་སེམས་ཅན་དང་ད་ག་རེ་ཡིན་ནའི་ར་སྣོད་བཅུད་ག་རེ་ཡིན་པ་ཡིན་ནའི། ད་སྣོད་བཅུད་དེ་ཆགས་ཚར་དུས་དེ་འགོ་ཚུགས་ར། དང་པོ་དུས་ལ་ནི་སྣོད་བཅུད་ཕལ་ཆེར་ད་ག་འདྲ་ཡིན་ན། ཕལ་ཆེར་འདི་རིགས་པ་དེ་ཡང་མིན་ན་དུས་ཚོད་དེ་ཚད་རྒྱག་མཁན་མི་འདུག་གསུང་གི་ཡོད་རེད་ཁྱེད་རང་ཡིན། དེ་ངས་ཡང་མ་རེད། གསུངས་མ་སོང་། ཟླ་བ་ཤེས་རབ་ལགས། ད་ལྟ་དུས་འདི་རོ་ད་ང་ཚོ་ད་རྣམ་ཤེས་ཤིག་འདུག་ད་འདི་རོ་ང་ཚོ་ཝིག་ནང་ལ་ཉི་མ་བདུན་བདུན་ཕྲག་གཅིག་ནང་ལ་འདི་ག་དུས་ག་འདྲས་བྱུང་རེད་ད། བདུན་ཕྲག་གཅིག་ཡོད་རོ། གཟའ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་ཡོད་རོ། ད་འདི་ག་འདྲས་བྱུང་རེད་དེ། ཨ་ལོ། ཨོ་ཚེ་ཟླ་ལགས་གསུང་རོགས་བྱེད། དེ་སུ་ལ་དྲི་བ་ཡིན་ན། བློ་བཟང་ལགས་ཞུས་ཡིན་ན། དེའི་དྲི་བ་དེ་སུ་ལ་བཏང་ཡིན་ན་གསུངས། དྲི་བ་དེ་ད་ལྟ་དེ་ཁ་ས། རྒན་ལགས་ཅིག་འདུག་ད་ལྟ། ཚེ་ཟླ་ལགས། ཚེ་ཟླ་ལགས། ཨ་ལེ་ཚེ་ཟླ་ལགས་ཡིན་རོ། ཚེ་ཟླ་ལགས་ད་ལྟ་དེ་ང་ཚོ་དུས་ཚོད་ཞིག་འདུག་རྣམ་ཤེས་ཀྱི་རྗེས་ལ་བྱུང་རེད་གསུངས་སོང་། ད་རྣམ་ཤེས་དེ་ནི་ང་ཚོ་ད་བདུན་ཕྲག་གཅིག་ནང་ལ་གཟའ་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ག་རེ་ལ་བྱུང་ཡོད་ན། ད་གལ་སྲིད་ད་འདི་དེ་དུས་བྱུང་ར་ད་ལ་ཐུག་མ་ཟླ་བའི་ཟླ་བ་གཅིག་ཡ་ཕལ་ཆེར་ད་འགྲོ་བ་བྱེད་ར་ད་བཟོ་ཡ་ད་ཟླ་བ་གཅིག་ནང་ལ་ད་ཁོ་ཉི་མ་གཅིག་ད་བདུན་ཕྲག་གཅིག་ལ་དེ་ད་གཟའ་རེད་ད་ཟླ་བ་འགྲོ་གཅིག་ད་ང་ཚོ་གི་ད་ཀོན་ཝེན་ཤ་ནལ་ད་རེད་དེ་ད་ཡིན་ནའི་དེ་ཡིན་ན་བརྟག་ཞིབ་བྱས་ན་ད་ཡིན་མ་རོ། ད་ཡིན་ནའི་སྒང་ལ་འགྲོ་བ་ཡིན་ན་གཟའ་ཟླ་བ་ཡང་བསྐྱར་རག་རོ། ད་དེ་རྗེས་ལ་ཟླ་བ་ཟླ་བ་ལ་ད་ཟླ་བ་རྫོགས་ཡ་མི་འདུག་གཟའ་ཟླ་བ་དེ། ཡིན་ནའི་ད་ཅིག་འགོ་ཚུགས་དགོས་ར། ད་རྣམ་ཤེས་དང་དུས་འགོ་ཚུགས། ཡང་ན་དུས་མཉམ་དགོས་རེད། ཡང་ན་རྣམ་ཤེས་སྔོན་ནས་འགྲོ་དགོས། ཡང་ན་རྗེས་ལ་དུས་དགོས་ར། ཡང་ན་དུས་མཉམ་དུ་ད་དུས་མཉམ་འགྲོ་ཡ་ད་ཕལ་ཆེར་ཁག་པོ་རེད་ཟེར། གཅིག་ད་སྔོན་ལ་བྱུང་དགོས་ཤིག་ར། ད་ང་ཚོ་ཡིན་ནའི་པཱ་ལགས་ད་སྤུ་གུ་འདྲ་བོ་ཆ་མཚོན་པ་ཡིན་ནའི་ཡང་ན་པཱ་ལགས་སྔོན་ལ་དགོས་ར། དང་པོ་པཱ་ལགས་ཡོད་ཙང་ཨ་ནི་སྤུ་གུ་དེ་ཡང་སྤུ་གུ་དེ་ཡོད་ཙང་ཨ་ནི་ད་པཱ་ལགས་ད་འདི་ཐ་སྙད་ཀྱི་བཏགས་ཡ་སྟངས་དང་མིང་དེ་བཞག་ཙམ་དང་ཡོད་སྟངས་ཡོད་སྟངས་གནས་ལུགས་ལ་ཡོད་སྟངས་ཡོད་ལུགས་ལ་བྱེད་ཡ་ར། ད་དཔེ་ཅན་ད་འདི་ག་འདྲས་ཡིན་ན་ཅིག་བསམ་གྱི་འདུག་ལགས་ལགས། ད་དུས་ཚོད། གསུངས་ན། བློ་བཟང་ལགས། ད་ལྟ་དུས་ཚོད་ཞིག་འདུག་དུས་ཚོད་འདི་ཁོ། དུས་ཚོད་འདི་རེད་ལ་མཛུབ་གུ་བཙུགས་ཡས་ཞིག་ཡོད་རེད་པས། ཁོ་རང་བྱེ་བྲག་ལ་སྦྱར་ན་མ་གཏོགས་ཅིག་ཁོ། དཔེར་ན་ཆ་བཞག་ན། རྣམ་ཤེས་སླེབས་རེད་ལབ་དུས་ཙམ་པ་དུས་ད་ག་སེ་སླེབས་ཀྱི་འདུག་དུས་ཚོད་ད་ག་རང་ཡོད་པ་རེད་དོ་མཉམ་དུ། ཅ་ལག་ག་འདྲ་ཅིག་ཡིན་ན། ང་དེ་སླེབས་སོང་ལབ་ན་དུས་ཚོད་ཡོད་པ་རེད་བ། འདི་འདྲ་བོ་ཁོ་གཉིས་དུས་མཉམ་དུ་བྱུང་རེད་དྲན་འདུག་ངས། རྣམ་ཤེས་དང་ད་ཐོག་མ་ཡོད་མ་རེད་བ། དེ་ག་སེ་བྱུང་རེད་ལབ་ཡས་ད་ཁྱད་ཡོད་མ་རེད་དེ། ཡིན་ནའི་ཁོ་གཉིས་དུས་མཉམ་འདྲ་བོ་ཅིག་རེད། ད་ཅ་ལག་ག་འདྲ་ཅིག་ཡིན་ན་རོ། དངོས་པོ་ག་འདྲ་ཅིག་ཡིན་ན་ག་དུས་བྱུང་བ་དང་ཁོ་རང་དང་ཁོ་རང་གི་དུས་ཚོད་དེ་མཉམ་དུ་བྱུང་རེད། ཁོ་གཉིས་ཀྱི་ཁ་ཟེར་བྱུང་སྔ་ཕྱི་ཡོད་མ་རེད་ད། ད་ག་ལ་བ་ཏི་ཞུ་བ་རག་པ་ལ། ད་ཁོ་རང་གིས་གསུངས་ན་ད་རྣམ་ཤེས་ངོས་ནས་ད་གལ་སྲིད་ད་ངས་ག་རེ་བསམ་པ་ད་ང་ཚོ་རྣམ་ཤེས་བྱུང་ལ་རེད། རྣམ་ཤེས་བྱུང་ལ་ད་ང་ཚོ་གི་རྣམ་ཤེས་དེ་ད་ང་ཚོ་ཧ་མ་སི་ད་ང་ག་ལ་བ་སོ་སོའི་གི་ད་མ་རིག་པའི་མི་ཤེས་པའི་དབང་གིས་ད་ང་ཚོ་འཁྱམས་བསྡད་འདི་གི་ད་དུས་ཚོད་འགྲོ་ད་མང་པོ་ཅིག་འཁོར་བསྡད་བྱུང་གི་ར། སྤྱིར་བཏང་སངས་རྒྱས་ལ་ཡིན་ནའི་ད་མཛད་འཕྲིན་ད་ཁྱབ་ཆེན་པོ་ཞེ་པོ་ར། ས་ད་ཁམས་གསུམ་ན་ཁྱབ་ཡོད་ར། ད་ཡིན་ནའི་ད་ང་ཚོའི་གི་དུས་ཚོད་ཅིག་བརྒལ་ཅིག་ར། ད་མི་ཤེས་པ་མ་རིག་པ་མི་སྐད་ཆ་སྐྱོར་ཆོག་ར། ད་རྣམ་ཤེས་དེ་མ་རིག་པའི་གཞན་དབང་དེ་མེད་པ་ཡིན་ན་ད་ག་ལབ་རེད། ད་དུས་ཀྱི་ནང་ལོགས་ད་འཁོར་རེ་དེ་ད་ག་འདྲས་ན་དགོས་མི་འདུག་ད་ལྟ་རྒན་ལགས་ཀྱིས་གསུང་ཡ་དེ་རྣམ་ཤེས་ལ་སྤྱིར་བཏང་སྤྱི་ཡོངས་ཀྱི་སྐད་ཆ་གསུང་དགོས་ར། ད་གང་ཟག་བྱེ་བྲག་པ་གཅིག་ལ་ད་ཁོ་དེ་རྗེས་དེ་འདྲ་ཅིག་ལ་འབྱུང་ལབ་ནས་ཕལ་ཆེར་ན་ཚེ་འདི་ཡི་ཁྱད་པར་དུ་བྱས་པའི་མི་ཅིག་ཡོད་ར། དེ་འདྲ་ཅིག་ལ་སྐྱེ་ལབ་ཡ་ཅིག་ཡོད་ར། ད་མི་སྤྱི་ཡོངས་ཀྱི་ཆ་ནས་ད་ཁོ་དུས་ཚོད་འདྲ་བོ་ཅིག་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་ད་དཔེར་ན་ཆ་བཞག་ན་དེ་རིང་སྐྱེ་རྒྱུའི་མི་དེ་དང་དུས་ཚོད་མཉམ་དུ་ཨེ་ནས་ད་ག་རང་དེ་བྱུང་ར། ད་ཁོ་ག་རེ་ལབ་རྣམ་ཤེས་དེ་མཉམ་དུ་ཡོང་དགོས་ར། ཕུང་པོ་དེ་མཉམ་དུ། དེ་འདྲའི་འདྲ་བོ་ཞིག་ཡིན་གྱི་རེད་དྲན་གྱི་འདུག་ལགས་དགོངས་དག་ཨ་ལས་ཡག་པོ་འདུག་ཡག་པོ་འདུག་ཚེ་ཟླ་བ་ལགས་ཨ་ནི་དེ་ག་ལ་མུ་མཐུད་གསུང་ཡིན་ན། དེ་དང་ཚེ་ཟླ་བ་ལགས་ཀྱིས་ཨ་ནི་ད་ལྟ་དུས་ལབ་ཡས་ཀྱི་དུས་ཚོད་ལ་ནི་དུས་ལབ་ཡས་ཀྱི་གསུང་དེ་དེ་ཨ་ནི་ང་ཚོས་ཀྱི་མི་ཤེས་པ་དང་རྨོངས་པའི་རྐྱེན་གྱིས་རེད་གསུང་གི་འདུག་དེ་ག་འདྲས་ཅིག་ཡིན་ན། ད་ག་ལ་མ་རེད། ང་ཚོ་ལ་ན་ད་ང་རང་ལྟ་བུ་ཚོད་ཡིན་ན་དེ་གང་ཟག་གང་ཟག་ཚོད་ཟེར་གི་མ་རེད། ཡིན་ན་ད་ང་རང་ལྟ་བུ་ད་ང་ད་སྐྱེ་དེ་ད་ང་རང་ལྟ་བུ་ཆ་ཚོད་ད་མི་ཤེས་དབང་གིས་སྐྱེ་ད་སྐྱེ་བ་སྔོན་མ་མང་པོ་ཞིག་ད་མ་རིག་མི་ཤེས་དབང་གིས་ལས་མང་པོ་བསགས་ད་དེ་ད་སྐྱེ་བ་དེ་ལེན་ར། ད་ང་མྱང་བསྡད་དེ་རྒྱུ་མཚན་ག་རེ་བྱས་ན་རྣམ་ཤེས་ཀྱི་སྟེང་ལ་ད་དུས་དེ་ག་འདྲས་ཆགས་རེད། ང་རྣམ་ཤེས་དེ་ལེན་ར། ད་རྣམ་ཤེས་དྲི་མ་ཅན་དེ་ལེན་ནས་ད་དེ་གི་ད་དུས་ཚོད་མཉམ་དུ་འགྲོ་དུས་ད་དེ་གི་མྱང་གི་ཡོད་ར། རྣམ་ཤེས་དྲི་མ་ཅན་དེ་མེད་པ་ཡིན་ན་ང་དུས་མཉམ་དུ་འགྲོ་དུས་མྱང་གི་མ་རེད། དཀའ་ངལ་དེ་འཕྲད་མ་རེད། ད་དཀའ་ངལ། རེད་རེད། ད་དེ་ད་སོ་སོ་ལ་སོ་སོའི་གི་སྔར་བསགས་བཞག་རྒྱུ་གི་ད་མི་དགེ་བ་ཞུས་ན་མི་འདུག་ར། ཟག་བཅས་ཀྱི་ལས་ཀྱི་འབྲས་བུ་ཅིག་སྨིན་བྱས་ད་འཁོར་བ་ན་མུ་མཐུད་ཅིག་བསྡད་མ་བསྡད་ལབ་ཡ་དེ་ད་དེ་ཁོ་རང་ཁོ་རང་རྒྱུ་འབྲས་ཀྱི་སྐད་ཆ་གཅིག་རེད། ད་དེ་ད་དུས་སྔ་ཕྱི་གི་ཁྱད་པར་དེ་ཡོད་རེད་བ། སོ་སོ་ད་དཔེར་ན་ཆ་བཞག་ན་སངས་རྒྱས་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུད་ཀྱི་ད་ཅིག་ད་དེ་ཚོ་ལ་འདོད་ཚུལ་མི་འདྲ་བ་ད་ཡོད་སྲིད་རེད་དེ། ཡིན་ན་ཨ་ནི་ད་སོ་སོའི་རྒྱུད་ཀྱི་ད་ཉོན་སྒྲིབ་སྤངས་པ་ཡིན་པ་ཆ་བཞག་ར། དགྲ་བཅོམ་པ་ཅིག་ཡིན་ན་དགྲ་བཅོམ་པའི་རྒྱུད་ཀྱི་རྣམ་པར་ཤེས་པ་དེ་སྐད་ཅིག་སྐད་ཅིག་ལ་འཇིག་བྱས་ཨ་ནི་འགྱུར་བ་འགྲོ་བསྡད་ཀྱི་རེད་བ། ཡིན་པ་ཡིན་ན་ཁོ་རང་ལ་ཉོན་མོངས་ཀྱི་ཟག་པ་དེ་ཡོད་མ་རེད་བ། དེ་ཡིན་ཙང་ད་དུས་ལབ་ཡ་དེ་སྤྱིར་བཏང་ནས་དུས་ཡིན་ཡོད་ཕྱིན་ཆད་ལ་ཡིན་གཅིག་མིན་གཅིག་ང་ཚོ་སྡུག་བསྔལ་མྱོང་དགོས་ཡ་དེ་ཁྱབ་མི་འདུག་དུས་ལབ་ཡ་དེ་སྔ་ཕྱིའི་ཁྱད་པར་ཕྱེ་མཁན་འདྲ་བོ་ཅིག་རེད་དོ། སྔ་ཕྱི་གི་ཁྱད་པར་ཡོད་དང་མེད་ལ་བྱས་ང་ཚོས་བལྟས་པ་ཡིན་ན། ཨ་ནི་ཁོ་རང་དུས་ལ་བརྟེན་བྱས་ད་དུས་ལ་བརྟེན་བྱས་ལབ་ན་མི་འདུག་ང་ཚོས་དེ་ཁྱད་པར་དེ་ཤེས་ཡོང་དུས་ང་ཚོ་དེ་ནས་དུས་དེ་སྤོང་ཡོང་དགོས་ར། དེ་ཡིན་ཙང་ད་དེ་ངའི་དྲི་བ་ད་དེ་ཡིན། ད་ལྟ་ཁྱེད་རང་གིས་གསུང་སྟངས་བྱས་པ་ཡིན་ན་ཨ་ནི་རེད། ཨ་ནི་སྔར་བསགས་བཞག་རྒྱུ་ལས་ཀྱི་བག་ཆགས་ཀྱི་རྐྱེན་པས་ཨ་ནི་འཁོར་བ་ན་འཁོར་རེད་དེ། ཨ་ནི་འཁོར་ཡས་དེ་དུས་ཀྱི་ནང་འཁོར་དགོས་རེད་ཟེར་བ། ད་ཅིག་སྔ་ཕྱི་གི་ཁྱད་པར་ཡོད་ཙང་ད་དུས་འཁོར་ལ་ནི་དེ་འདྲ་ཅིག་གོ་བ་ལེན་དགོས་རེད་ཟེར་བ། ཡིན་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ཕལ་ཆེར་ཟག་པ་ཡོད་དང་མེད་ལ་ཁྱད་པར་མེད་པ་འདྲ་ཞིག་འདུག་ག་ལ་ན་སོ་སོའི་རྣམ་ཤེས་ཀྱི་རྒྱུན་ཅིག་ཡོད་ཕྱིན་ཆད་ལ་དེ་མི་རྟག་པ་རེད། མི་རྟག་པ་ཡོད་ན་སྐད་ཅིག་སྔ་ཕྱི་གི་ཁྱད་པར་ཅིག་ཡོད་རེད། རང་ཁོ་རང་སྐད་ཅིག་སྔ་ཕྱི་ད་ཅིག་སྐད་ཅིག་སྐད་ཅིག་འཇིག་ནས་འགྲོ་གི་ཡོད་དུས། དེ་འདྲའི་ཡིན་པ་ཡིན་ན་འདི་དེ་འདྲའི་གི་དུས་དེ་འདུག་ཨ། རང་རྒྱུད་ལ་ཉོན་མོངས་ད་ཡོད་ན་མེད་ན་མ་རེད། དེ་ག་འདྲ་ཡིན་ན། ད་ལྟ་རྒན་ལགས་ཀྱི་དགོངས་ཚུལ་ཟེར་ན་ད་འདི་ང་ཚོ་འདི་གསུང་གི་འདུག་ད་ལྟ་དེ། རྣམ་ཤེས་དང་ང་གཉིས་ གསུང་གི་ར། ད་རྣམ་ཤེས་ང་དང་རྣམ་ཤེས་གཉིས་ལོགས་བཞག་ཡོད་རེད་པས། ད་ང་དང་ད་ཅིག་གང་ཟག་དང་རྣམ་ཤེས་འདི་ད་ལོགས་སུ་ཟེར་བ་ཡིན་ན་ད་སྤྱིར་བཏང་ད་ཐ་དད་ཡིན་པ་དེ་ད་གསལ་པོ་རེད་དོ། ཁ་ཅིག་ལབ་པ་ཡིན་ན་ད་ཨ་ནི་ད་སོ་སོ་ལ་ཅིག་ང་ལ་བྱེད་རོགས་ད་ལྡོག་པའི་ཆ་ནས་ད། ད་ལྡོག་པའི་ཆ་ནས་ཐ་དད་ཡིན་པ་དེ་ང་ལ་ཕལ་ཆེར་གསལ་པོ་འདྲ་ཅིག་རེད་ཤག་རོ། ག་ལ་ན་ང་ལ་ཅིག་རྟོག་པ་ལ་ཅིག་ཆགས་ཡོང་དུས་ཨ་ནི་ད་ད་ལྟའི་ང་ལ་ཡོང་དུས་ང་ལ་ང་རང་གི་ད་ཅིག་རྣམ་པ་འདྲ་ཅིག་ཤར་ཡོང་གི་འདུག་བློ་ལ་ང་རང་གི་གཟུགས་པོ་ཡོད་རྒྱུ་རོ་བྱས། ཡང་ང་རང་གི་ཡང་ཅིག་དྲན་པ་དང་དེ་འདྲའི་གི་ཁྱད་ཆོས་དང་ལྡན་བསྡད་མཁན་རོ་བྱས། དེ་ཚོ་མདོར་བསྡུས་ན་གང་ཟག་ལ་ཡིན་དུས་ཨ་ནི་ཅིག་ང་རང་གི་གཟུགས་པོ་དང་རྣམ་པར་ཤེས་པ་གཉིས་ཀའི་གི་ད་ཅིག་ཡོན་ཏན་དང་ལྡན་བསྡད་མཁན་རོ་ཅིག་ང་བློ་ལ་ཤར་ཡོང་གི་འདུག་ཡིན་པ་ཡིན་ན་ངའི་རྣམ་པར་ཤེས་པ་ལབ་པ་ཡིན་ན་གཟུགས་པོ་དེ་བློ་ལ་ཤར་གི་མི་འདུག་དེ་ཡིན་ཙང་ད་ང་ཟེར་མཁན་དེ། ང་ཟེར་མཁན་དེ་ད་ལྟ་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་རེད་མ་རེད་དེ། ད་ང་དེ་སྐྱེ་བ་ཕྱི་མ་ལ་འགྲོ་མ་འགྲོ་དེ་ང་ལ་ཐེ་ཚོམ་རེད་ཤག་རྣམ་པར་ཤེས་པ་དེ་ཚོ་འགྲོ་གི་འདུག་ཡིན་ན་ད་ཅིག་ག་ཅིག་ལབ་པ་ཡིན་ན་ད་ད་ལྟ་ངའི་བློ་ལ་ཤར་བསྡད་ཀྱི་ང་ཅིག་འདུག་ད་འདི་ངའི་བསམ་ན་དྲི་བ་དཔེ་ཡག་པོ་འདུག་ར། ང་རང་བློ་ལ་ཤར་བསྡད་ཀྱི་ང་འདི་ཕལ་ཆེར་སྐྱེ་བ་ཕྱི་མ་ལ་འགྲོ་མ་འགྲོ་ང་ལ་ད་ཅིག་ད་ད་ལྟ་ཤར་བསྡད་ཀྱི་ང་དེར་ད་ཡིན་ན་ཡང་ངས་ཅིག་དེ་འདྲའི་གི་ང་ལ་ཅིག་ང་གི་རྒྱུན་ཅིག་འགྲོ་གི་འདུག་མི་འདུག་ལ་བྱེད་རོ། འོ་དེ་ཡང་བཞག་ཐུབ་མ་ཐུབ་ང་ལ་ཐེ་ཚོམ་རེད་ཤག་རོ། ད་ཕལ་ཆེར་བཞག་ཐུབ་ཡས་རོ་ཅིག་འདུག་རོ། ག་ལ་ནི་ད་ཐ་མ་དེ་ལ་བཞག་འོ་རོ། ཐ་མ་དེ་ལ་ང་སངས་རྒྱས་ཀྱི་ནུས་པ་ཡོད་ལབ་ན་ང་ལ་ཅིག་རྒྱུན་ཅིག་འགྲོ་གི་ཡོད་སྐད་ཆ་རོ། ཡིན་ན་ད་ལྟ་ངའི་གཟུགས་པོ་འདི་དང་ངའི་སེམས་འདི་གི་ཡོན་ཏན་ལྡན་དེ་ངས་དེ་འདྲའི་གི་གཟུགས་པོ་ལྡན་དེ་ག་ལ་ན། ང་ལ་ཅིག་འགྲོ་བ་ཡིན་ན་ང་ཨ་ནི་ད་ལྟ་ང་མི་གི་སྐྱེ་བ་བྱས་རྗེས་མ་དེ་ལ་ང་ད་དཔེར་བྱས་ན་དུད་འགྲོ་སྐྱེ་བ་འདྲ་ཅིག་ལེན་པ་ཡིན་ན། དེ་དུས་ང་རང་བློ་ལ་ང་ལ་ཡ་ཅིག་ཤར་བསྡད་དེ་བས་ཐ་དད་ཅིག་ཤར་ཡོང་གི་འདུག་ད་ཅིག་ད་ཐ་དད་ལབ་ན་མི་འདུག་མི་འདྲ་བ་ཅིག་ཤར་ཡོང་གི་འདུག་དེ་གི་ཆ་ནས་ང་ད་ག་རང་ད་ལྟ་བློ་ལ་ཤར་བསྡད་དེ་འགྲོ་གི་ཡོད་མེད་དེ་ཐེ་ཚོམ་རེད་ཤག་རོ། ཡིན་ན་ཅིག་འགྲོ་གི་ཡོད་ཅིག་ཏུ་བཞག་གོ་རོ། རྣམ་པར་ཤེས་པའི་རྒྱུན་ཅིག་ཏུ་འགྲོ་གོ་རོ། ང་ད་ག་རང་བློ་ལ་ཆགས་ཀྱི་མེད་ཞེས་པའི་ང་དེ་ད་ག་འདྲ་ལ་མཛུབ་བཙུགས་ན་སུ་ལ་བཙུགས་རེད། སྐྱེ་བ་ཕྱི་མ་མ་འགྲོ་མཁན་ང་ཅིག་ཡོད་ར། ཁྱེད་རང་ད་མཛུབ་གུ་བཙུགས་ན་དམིགས་བསལ་གྱི་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་བ། ལབ་ན་ད་མཛུབ་གུ་བཙུགས་ལབ་ན་ད་ང་ཚོས་མཛུབ་གུ་བཙུགས་མཛུབ་གུ་བཙུགས་ལབ་དུས་ཡང་ཅིག་ག་ལབ་དགོས་རེད། ད་དེ་འདྲའི་ཅིག་ལ་ལབ་ཀྱི་ཡོད་ལབ་ཅིག་ད་མཛུབ་གུ་ཤུགས་ཆེན་པོ་ག་ཚོད་བཙུགས་མ་བཙུགས་ཁྱད་པར་རེད་ད། ད་དངོས་གནས་ཕར་ཡོད་དང་མེད་རྩེ་ག་འགྲོ་སྐད་ཆ་ཁག་ཁག་རེད། ཡིན་ན་ད་ཁྱེད་རང་གིས་ཞུ་ཡས་འདི་ཞུ་ཡོད་ཟེར་ག་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་ལབ་ཀྱི་ཡོད་ཟེར་ར། ཨ་ནི་དེ་འདྲའི་དེ་ཕལ་ཆེར་ང་འདྲ་ཅིག་ན་ད་ལྟ་ང་རང་གི་ཅིག་གདོང་པ་དང་གཟུགས་པོ་གི་ཆེ་ཆུང་དང་དེ་འདྲའི་གི་ཁྱད་ཆོས་དང་ལྡན་བསྡད་མཁན། ཨ་ནི་ཡང་ཅིག་ནང་སེམས་ཀྱི་བསམ་བློ་དང་ཚོར་བ་དང་དེ་འདྲའི་གི་ཁྱད་ཆོས་དང་ལྡན་བསྡད་མཁན་གྱི་གང་ཟག་ལ་བྱས་དེ་འདྲའི་ཅིག་བློ་ལ་ཤར་ཡོང་གི་འདུག་ང་དང་ང་ཡི་བར་ལ་ཁྱད་པར་ཡོད་རེད་ཡོད་མ་རེད། ང་དང་ང་ཡི་བར་ལ་ཕལ་ཆེར་ཁྱད་པར་ཡོད་རོ། དེ་རང་གིས་གསུང་ཡ་དེ་དང་ང་ཡི་བར་འདྲ་བོ་ཆགས་འགྲོ་གི་མི་འདུག་ད་དེ་ག་རེ་ཞུ་དགོས་རེད། ད་དེ་སྤྱིར་བཏང་གི་ད་དེ་ སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད་ཟེར་བའི་སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད་ཞུ་ཡ་དེ་ང་ཡི་བར་ཆགས་འགྲོ་གི་ར། ང་དེ་ད་སྐྱེ་བ་ཕྱི་མ་ལ་འགྲོ་གི་ར། ཨ་ནི་ཁྱེད་རང་ཡིན་ན་ང་ལབ་ན་ག་འདྲའི་འདྲ་ཅིག་གོ་གི་ཡོད་ན། ད་ང་ཚོ་གྲུབ་མཐའ་འོག་མའི་ལུགས་ལ་བཞག་པ་ཡིན་ན་ད་མཚན་གཞི་གི་རྣམ་ཤེས་ཅིག་རེད་བ། ད་ཐལ་འགྱུར་བའི་ལུགས་འདྲ་བོ་བཞག་པ་ཡིན་ན་ང་ཙམ་དེ་རེད། འོ་ད་ང་ཙམ་དེ་ག་འདྲས་ཅིག་བློ་ལ་ཤར་གྱི་ཡོད་ན། ད་ཁྱེད་རང་གི་ང་ཙམ་དེ་ཁྱེད་རང་གི་རྣམ་པར་ཤེས་པ་དེ་གཉིས་ཁྱེད་རང་གི་ག་འདྲས་ཅིག་རྣམ་ཤེས་མ་རེད། གཅིག་པ་རེད་ཐ་དད་རེད། འོ་དེ་རྣམ་ཤེས་མ་རེད་བ། ཨ་ནི་དེ་འདྲ་ཡིན་ན་ང་དེ་ག་འདྲས་ཅིག་ཡིན་ན། ང་ཙམ་ཡིན་ན་ག་འདྲས་ཅིག་རེད། ང་དེ་ཕར་བཙལ་ན་ཁོ་རྙེད་ཡ་ཡོད་མ་རེད་ད། མ་རེད། བཙལ་བ་མི་འདུག་ཡིན་ན་བཞག་པ་རེད། བཞག་མཚན་གཞི་བཞག་མ་རེད། མཚན་གཞི་བཞག་ལ་ང་ཙམ་ལབ་ཡ་མ་གཏོགས་འདི་རྡོག་རྡོག་འདི་རེད་ལབ་ཡ་མཛུབ་བཙུགས་ས་གང་ཡང་ཡོད་མ་རེད་ད། ཟེར་བ་ད་ཁྱེད་རང་བློ་ལ་དེ་འདྲ་ང་ལབ་ཡ་ཅིག་དྲན་གྱི་འདུག་ང་ལབ་ཡ་དྲན་པ་འདི་དང་ང་ཡི་བ་འདི་གཅིག་པ་རེད་གཅིག་པ་མ་རེད། རྦད་ཁ་ཁ་རེད་ཁོ་གཉིས། རྦད་ཁ་ཁ་རེད། ཁ་ཁ་ཡོད་ན་འདི་གཉིས་དབྱེ་བ་ཕྱེ་ཡ་དགོས་རེད། དབྱེ་བ་ཕྱེ་ཡོད་རེད། འདི་གཉིས་བར་ལ་དབྱེ་བ་ག་ ང་ཡི་བ་འདི་ལ་མཛུབ་བཙུགས་ས་ཡོད་རེད། དཔེར་ན་ཆ་བཞག་ངའི་ཕུང་པོ་ངའི་རྐང་པ་ངའི་ལག་པ་ལ་མཛུབ་བཙུགས་ས་འདུག་ཨ། ཟེར་མེད་ང་འདི་ལ་མཛུབ་བཙུགས་ས་ཡོད་མ་རེད། ངའི་རྐང་པ་ལ་ནི་མཛུབ་གུ་བཙུགས་ན་རྐང་པ་ཁོ་རང་ཆ་ཤས་མང་པོ་ཆད་བསྡད་ཡོད་རེད་བ། མཛུབ་གུ་བཙུགས་ས་གང་ཡང་མི་འདུག་མ་ད་ལྟ་དཔེར་ན་ཆ་བཞག་ན་ར། ངའི་མིག་ལབ་ན་མཛུབ་གུ་བཙུགས་ས་ཐོག་མིག་ལབ་དུས་ཙམ་པ་ལ་ལམ་སང་ཁོ་རང་མིག་གི་རྣམ་ཤེས་དེ་མིག་གི་རྣམ་པར་ཤེས་པ་དེ་ལམ་སང་ང་ཚོ་ལ་དྲན་པ་འདྲ་བོ་ཤེས་ཡོང་གི་འདུག་ད་ཡང་དེ་ཡང་མིག་གི་རྣམ་ཤེས་ག་རེ་ལབ་ན་ཡང་བསྐྱར་མཛུབ་གུ་བཙུགས་ན་ད་ཁོ་ཆད་གང་ཡང་ཡོད་མ་རེད། ཁོ་ཡང་བསྐྱར་མར་གཏིང་ཟབ་རུ་འགྲོ་གི་རེད། དེ་མིན་པ་བྱས་ར་ང་ཡི་བ་ལབ་དུས་ཙམ་པ་ལ་ང་ཡི་བ་མཚན་གཞི་ཞོག་ལབ་ན་མཚན་གཞི་ ང་ཡོད་ཀྱི་མཚན་གཞི་ཞོག་ལབ་དུས་ཙང་མིག་གི་རྣམ་པར་ཤེས་པ་ཆོས་ཅན་ལབ་ན་འགྲིག་ར། དེ་ན་ང་གི་མཚན་གཞི་ཞོག་ལབ་ན་ང་ཙམ་ཁོ་རང་ཆོས་ཅན་ལབ་ན་འགྲིག་བ་རེད། འོ་ད་འདི་དྲི་བ་འདི་རེད་བ། ད་དཔེར་བྱས་ན་མིག་གི་རྣམ་པར་ཤེས་པ་ལ་ནི་ཁྱེད་རང་གིས་འགྲེལ་བཤད་རྒྱག་ཡོད་རེད་བ། མིག་གི་རྣམ་པར་ཤེས་པ་ལ་ནི་དེ་འདྲས་རེད། ཁོ་རང་ད་ཁྱད་ཆོས་ག་རེ་ཚང་འདུག་ལབ་ན་ཁྱེད་རང་གིས་ཅིག་ད་དཔེར་བྱས་ན་རྐང་པ་ལབ་ན་ཁྱེད་རང་གིས་འགྲེལ་བཤད་རྒྱག་ཐུབ་རེད་བ་ད། རེད་མ་རེད། ལགས་འོང་། ཁྱེད་རང་གིས་ད་ལྟ་མཛུབ་གུ་བཙུགས་མཛུབ་གུ་བཙུགས་ལབ་དུས་འགྲེལ་བཤད་རྒྱག་ཡོད་པའི་རྟགས་རེད་བ། ལགས་རེད། ད་དེ་ཡིན་གཅིག་མིན་གཅིག་ང་ཚོས་ཕར་བཙལ་ཅིག་རྐང་པ་ཅིག་ཆ་ཤས་ཆད་ཅིག་ངེས་ཡོད་སྐད་ཆ་མ་ཡིན་པ་བྱེད་རོགས། ཡིན་པ་ཡིན་ན་རྐང་པ་ལབ་ན་དེ་འདྲས་ཅིག་རེད་ཤག་ཡང་མིན་ན་བུམ་པ་ལབ་ན་ཨ་ནི་དེ་འདྲས་ཅིག་ལྟོ་ལྡིར་ཞབས་ཞུ་ཨ་ནི་ཆུ་རྐྱལ་དོན་བྱེད་ནུས་པ་ལབ་ན་ང་ཚོས་ཕར་ཐ་སྙད་ཞིག་བཏགས་ཡ་མཚན་ཉིད་བཏགས་ཡ་ཡོད་རོགས། མཚན་ཉིད་ཅིག་བཞག་ཡ་དང་། ད་འདི་ནང་བཞིན་ང་ལབ་ན་ཁྱེད་རང་གིས་འགྲེལ་བཤད་རྒྱག་ཐུབ་རེད། ང་ལབ་ན་འགྲེལ་བཤད་ད་རྒྱག་ཡ་ཡོད་རེད་བ། དེ་ནས་མཛུབ་གུ་བཙུགས་ནས་ཉལ་ཟེར། འགྲེལ་བཤད་ལབ་ན་ཁོ་འགྲེལ་བཤད་རྒྱག་ཡ་ཡོད་རེད། འགྲེལ་བཤད་རྒྱག་ཡ་ཡོད་རེད། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཨ་ནི་འགྲོ་མཁན་གྱི་ཨ་ནི་ལས་བཟང་ངན་བསགས་ས་ཨ་ནི་སོ་སོ་གི་ཅིག་འདི་བསམ་བློ་བཏང་ས་ཅིག་རེད། འདི་ལབ་དགོས་རེད། ད་སྐྱེ་བ་འདི་ནས་ཕྱི་མ་འགྲོ། ཨོ་འགྲིག་གི་འདུག་འགྲིག་གི་འདུག་བློ་བཟང་ལགས། ཨོ་ཨ་ནི་སྐྱེ་བ་གཅིག་ནས་གཅིག་ལ་འགྲོ་ཡས་ཀྱི་ལས་བཟང་ངན་བསགས་བཞག་རྒྱུ་གི་བག་ཆགས་དེ་སེམས་ཀྱི་སྟེང་ལ་བསྡད་ཀྱི་རེད་བསྡད་ཀྱི་མ་རེད། རྣམ་པར་ཤེས་པའི་སྟེང་ལ། བསྡད་ཀྱི་མ་རེད། བསྡད་ཀྱི་མ་རེད། རྣམ་པར་ཤེས་པའི་སྟེང་ལ་བསྡད་ཀྱི་མ་རེད། བསྡད་ཀྱི་མ་རེད། རྣམ་པར་ཤེས་པ་ལབ་དེ་མེད་པ་ཆགས་འགྲོ་རེད། ཕུང་པོ་ད་ག་རང་འདིའི་སྐབས་དུ། ལུས་ཀྱི་ད་ག་རང་། ཨ་ལས་ཨ་ནི་ང་ཚོ་ཚད་མ་རྣམ་འགྲེལ་ནང་ལོགས་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ལ་ཨ་ནི་རིགས་འདྲ་སྔོན་མ་སྔར་སོང་མ་སོང་གི་ད་ལྟ་རྣམ་པར་ཤེས་པ་གི་རིགས་པ་ཅིག་བཏང་ཡོང་གི་འདུག་དེ་ལྟ་རིགས་འདྲ་སྔ་མ་དེ་འདི་ལྟ་ཡོང་ཟེར་བ་ར། འདི་ལྟ་བག་ཆགས་འདྲ་བོ་སད་ཆོག་ར། ཟེར་མེད་ད། རིགས་འདྲ་སྔ་མ་ལབ་ན་ག་ལ་འོ་རེད། ཁོ་གིས་ད་སྐྱེ་བ་སྐད་ཅིག་སྔ་མ་དེ་ལབ་པ་ར། སྐད་ཅིག་སྔ་མ་ལབ་ན་སྐད་ཅིག་སྔ་མ་འཇིག་བྱས་སྐད་ཅིག་ཕྱི་མ་དེ་སྐྱེ་རོ། ལའང་། ལབ་ན་རྒྱུན་ཟད་ཡོད་མ་རོ། རྒྱུན་ཟད་ཚར་ད། ཨ་ནི་སྐད་ཅིག་གཅིག་ནས་གཅིག་སྐྱེ་ན་རྒྱུན་ག་འདྲས་ཟད་རེད་ནི། ད་སྐད་ཅིག་གི་ཁོ་གི་བག་ཆགས་འདྲ་བོ་ཅིག་འདི་གི་ང་ཙམ་གྱི་སྟེང་དུ་བཞག་ཡོད་རོ། ཟེར་མེད་ད། རྣམ་པར་ཤེས་པ་འདི་ད་དཔེར་མ་ད་རྣམ་ཤེས་ཀྱི་བག་ཆགས་ད་ན་མིག་གི་རྣམ་ཤེས་ཞིག་འདུག་མིག་གི་རྣམ་ཤེས་ཀྱི་བག་ཆགས་མིག་གི་འདི་གི་བཞག་ཡོད་མ་རེད། ང་ཙམ་གྱི་སྟེང་དུ་བཞག་ཡོད་མ་རེད། རེད་རེད་རེད། ད་མིག་གི་རྣམ་ཤེས་འདི་ད་ང་ཚོ་གི་འགག་ཡ་ཡོད་པ་ད་འདི་ཚོ་ང་ཚོ་གསལ་བོ་རེད། འདི་ཚོ་འགྲིག་གི་རེད། དཔེར་བྱས་ན་རྨི་ལམ་གྱི་གནས་སྐབས་སུ་དབང་པོ་ཤེས་པ་འགག་ཚར་རོ། འདི་སྐད་ཆ་མ་ཡིན་པ་བྱེད་རོགས། ཡིན་པ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་དེ་ང་ཚོས་ཀྱི་ད་ཕལ་ཆེར་རྣམ་འགྲེལ་གཞུང་གཞི་བཞག་བྱས་པ་ཡིན་ན་ང་ཚོས་འགག་གི་མ་རེད། ཁོ་རང་སྐད་ཅིག་སྐད་ཅིག་རྒྱུན་མཐུད་ཅིག་འགྲོ་གི་རེད་ལབ་བྱས་དེ་འདྲ་ཅིག་གསུང་གི་ཡོད་རེད་ད། ད་ངའི་གོ་བ་ལ་དེ་འདྲ་ཅིག་གསུང་གི་ཡོད་རེད་ད། རེད། རྣམ་འགྲེལ་ལས་གསུང་སྟངས་དེ་ཁག་ཁག་རེད། ད་ལྟ་ང་གཉིས་རྩོད་པ་རྒྱག་ཡ་ཞིག་ད་དེ་ངེད་ཀྱི་ད་གྲུབ་མཐའ་གོང་མའི་ལུགས་འདྲ་བོ་ཅིག་མ་རེད། རྣམ་འགྲེལ་གྱི་ད་ལྟ་སྤྱི་བཏང་སེམས་མདོ་སེམས་ཐུན་མོང་བ་འདྲ་བོ་ཞིག་ར། སེམས་ཙམ་པའི་གཙོ་བོ་ལུགས་གསུང་གི་རེད། ཁྱེད་རང་གསུང་ན་བསྟན་བཅོས་ལུགས་ལ་ནི་རྣམ་པར་ཤེས་པ་དེ་རྒྱུན་ཆད་ཀྱི་རེད་གསུང་གི་ཡོད་རེད། ཆད་ཀྱི་རྣམ་པར་ཤེས་པ་རྒྱུན་ཆད་ཀྱི་ལབ་པ་མ་རེད་ད། ཨ་ནི། མཚན་གཞི་གི་རྣམ་ཤེས་ཞིག་འདུག་ཨ། འདི་གི་རིགས་འདྲ་ཕྱི་མ་ཞིག་གི་ཁོ་མུ་མཐུད་ནས་ང་ཙམ་གྱི་སྟེང་དུ་བག་ཆགས་བཞག་འགྲོ་གི་མ་རེད། ཁོ་རང་རྡོག་རྡོག་བཞག་འགྲོ་ཡ་མ་རེད་ལབ། མཚན་གཞི་ཡིད་ཀྱི་རྣམ་ཤེས་དེ་རྒྱུན་ཆད་ན་ཆད། རྣམ་པར་ཤེས་པ་རྒྱུན་ཆད་ཀྱི་མ་རེད་ཟེར། རྣམ་ཤེས་དེ་རྒྱུན་ཆད་ཀྱི་མ་རེད། ཨོ་རྣམ་ཤེས་རྒྱུན་ཆད་ཀྱི་མི་འདུག་ཨ་ནི་རྣམ་ཤེས་རྒྱུན་ཆད་ཀྱི་མེད་ན་རྣམ་ཤེས་དེ་སྐྱེ་བ་གཅིག་ནས་གཞན་པ་ལ་འགྲོ་གི་རེད་བ། རྒྱུན་མ་ཆད་ན། འགྲོ་གི་འགྲོ་གི་རེད། དེ་འགྲོ་གི་རེད། དེ་ཨ་ནི་རྣམ་ཤེས་ལ་ནི་མིང་བཏགས་ན་མ་བཏགས་ང་ཙམ་དེ་རེད་དེ། ཨོ་འདི་འགྲིག་གི་འདུག་ཨ་ལས་རྣམ་ཤེས་དེ་ང་ཙམ་རེད། ཨོ་དེ་ད་ང་ཚོ་ལབ་ཡ་དེ་འདི་རེད། ང་ཙམ་དེ་རེད། རྡོག་རྡོག་བརྩིས་ན་ང་ཙམ་དེ་རེད། ད་རྣམ་ཤེས་ལ་ནི་ང་ཙམ་དེ་ད་རྣམ་ཤེས་གཅིག་པ་རེད། ཐལ་འགྱུར་བའི་ལ་གཅིག་པ་རེད། ཨ་ལས་བསྟན་བཅོས་ལུགས་ལ་ང་དེ་རྣམ་པར་ཤེས་པ་རེད། རེད་རེད་རེད། གཅིག་པ་རེད་ཁོ་གཉིས། ང་དེ་ཨ་ནི་ལྡན་མིན་འདུ་བྱེད་མ་རེད། ལྡན་མིན་འདུ་བྱེད་འདྲ་བོ་ཅིག་རེད། ལྡན་མིན་འདུ་བྱེད་ཆ་འདྲ་བོ་ཅིག་རེད། ལྡན་མིན་འདུ་བྱེད་དང་ཨ་ནི་ཤེས་པ་དེ་གཅིག་པ་མ་རེད། ཤེས་མིན་ལྡན་མིན་འདུ་བྱེད་ཤེས་པ་དེ་གཅིག་པ་མ་རེད། ཨ་ནི་ང་ཙམ་དེ་ཨ་ནི་ལྡན་མིན་འདུ་བྱེད་ཡིན་ན་ཤེས་པ་རེད་མི་འདུག་ལྡན་མིན་ང་ཙམ་དེ་ཤེས་པ་མ་རེད་ད། ཨ་ནི་ཁྱེད་རང་ང་ཙམ་དེ་རྣམ་པར་ཤེས་པ་རེད་གསུངས་ས་དང་འདི་རང་། རྣམ་ཤེས་ཀྱི་ཆར་གཏོགས་འདྲ་བོ་ཅིག་རེད་མ་གཏོགས་རྣམ་ཤེས་ཁོ་ན་མ་རེད་ལ་ཡིན། ལགས་སོ་ལགས་སོ། ཡ་ཡ་ཡ་ཨོ་ཁེ་ཨོ་ཁེ་འགྲིག་དགོངས་དག་དགོངས་དག་ད་ང་གཉིས་ད་ནང་ད་ང་ཚོ་ཡ་ད་གཞན་པ་ཡིན་ད། འདི་གང་ལ་ད་མུ་མཐུད་ཅིག་གསུང་ངེས་ཡིན་ན། ཡིན་ན་ཐུགས་རྗེ་ཆེ་བློ་བཟང་ལགས། དེ་བློ་བཟང་ལགས་དང་ར་ཁུ་ལགས་ཀྱི་ངོས་ནས་ཨོ་གསུངས་དང་གསུངས་དང་། ཨ་ལོ། གོ་དེ་ལ། ཨ་ལེ་ལའོ། ད་གིན་ནས་སྐད་ཆ་ཐབས་ཤེས་བྱས་རོགས་དེ་མ་གོ་གི་འགྲོ་ཆེ་དུས་མོ། ཨོ་ད་ལྟ་གཞི་ནས་གཞི་ནས་གོ་སོང་། བློ་བཟང་ལགས་ཀྱིས་གསུང་ཡ་དེ་མི་རེད། ད་གིན་དེ་ངས་དེ་འཛིན་གྲྭ་ལེན་དུས་ག་ལ་ཁ་ས་NTC་4་གི་འཛིན་གྲྭ་ལེན་དུས་ག་ལ་དགེ་བཤེས་ལགས་ཀྱིས་དེ་oneness དེ་ནས differentness dependent dependee དེ་གི་བོད་སྐད་ཐོག་ན་ག་འདྲ་གསུང་དགོས་ན་ང་གོ་ཚོད་མེད་རོ། Appropriation possession collection of six collection གསུང་ཡ་ཞིག་དེ་འདྲ་ཞིག་གསུངས་སོ། ད་དཔེ་ང་ཚོ་གི་ཕུང་པོ་དང་རྣམ་པར་ཤེས་པ་གཉིས་གཅིག་དང་གཅིག་dependent འདྲ་བོ་ཅིག་ང་གོ་འདུག་ར། གོ་སྟངས་དེ། གསུམ་པོ་ད་གཉིས་ཆ་མེད་རེད་ལབ་ཡོད་མ་རེད། ད་གཉིས་ཆ་དེ་སྤྱིར་བཏང་ང་ཚོས་བཤད་བཞག་ན་ག་འདྲ་གསུངས་རེད། ང་ལབ་ཡ་དེ་ཡོད་རེད་ཟེར་བ། ང་ལབ་ཡ་དེ་ད་ལྟ་ང་ཚོའི་ལུས་ཀྱི་ཐོག་ནས་ཆ་ན་དེ་རྐང་པ་དང་ལག་པ་དེ་ཚོ་ང་ཡོད་རེད་ཟེར་བ། ད་མཛུ་གུ་བཙུགས་ཡ་ཅིག་ཡོད་རེད། ད་འདི་ནང་ལོགས་ལ་འཚོལ་ག་འགྲོ་དུས་སྒང་ལ་ཡ་ཤ་ཅིག་ཡོད་རེད། ཆུ་ཅིག་ཡོད་རེད། ད་དེ་ཚོ་five elements སྒང་ལ་དབྱེ་བ་བྱས་སྤྱིར་བཏང་ཞིག་འདུག་ཨ་ལ། ད་དེ་ངས་མང་པོ་ལབ་མ་དགོས་བྱས་ར། དེའི་རྗེས་ད་དེའི་རྗེས་ལ་དགེ་བཤེས་ལགས་ཀྱིས་དྲི་བ་བཀོད་སོང་། དྲི་བ་བཀོད་དུས་སྒང་ལ་དེ་five elements འདི་ང་འདི་སྒང་ལ་dependent རེད་མ་རེད། དེ་དྲི་བ་ཅིག་བཀོད་གནང་སོང་། དྲི་བ་ཅིག་བཀོད་གནང་དུས་སྒང་ལ་དེ་last answer དེ་ག་རེ་སླེབས་སོང་ལབ་ན། five element འདི་ང་སྒང་ལ་dependent བྱེད་ཆོག་གི་རེད། dependent ཡོང་སྲིད་ཀྱི་རེད། སོང་ཙང་ད་ང་ལ་རྣམ་ཤེས་ཅིག་གི་འདི་ཚོ་གི་five element ད་དམིགས་བསལ་གྱི་space འདྲ་བོ་ཅིག་ཡིན་ན་dependent ཡོད་ར། སོང་ཙང་ཕལ་ཆེར་ང་ལ་ཅིག་ང་རང་ཚོ་མ་མཐོང་བ་མ་ཚོད་དུ་ཡོད་ཡོད་ས་རེད། ང་རང་བསམ་ཚུལ་འདི་རེད། ཨ་ལས་ལགས་སོ་ལགས་སོ། ང་འདི་ཨ་ནི་ འབྲེལ་བ་འདྲ་བོ་ཅིག་ག་ད་བློ་བཟང་ལགས་ཀྱི་དྲི་བ་དེ་དང་ངའི་ལན་འདི་བཟོ་གི་ཡོད་ན་ནི། གལ་སྲིད་five elements གི་space ལབ་ཡ་ཅིག་ཡོད་ན། space དེ་ང་སྒང་ལ་dependent ཡོད་ན། དེ་ང་དེ་གི་ང་དེ་ཡོད་པར། ང་ཚོས་མ་མཐོང་བ་ཡིན། ཨ་ལས་ང་ཡོད་པ་དེ་གསལ་པོ་རེད་ཤག་ལགས་སོ། མཚན་ཐོ་ཅི་ལ། ད་ང་ཡོད་པ་དེ་གསལ་པོ་རེད་ཤག་ལབ་ན་ཡང་ང་རྡོག་རྡོག་དེ་ལུས། ད་ང་ཚོ་ཕུང་པོ་ལྔ་ཚང་བའི་ལུས་ཅིག་མིན་པ་བྱས་ར། རྣམ་ཤེས་ཀྱི་ཐོག་ནས་ང་འདྲ་བོ་ཅིག་ཡོད་སྲིད་རེད། ཡོད་སྲིད། རྣམ་ཤེས་ཀྱི་ཐོག་ནས་ང་ཅིག་ཡོད་ས་རེད། ལགས་སོ་ལགས་སོ། Consciousness ལབ་ར། ག་འདྲ་སོ། Consciousness ལབ་རྣམ་པར་ཤེས་པ། ད་གིན་དེ་གོང་དེ་ལ་མཚན་ཟླ་བ་ལགས་ཅིག་གསུང་རོགས་གནང་། གསུང་རོགས་བྱས་སོང་། ང་འདི་གསུང་རོགས་བྱས། ཕར་ཚུར་ག་ལབ་རེད། རབ་དགའ་ལགས་བློ་བཟང་ལགས་འདི་ལྟར་བགྲོ་གླེང་གནང་ཡིན་དེ་དཔེ་ག་ལབ་རེད། དཔེ་གནད་འགག་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ག་ལབ་ན་ད་ང་རང་འགྲོ་ན་ག་རེ་བློ་ལ་འཆར་གྱི་ཡོད་དེ་ཅི་ད་ག་རེ་འགྲོ་བསམ་ན་ཤེས་པ་དེ་འགྲོ་གི་ཡོད་ར། ད་རྣམ་ཤེས་འདི་ཚེ་འདི་ནས་འཕོས་ད་ང་ད་ལྟ་ཤི་ཁ་བྱས་ན་ད་ངས་ཚེ་ཕྱི་མ་སང་ཉིན་དེ་ད་ཅིག་ད་བར་དོ་འཁྱམས་བསྡད་ཡོད་ར། ད་དེའི་རྣམ་ཤེས་ལ་ཏིས་ཡང་བྱ་རེ་བསམ་བློ་ན་སེམས་ཐག་ཉེ་བོ་འགྲོ་ཆགས་ཡོད། ད་ཅི་ད་ང་ཅིག་འགྲོ་ཡ་དེ་རྣམ་ཤེས་ལ་ད་ང་རྣམ་ཤེས་དེ་ད་ཡིན་ནའི་ད་འདི་ད་ཕལ་ཆེར་འགྲིག་གི་མ་རེད་བསམ་གི་འདུག་ཡིན་ནའི་ད་ང་ཙམ་འདི་བཞག་དགོས་ཡོད་ན་ད་ག་བ་ལ་བཞག་དགོས་ལབ་ཡ་ཤེས་ར། ད་གང་ལྟར་ཅིག་ད་བཞག་དགོས་ར། མ་བཞག་ན་ད་ཡོང་མ་ར། ད་རྣམ་ཤེས་ཀྱི་སྟེང་དུ་བཞག་དགོས་རེད། ད་རྣམ་ཤེས་ལ་ལོགས་སུ་གྱུར་བའི་ང་ཙམ་དེ་རེད། ག་འདྲ་བཞག་དགོས་རེད་ཅིག་ཡོད་ར། ད་འོ་དེ་བསམ་བློ་བཏང་ཡ་ཅིག་ར། ད་མིང་ཙམ་ཡོད་ཙམ་བརྡ་ཙམ་ལབ་ན་ད་ཅིག་མིང་ཙམ་ཡོད་ཙམ་བརྡ་ཙམ་དེ་ཡང་དགོས་ཡ་ཅིག་དགོས་ར། ད་ག་རེ་ཡི་ག་ཅིག་ད་འོ་དེ་ག་ལབ་ར། འདི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་། ང་འདི་ཚོར་སྣང་ཅིག་ཡོད་ར། དེ་བགྲོ་གླེང་བྱེད་དུས་འདི་དངོས་གནས་བློ་སྐྱེད་ལེན་འདྲ་བོ་ཅིག་ད་བསམ་བློ་བཏང་རིག་པ་དཀྲུགས་ནས་ཅིག་དངོས་གནས་གནད་འགག་ཆེན་པོ་རེད་ཤག་སོ་སོ་ནམ་རྒྱུན་འཛིན་པ་འདྲ་བོ་ཅིག་ཡོད་ར། སོ་སོ་སླེབས་བསྡད་ཡོད་ར། ད་རྣམ་ཤེས་དེ་འགྲོ་གི་རེད། ལས་བཟང་ངན་ད་ཡོང་གི་རེད། དེ་ཡིན་ཤག་ཤག་འགྲོ་བསམ་བློ་ནང་སྐྱེས་འདུག་ར། ཡང་ད་དེ་ལྟར་རང་ཉིད་ཕར་ཚུར་ད་ཆོས་གྲོགས་ཕན་ཚུན་ཕར་ཚུར་བགྲོ་གླེང་ལྷུག་པོ་གནང་དུས་རང་བཞིན་གྱིས་ད་དེ་དངོས་གནས་གནད་འགག་ཆེན་པོ་ཞིག་ད་ཧ་གོ་ཡ་འདི་ལ་ཏིས་ཐབས་ཤེས་བཏང་ཡ་འདི་ཡང་ང་རང་ཚོར་བ་འདྲ་ཞིག་ཏིས་ར། འོ་དེ་ཅིག་ཞུ་འདོད་བྱུང་སོང་ཞུ་ན། ལགས་སོ་ལགས་སོ། ཨ་ནི་རབ་དགའ་ལགས། ལགས་འོ་དགེ་ལེགས་ལགས། ངེད་ཀྱི་བསམ་ཚུལ་ལ་ར་ད་ང་ལབ་ཡ་དེ་ད་ང་ཚོ་གི་ཕུང་པོ་ལྔ་དེ་ལ་བཞག་པ་ཙམ་གྱིས་ཅིག་གཞན་པ་དངོས་གནས་དངོས་སུ་གྲུབ་པ་ཅིག་ཡོད་མ་རེད་བ། ད་ཕུང་པོ་ལྔ་དེ་ལ་བཏགས་ནས་ནི་ང་ཚོ་གི་ང་ཅིག་ཡོད་བསམ་བསྡད་དགོས་ར། འོ་འདི་གི་བག་ཆགས་དེ་ནི་ཚེ་མཇུག་མ་ཡང་འགྲོ་གི་རེད་བསམ་གྱི་འདུག་ར། བག་ཆགས་ཅིག་ཡོད་ར། འོ་འདི་འགྲོ་གི་རེད། ཡིན་ནའི་ད་ནི་ད་ལྟ་ངེད་ཀྱི་གདོང་པ་དེ་འདྲས་ཅིག་ཡོད་ལབ་ཡོད་ར། འོ་འདི་ཚེ་མཇུག་མ་ལ་འགྲོ་ཡས་ཀྱི་འདི་ ཁྱབ་པ་ཡོད་མ་རེད་བསམ་གི་འདུག་ག་ཅི་ལབ་ན་འདི་ད་འདི་འདྲ་བོ་ར་ད་མེ་མོ་རི་འདྲ་བོ་ར། མེ་མོ་རི་དེ་ཁ་སང་ག་རེ་བྱས་མེད་ཡོད་ན་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་འོ་འདི་འདྲ་བོ་ད་དྲན་པ་བརྗེད་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་ང་ཚོ་ང་འདྲ་བོ་ཅིག་ད་མ་འོངས་པ་སེམས་ཅན་གྱི་སྐྱེ་བ་ལེན་ནས་ཨ་ནི་ཕུང་པོ་ལྔ་དེ་ད་ཡོད་ཡོད་པ་རེད་བ། སྐྱེ་བ་ལེན་དུས་ཙམ་པ་ད་འདི་དེ་ལ་ཨ་ནི་ཕུང་པོ་ལྔ་དེ་ལ་ཡང་བཞག་ནས་ངེད་ཀྱི་ཡང་བག་ཆགས་དེ་གི་ང་ཞིག་ཡོད་བསམ་བསམ་མེད་ཀྱི་བསམ་བློ་ཅིག་ཡོད་ར། འོ་འདི་ངེད་ཀྱི་འཁྱེར་འགྲོ་གི་རེད་བསམ་གི་འདུག་ར། འོ་འདི་ང་དེ་ནི་ཚེ་མཇུག་མ་ལ་འདུག་སེ་འགྲོ་གི་རེད་བསམ་གི་འདུག་ངས། ཨའོ་ལགས་སོ་ལགས་སོ་ཁྱེད་ལ། ང་དེ་འགྲོ་གི་རེད་ཟེར་ར། ཁྱེད་རང་ཡིན་ཞུ་སྟངས་བྱས་པ་ཡིན་ན་ཁོ་ལ་ནི་ཕུང་པོ་ལྔ་དེ་ཡོད་རེད། ཡ་ཡ། ཨ་ནི་བསམ་ཚུལ་གཞན་པ། ཨོ་དགེ་ལགས་གསུངས་དང་། ངེད་ཀྱི་དྲི་བ་དང་པོ་དེ་ད་དེ་ག་རེ། ང་ཚོའི་རྣམ་ཤེས་དེ་དང་ནི་དུས་ཚོད་དེ་ནི་ཁོ་གཉིས་དེ་གཅིག་རེད། ཨེན་ཊི་ཊི་གཅིག་རེད། ཡང་ན་ཨེན་ཊི་ཊི་ལོགས་ཀ་རེད་ར། ལའོ། ཁྱེད་རང་ག་དྲན་གྱི་ཡོད་ན། ཨེན་ཊི་ཊི་གཅིག་རེད་བསམ་གྱི་འདུག་ར། ཨེན་ཊི་ཊི་གཅིག་རེད་བསམ་གྱི་འདུག་ག་ཅི་ཟེར་ན་ནི་ང་ཚོའི་གི་ནི་དུས་ཚོད་ཅིག་ག་རེ་ཡིན་ནའི་ཨེག་སི་པི་རི་ཡན་སི་ད་ང་ཚོ་རྣམ་ཤེས་ལ་ཅིག་ཨེག་སི་པི་རི་ཡན་སི་ཡོད་ར་ད། འོ་འདི་ལས་ལ་ནི་དུས་ཚོད་ཅིག་ནང་ལོགས་ལ་བཞག་གོ་ར། ང་འདི་ནས་འདི་བར་དུ་ནི་སྐྱིད་པོ་བྱུང་སོང་། འདི་ནས་འདི་བར་དུ་ང་སྡུག་པོ་བྱུང་སོང་ལབ་ཡོད་ར། འོ་འདི་ཚང་མ་དུས་ཚོད་སྒང་ལ་བཞག་གོ་རེད། ནི་རྣམ་ཤེས་དེ་ངེད་ཀྱི་ད་དུས་ཚོད་དེ་ཁོ་གཉིས་ཨེན་ཊི་ཊི་གཅིག་འདྲ་མཐོང་གི་འདུག་ལྡོག་པ་གཅིག་མ་རེད། ངོ་བོ་གཅིག་ངོ་བོ་གཅིག་ངོ་བོ་གཅིག་དང་། ངོ་བོ་གཅིག་འདྲ་མཐོང་གི་འདུག་འོ་འདི་དྲན་གྱི་འདུག་ར། དེའི་སྒང་བསམ་ཚུལ་ཞུ་མཁན་ཡོད་ན་ཁོ་རང་། ངས་གཅིག་ཞུ་ཆོག་ཞེས། ཨ་ལེ་ལའོ་སོ་ར་ཞིག་འདི་ང་འདི་ཡང་སེ་ཡང་སེ་དྲན་འདུག་ར། ད་ཏན་ཏན་ཅིག་བཟོ་གི་ཡོད་མེད་གང་ཤེས། ང་ཚོས་དེ་སློབ་གྲྭ་ལ་སའེན་སི་བུ་ལ། Energy can neither be created nor be destroyed ལབ་ཡོད། Energy is neither created nor destroyed ལབ་ཡོད། བདུན་པ་བརྒྱད་པ་ཅིག་ནས་གོ་དེ། ད་འོ་དེ་དང་འབྲེལ་བ་ཡོད་རྒྱུ་འདྲ་ཅིག་མིན་འདུག་ང་ཚོ་རྣམ་ཤེས་དེ་ཨེ་ནར་ཇི་འདྲ་ཅིག་རེད་བ། ཨོ་རྣམ་ཤེས་དེ་ཨེ་ནར་ཇི་འདྲ་ཅིག་འདུག་ཟེར་མཁན། ཨོ་གསུངས་དང་། རྣམ་ཤེས་དེ་ཨེ་ནར་ཇི་འདྲ་ཅིག་ཡིན་དུས་ག་ལ། དེ་ཁོ་ད་ཨེ་ནར་ཇི neither be created nor be destroyed ཡིན་ན་དང་པོ་ག་འདྲ་བྱུང་རེད་ཟེར། དང་པོ་བྱུང་སྟངས་དེ་ག་འདྲ་འདྲ་ཅིག་ཡིན་ན་ཨེ་ནི། དེ་རྣམ་ཤེས་དེ་བྱུང་སྟངས་དེ་གཅིག་པ། དུས་ཚོད་དང་རྣམ་ཤེས་བྱུང་སྟངས་དེ་གཅིག་པ་གཅིག་པ་འདྲ་བོ་ཞིག་བྱུང་མེད་ན་བསམ་གྱི་འདུག་ར། ཨེ་ནར་ཇི་ག་འདྲས་སླེབས་ན་སླེབས་ཡོད་པ་འདྲ་བོ་འདྲ་བོ་ཞིག་ད་དེ་ག་འདྲས་བྱུང་ཡིན་མིན་ད་ང་ཚོས་ཤེས་ཐུབ་མ་ར། ལགས་སོ། ཨ་ལེ་ལགས་སོ། སྤྱིར་བཏང་ང་ཚོ་འདི་འདྲ་ང་ཚོ་ནང་པའི་འདོད་ཚུལ་བྱས་པ་ཡིན་ན་ད་ཐོག་མ་མེད་ལབ་ཡིན་དུས་ར། སྐྱེ་བ་ལ་ཐོག་མ་མེད་ལབ་ཡིན་དུས་ད། ཨ་ནི་རང་བཞིན་གྱི་རྣམ་ཤེས་ལབ་ཡ་དེ་ཐོག་མ་བཞག་ཡ་མེད་པའི་ཆ་དུས་ད་ག་འདྲས་བྱས་ནས་ཐོག་མ་ག་འདྲས་བྱུང་ལབ་ད་དྲི་བ་དེ་ད་དེ་བྱེད་ཀྱི་འདུག་དྲི་བ་དེ་སླེབས་མ་འོས་ཆགས་འགྲོ་འདུག་རང་བཞིན་གྱི་ད་དེ་ནང་ལོགས་ལ། ཡིན་ན་ད་ཐོག་མ་བཞག་ན་ད་ཏན་ཏན་ད་ལྟ་ཚེ་རྡོ་རྗེ་ལགས་ཀྱིས་དྲི་བ་བཏང་བ་ནང་བཞིན་ད་དེ་དྲི་བ་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ད་ཐོག་མ་བྱུང་ན་ག་འདྲས་བྱུང་བ་རེད་ཟེར་བ། ཡང་ཀྲི་སི་ཊི་ཡ་ནི་ཊི་དང་ཁོང་ཚོ་གི་གསུང་སྟངས་དེ་ནི་གཉིས་ལ་ཡིན་ནའི་རེད་ཞུ་བ་དེ་དུམ་དེ་བ་འགྲོ་ཞིག་ཏོ། ང་ཚོ་རེད་རེད་རེད། དེ་ཞིག་ཡ་ཁ། རེད་རེད། ང་ཚོས་ལན་ཡག་པོ་བྱས་ཡོད་ད། ཐོག་མ་མེད་ལབ་ཤག་ད་དཔེ་སྟབས་བདེ་པོ་རེད་ཤག་ད། ཨ་ནི་ད་ལྟ་འདི་སྒང་ལ་གཞན་པ་གསུང་ཡས་དེ་འདྲ་ཡོད་ན། ཨོ་ར་པ་ལགས་འདི་རྣམ་ཤེས་ལ་གལ་སྲིད་ད་ག་ལ་ཐོག་མ་ཡོད་མ་ལབ་ར། ཨ་ནི་ཐ་མ་མེད་རེད་ལབ་ན་འགྲིག་གི་ཡོད་ན། ཨ་ནི་ཐ་མ་ཡོད་དགོས་ཅིག་རེད་ན་ག་འདྲས་ཡིན་ན། སངས་རྒྱས་དེ་ཐ་མ་ཞིག་ག་འདྲས་བཞག་དགོས་ན། ད་དེ་ངས་ཚེ་ཟླ་བ་ལ་དང་པོ་དྲི་བ་འདི་བཏང་ཡིན། ད་ཐ་མ་ལབ་ན་ག་འདྲས་ཅིག་ལ་ངོས་བཟུང་གི་ཡོད་ན། ད་འདི་ཁག་པོ་ཆགས་སོང་ལབ་ཤག་འདི་ཁ་ཤས་ཐ་མ་ལབ་ན་ང་འདྲ་བོ་ག་རེ་བསམ་ལབ་ན། ད་རྣམ་ཤེས་ལ་དེ་ལ་ཉོན་མོངས་ཀྱི་གཞན་དབང་ཅན་དུ་ཡོད་ར། དང་པོ་དེ་འོ་དེ་ཡིན་རྒྱུ་རོ། དང་པོ་འགོ་ཚུགས་རྣམ་ཤེས་དེ་དེ་ཤེས་ར། ཨ་ནི་ད་ཐ་མ་ལ་དེ་རྣམ་ཤེས་ཀྱི་རྣམ་ག་ལ་ཉོན་མོངས་ཀྱི་གཞན་དབང་ཅན་རྦད་ཁོ་ར་གཙང་མ་གཙང་རྐྱང་ཤེས་སྒྲིབ་བག་ཆགས་དང་བཅས་པ་བྲལ་ཚར་རྒྱུ་གི་འདི་ཡོད་ར། སངས་རྒྱས་ཀྱི་གོ་འཕང་ཀུན་མཁྱེན་ཡེ་ཤེས་ཐོབ་པའི་ཤོར་ར། འོ་དེ་འདྲ་ཕལ་ཆེར་ག་འོ་དེ་འདྲ་ཞིག་བསམ་གྱི་འདུག་ད་གལ་སྲིད་ཐ་མའི་གི་ད་གོ་བ་དེ་འདྲ་ཅིག་ལེན་པ་ཡིན་ན་ཕལ་ཆེར་ཁྱེད་རང་གི་དྲི་བ་དེ་ལ་ལན་ཁྱེད་རང་གིས་ཕོག་ས། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ནི་ད་ཉོན་མོངས་བག་ཆགས་བཅས་པ་ཚང་མ་ཟད་འགྲོ་གི་རེད་བ། ད་ཡིན་ནའི་ག་ལབ་རེད། ཁ་ཤས་ཀྱིས་འདི་ལབ་ད། ད་ཐ་མ་ཡོད་ཐོག་མ་མེད་རེད། ཡང་ཐ་མ་ཡོད་རེད། ཡང་ཐ་མ་ཡོད་མ་རེད་ལབ་ཁ་ཤས་སེམས་ཀྱི་རྒྱུན་ཆད་པ་དེ་ནི་འགྲོ་འདི་ར་ཡང་ད་ཁ་ཤས། དེ་དགེ་བཤེས་ཚེ་ཟླ་བ་ལ་སངས་རྒྱས་བྱས་ན་དེ་དུས་དེ་ཐ་མ་ཡིན་ན། དེ་སེམས་ཅན་གཞན་པ་དེ་ཚོས་སངས་རྒྱས་པ་རོ། དེ་ལས་དུས་ཅིག་འགོར། འདི་མ་རེད་མ་རེད། སེམས་ཅན་གྲངས་མེད་པ། ཨོ་ད་ཡིན་ན་ད་ཚེ་ཟླ་བ་ལ་འདི་གསུང་གི་ཡོད་ས་རེད། ཚེ་ཟླ་བ་ད་གང་ཟག་བྱེ་བྲག་པ་གཅིག་གི་ད་རྣམ་ཤེས་ལ་ད་ཐ་མ་ཡོད་དམ་མེད། ཨ་ནི་རེད་བ་ཚེ་ཟླ་བ་ལ། ལ་ལ། ལ་འོ་དེ་རེད་རེད། གང་ཟག་སྒེར་ལ་སྦྱར་བ་ཡིན་ན་སོ་སོའི་ཤེས་པར། འོ་དེ་བྱས་ན་ད་འགྲིག་ཤག་འགྲིག་ངེས་འདྲ་ཞིག་འདུག་ལ། ད་ཚེ་ཟླ་བ་ལ་ཚང་ཚང་ཁ་ཤས་ཀྱིས་བྱས་པ་ཡིན་ན་ནི་ཐོག་མ་མེད། ཨ་ནི་ཐ་མ་ཡོད་གསུང་གི་འདུག་ཟེར་རེད། རྣམ་པར་ཤེས་པ་ལ། ལའང་རེད་རེད། ད་འདི་གོ་བ་ག་འདྲ་ལེན་དགོས་རེད། ད་གལ་སྲིད་རྒྱུན་ཟད་པ་ལ་བཞག་པ་ཡིན་ན་ཚེ་ཟླ་བ་ལ་དགོངས་ཚུལ་ལ་ཕལ་ཆེར་ད་རྣམ་པར་ཤེས་པ་རྒྱུན་ཆད་མཁན་ཡོད་མ་རེད་བ། ཟད་ཡོད་མ་རེད། ཁོ་རང་མི་རྟག་པ་ཡིན་དུས་ཨ་ནི་སྐད་ཅིག་སྐད་ཅིག་གཅིག་བྱས་ཨ་ནི་ད་རྒྱུན་དེ་གནས་ཀྱི་རེད་ཟེར་བ། ཡིན་ན་ད་རྒྱུན་དེ་ཨ་ནི་མ་དག་པ་ཨ་ནི་ཟག་པ་དང་བཅས་པ་ཨ་ནི་ཉོན་མོངས་ཅན་གྱི་རྣམ་པར་ཤེས་པའི་རང་བཞིན་ནས་ཨ་ནི་ད་སྒྲིབ་གཉིས་བག་ཆགས་བཅས་པ་སྤངས་བྱས་ཨ་ནི་རྣམ་མཁྱེན་ཡེ་ཤེས་ཀྱི་ངོ་བོར་འགྱུར་འགྲོ་གི་རེད་དེ་འདྲ་གསུང་གི་ཡོད་ཟེར་བ། ལའོ། ལགས་སོ། ད་འདི་སྒང་ལ་དགོངས་ཚུལ་གསུང་ཡོད་ན། ཐ་མ་ཡོད་སྟངས་དེ་ག་འདྲ་རེད་ཟེར། ཡོད་པ་ཡིན་ན། གཅིག་ཞུ་ཆོག་ཅེས། ཨ་ལ་ལའོ་གསུང་རོགས། སངས་རྒྱས་1000་ཕེབས་ཀྱི་རེད་གསུང་གོ་ར། ང་ཚོ་འཛམ་བུ་གླིང་འདི་ག་ལ་སངས་རྒྱས་1000་ཕེབས་ཀྱི་རེད་གསུངས་མ་རེད། ཨོ། རེད། ད་སངས་རྒྱས་1000་ཕེབས་ད་ལུང་བསྟན་ཡོད་རེད་གསུང་གོ་ར། ཨོ། ཡིན་ན། ལའོ་ལའོ། ད་1000་ཕེབས་ཀྱི་ཡོད་དབང་དུ་བཏང་ན། དེ་1000་ཕེབས་ཚར་རྗེས་ལ་དེ་དུས་དེ་ཐ་མ་འདྲ་བོ་ཆགས་ཡོད་ན། ཨ་ལེ་ཨ་ལེ། ད་དེ་སྔོན་དུ་སངས་རྒྱས་ཚོ་ནི་རྒྱས་རེད་ཟེར་བ། དེ་མིན་ན། ཕལ་ཆེར་དེ་འདྲ་ཡིན་ས་མ་རེད་རོ། ཐ་མ་ཡོད་དང་མེད་ལ་ཡ་དེ་གང་ཟག་ད་ལྟ་ངའི་བསམ་པ་ལ་ཚེ་རིང་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་གང་ཟག་བྱེ་བྲག་པ་གཅིག་ལ་སྦྱར་བྱས་གསུང་གི་ཡོད་ས་རེད་བ། སོ། ཕལ་ཆེར་ཚེ་རིང་ཟླ་བ་ལགས་ངའི་གོ་བ་ལེན་སྟངས་ཅིག་ད་ཁྱེད་རང་གིས་དང་པོ་གསུངས་པ་དེ་དང་འདྲ་བོ་འདྲ་བོ་མེད་ན་བསམ་གྱི་འདུག་ངས། རྣམ་ཤེས་ལ་ཐ་མ་ཡོད་ལབ་ཡ་དེ། རྣམ་ཤེས་ལབ་ཡ་དེ་ད་ཅིག་དེ་འདྲའི་གི་རྣམ་ཤེས་དང་ཡེ་ཤེས་དབྱེ་བ་ཕྱེ་བྱས་རོ། ཨ་ནི་དེ་འདྲའི་གི་རྣམ་པར་ཤེས་པ་ཨ་ནི། ད་ཅིག་ཤེས་སྒྲིབ་ཡོད་པའི་དབང་དུ་བཏང་པ་ཡིན་ན་ནི། གཉིས་སྣང་དང་བཅས་པ་འགྲོ་ཕྱིར་རོ། དེ་འདྲའི་གི་ཨ་ནི། རྣམ་པར་ཤེས་པ་དེ་ཨ་ནི་སྒྲིབ་གཉིས་ད་ཟད་པ་སྤངས་པ་ཡིན་ན་ནི་ཡེ་ཤེས་ངོ་བོ་འགྱུར་འགྲོ་ན་ནི་རྣམ་ཤེས་དེ་ད་རྣམ་ཤེས་ད་དེ་འདྲའི་གི་སྒྲིབ་གཉིས་ཟད་པའི་རྐྱེན་གྱིས་ད་རྣམ་ཤེས་ཡེ་ཤེས་འགྱུར་དུས་རྣམ་ཤེས་མ་རེད་བ། ཡེ་ཤེས་ཆགས་རེད་ལབ་ར། ད་དེ་རྣམ་ཤེས་ལ་ཅིག་གོ་བ་དམིགས་སུ་བཀར་བྱས་དེ་འདྲ་ལེན་པ་ཡིན་ན། དེ་འདྲ་རུ་ཞིག་མེད་ན་དྲན་འདུག་ང་ད་དེ་ལས་ཡང་དེ་ལས་གསལ་ཅིག་ངས་དྲན་གྱི་མི་འདུག་གཞན་པ་དེ་འདྲ་གསུང་གི་ཡོད་ན། ཨོ་ཁེ་ལགས་སོ། མཚན་ཟླ་བ་ལགས་ཡོད་དེ་དྲི་བ་ཡག་པོ་བཏང་གནང་སོང་། ཨ་ནི་ད་ལྟ་སྤྱིར་བཏང་ནས་ད་ལྟ་དེ་རིང་ང་ཚོ་བགྲོ་གླེང་བྱེད་བཞིན་ཡོད་ན་དེ་གནད་འགག་ཆེ་ཨ་ནི་གནད་དོན་ཁ་ཤས་ཅིག་ཐོན་སོང་། ཨ་ནི་ཆ་བཞག་ན་ད་ལྟ་གོང་དུ་བློ་བཟང་ལགས་ཀྱིས་བཀའ་འདྲི་ཞུ་བ་ནང་བཞིན། ཨ་ནི་སྐྱེ་བ་གཅིག་ནས་གཞན་པ་ལ་འགྲོ་མཁན་ཨ་ནི་ང་དེ་འགྲོ་གི་རེད་ཟེར་བ། ང་འགྲོ་གི་རེད་དམ་མ་རེད་ཟེར། སྤྱིར་བཏང་ནས་ང་ལབ་ཡ་དེ་ག་འདྲས་ཅིག་ལ་ངོས་བཟུང་དགོས་ཡོད་མེད། ཨ་ནི་དེ་དང་འབྲེལ་བྱས་ནས་ང་ཚོ་ཅིག་དོགས་འདྲི་ཡག་པོ་བྱུང་སོང་བསམ་གྱི་འདུག་ར། ཨ་ནི་དེའི་ཐོག་ལ་ཅིག་ཨ་ནི་སོ་སོ་དགོངས་ཚུལ་གསུང་མཁན་ཡོད་ན་ཕལ་ཆེར་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་མིན་ན་དོགས་འདྲི་གཞན་པ་དེ་འདྲ་ཡོད་ན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་ཕལ་ཆེར་དེ་ལ་ལན་འདོད་བློ་ཁེངས་པ་ཅིག་ཏུ་ཕལ་ཆེར་ཡོང་མ་རེད་ར། ཡིན་ན་དམིགས་ཡུལ་ད་གཙོ་བོ་འགྲོ་དེ་ད་ཅིག་དྲི་བ་དྲིས་ལན་བྱས་པ་ཡིན་ན་ཅིག་བསམ་བློ་བཏང་ཕྱོགས་ཨ་ནི་གསར་པ་དེ་འདྲ་སོ་སོ་ལ་ཡང་རྙེད་སྲིད་ར། འོ་དེ་འདྲའི་གི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་ཐོག་ནས་ཡང་དོགས་འདྲི་གནང་མཁན་དེ་འདྲ་ཡོད་ན། ཁ་ལོ་རེད། དེ་ར་བ་ལ་ཅིག་ཞུ་ག་ཨ་ལེ་ལའོ་ཚེ་ལོ། འཛིན་ལ་ཀུན་བརྟགས་དང་ལྷན་སྐྱེས་ལ་ཞིག་དང་དེ་ཀུན། ལྷན་སྐྱེས་དེ་ག་འདྲས་བྱུང་ཡིན་ན། དེ་འཛིན་ལྷན་སྐྱེས་ཅིག་ཡོད་ར། ག་འདྲས་བྱུང་ཡིན་ན། འོ་དེ་ཅིག་ཀུན་བརྟགས་དེ་ད་འདི་ར་ང་ཚོ་གྲུབ་མཐའ་ད་དེ་ཚེ་འདི་ལ་སྦྱང་བྱ་རྒྱུ་ཅིག་ར། ལྷན་སྐྱེས་དེ་ག་འདྲས་འགྲོ་ད་ངང་ངམ་ཤུགས་ཤུགས་ལས་ལ་ན་ད་དེ་བྱུང་དགོས་ར། ད་དེ་ག་འདྲས་བྱུང་ཡིན་ན། རྒྱུ་རྐྱེན་ག་རེ་ལ་བརྟེན་ནས་དེ་འཛིན་ལྷན་སྐྱེས་དེ་ལས་ཡིན་ན། ལགས་སོ། དེ་དྲི་བ་ཡག་པོ་འདུག་བདག་འཛིན་ད་བདག་འཛིན་ལྷན་སྐྱེས་དང་ཀུན་བརྟགས་གཉིས་སུ་དབྱེ་བ་ཕྱེ་བའི་ནང་ལ་ནས་ཀུན་བརྟགས་དེ་གཅིག་དང་ཨ་ནི་ད་ཅིག་སོ་སོ་ཅིག་ད་འཕྲལ་གྱི་འཁྲུལ་རྒྱུ་སླེབས་པ་ལབ་དགོས་རེད། ད་གྲུབ་མཐའ་ངན་པ་དང་འཕྲད་པའི་རྐྱེན་གྱིས་ཨ་ནི་སོ་སོ་ལ་བདག་འཛིན་ཀུན་བརྟགས་དེ་འདྲའི་སོ་སོ་རྒྱུད་ལ་སྐྱེ་དེ་འདྲ་ཡོད་རེད་ཟེར་བ། ཡིན་པ་ཡིན་ན་བདག་འཛིན་ལྷན་སྐྱེས་དེ་ད་ཅིག་སོ་སོ་ལ་ད་སེམས་ཅན་ཚང་མའི་གི་སེམས་ཅན་ལབ་པ་ད་འཁོར་བ་པ་ཚང་མའི་རྒྱུད་ལ་ཡོད་པའི་དེ་འདྲའི་གི་བདག་འཛིན་ལྷན་སྐྱེས་དེ་ཨ་ནི་ད་གདོད་མ་ནས་ཡོད་ལབ་པ་རེད། ད་གདོད་མ་ནས་ཡོད་ཡིན་ན་ཚེ་འདི་ལ་དྲི་བ་དེ་ཨ་ནི་དེ་འདྲའི་ཅིག་ཡོད་པ་ཡིན་ན་ཨ་ནི་ག་འདྲ་ཅིག་བྱུང་རེད་ཟེར་བ། ང་ཚོའི་རྒྱུད་ལ་ག་འདྲ་ཅིག་ནས་བྱུང་རེད་ཟེར་དེ་འདྲའི་བདག་འཛིན་ལྷན་སྐྱེས་དེ། དེའི་ཐོག་ལ་དགོངས་ཚུལ་གསུང་ངེས་ན། སྤྱིར་བཏང་ཚེ་འདི་ལ་ངས་ཕར་དྲི་བ་ཞུ་ཆོག་ན་ར། ཨ་ནི་ད་ལྟ་ཁྱེད་རང་གིས་ག་འདྲས་བྱུང་རེད་ལབ་དུས་ར་བ། དཔེར་ན་ཆ་བཞག་ན་ང་ཚོའི་གི་མྱུ་གུ་དེ་ག་འདྲས་བྱུང་ལབ་ན་མྱུ་གུ་དེ་མེད་པའི་དུས་ཅིག་ཡོད་པ་ཅིག་ང་ཚོའི་བློ་ལ་ཤར་ཡོང་གི་འདུག་བྱུང་ལབ་པ་ཡིན་ན་ད་ཅིག་ད་དང་པོ་ནས་ཡོད་ན་ནི་ང་ཚོས་ག་འདྲས་བྱུང་ལབ་ནས་ད་དང་པོ་དེ་ང་ཚོས་ཀྱི་ཅིག་དུས་ལ་ཡ་ཅིག་ཐོག་མ་བཞག་ཡ་ཡོད་ན་ར། ཨ་ནི་ག་འདྲས་བྱུང་རེད་ལབ་ན་ཁོ་རང་དང་པོ་ཉིད་ནས་བྱུང་རེད་ལབ་ཀྱི་རེད་བ། ང་ཚོས་ཁོ་རང་བྱུང་བ་དང་མཉམ་དུ་བྱུང་རེད་ལབ་ཀྱི་རེད་བ། འཛམ་གླིང་འདི་བྱུང་བ་དང་མཉམ་དུ་མེ་ཏོག་དེ་ཡོད་རེད་ལབ་ཀྱི་རེད་བ། ད་དང་པོ་ནས་ཡོད་ལབ་ན་ར་ད། ཡིན་པ་ནི་ང་ཚོ་མང་ཆེ་གིས་བྱུང་ལབ་པ་ཡིན་ན་སྔར་མེ་ཏོག་མེད་པའི་གནས་སྐབས་གཅིག་བྱས། ཨ་ནི་དེ་ནས་མེ་ཏོག་ཡོད་པའི་གནས་སྐབས་ལ་ཚུར་གྱུར། ཨ་ནི་འདི་ག་འདྲས་བྱུང་རེད་ལབ་ན་ང་ཚོས་ས་བོན་བཏབ། ས་བོན་འདི་ལ་ཆུ་དང་ལུད་དང་དེ་ཚོ་ཡི་རྐྱེན་བྱས། ཉི་མའི་རྐྱེན་བྱས་རེད་བ། ཨ་ནི་དེ་འདྲས་བྱས་ནས་ཨ་ནི་དེ་འདྲས་བྱས་ནས་ས་བོན་དེ་ནས་མེ་ཏོག་འདི་ཤར་རེད་ལབ་རེད་བ། ད་དེ་ཡིན་དུས་ཚེ་འདི་ལ་ངས་ཕར་དྲི་བ་ཅིག་ཡིན་རེད་བ། ད་ང་ཚོ་འཁོར་བ་ལ་ཐོག་མ་མེད་ལབ་རེད་བ། ད་ཐོག་མ་མེད་ལབ་དུས་དང་པོ་ནས་བྱུང་ལབ་དུས་དང་པོ་ལ་ནི་མཛུབ་གུ་བཙུགས་ས་ཡོད་མ་རེད་བ། གཅིག་བྱས། ཨ་ནི་གཉིས་པ་ནས་ཨ་ནི་ད་དེ་འདྲ་ཡིན་དུས་བྱུང་ལབ་ན་ཨ་ནི་ད་ཁོ་རང་སྔར་མེད་པའི་གནས་སྐབས་ཅིག་བཞག་ཡ་མེད་ན་བྱུང་ལབ་ཡ་ཅིག་མེད་པ་ཆགས་ཀྱི་འདུག་ད་བྱུང་ལབ་ཡ་ཁག་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་རང་གིས་ད་ལྟ་བདག་འཛིན་ལྷན་སྐྱེས་འདི་ག་འདྲས་བྱུང་རེད་ལབ་དུས་བདག་འཛིན་ལྷན་སྐྱེས་འདི་མེད་པའི་གནས་སྐབས་ཅིག་ཡོད་རེད་ཞུ་དགོས་རེད་ག་འདྲ་རེད། སྔར་མེད་པ་ཅིག་ཨ་ནི་རྗེས་ལ་ཡོད་པ་ཆགས་རེད་ཞུ་དགོས་རེད་ག་འདྲ་རེད། འོ་དེ་ཕལ་ཆེར་འོན་ཏེ་འགྲོ་ལ་ག་ཅི་ལབ་ན་འདི་བདག་འཛིན་ལྷན་སྐྱེས་དེ་ད་རང་བཞིན་ལྷན་སྐྱེས་སླེབས་ལ་ར། ད་རང་བཞིན་ལྷན་སྐྱེས་སླེབས་དུས་ཡང་ལས་ཀྱི་བརྒྱུད་རིམ་འགྲོ་ཞོར་ར། རྒྱུ་རྐྱེན་འཕྲད་སྟངས་འགྲོ་ཞོར་ར། ད་ས་བོན་འགྲོ་མྱུ་གུ་ལ་བརྟེན་ནས་དེ་ཚོ་ཆུ་ལུད་དང་ཉི་མའི་དྲོད་དང་དེ་ཚོ་ལ་བརྟེན་ནས་མྱུ་གུ་དེ་སྐྱེ་འགྲོ་ཞོར་ར། ད་བདག་འཛིན་ལྷན་སྐྱེས་ཀྱི་རྒྱུ་རྐྱེན་འགྲོ་ཞོར་ར། རྒྱུ་རྐྱེན་འདི་ལ་བརྟེན་ནས་ད་ཨ་ལས་བདེན་འཛིན་ལྷན་སྐྱེས་ལགས་སོ་ལགས་སོ། ཁ་ཅིག་ཡར་འགྲོ་དེ་ད་ཨོ་ལའོ། ད་ཁྱེད་རང་གི་གསུང་སྟངས་བྱས་པ་ཡིན་ན་སྔོན་ལ་བདག་འཛིན་ལྷན་སྐྱེས་ཀྱིས་མ་སླེབས་པའི་གནས་སྐབས་ཤིག་ཡོད་རེད་ཟེར་བ། ང་ཚོ་བདག་འཛིན་ལྷན་སྐྱེས་ཀྱི་ཟག་པ་དང་བཅས་པ་མ་ཡིན་པའི་ཨ་ནི་བདག་འཛིན་ད་ཅིག་གང་ཟག་བྱེ་བྲག་པ་ཅིག་ཡིན་པ་ཡིན་ན་ཁོ་རང་ལ་ཨ་ནི་བདག་འཛིན་མེད་པའི་གནས་སྐབས་ཤིག་ཡོད་རེད། ཡིན་པ་ཡིན་ན་དེ་ནས་བདག་འཛིན་གྱིས་ཨ་ནི་སླེབས་པའི་རྐྱེན་གྱིས་རེད་བ། ཨ་ནི་ཁོ་རང་བདག་འཛིན་དང་བཅས་པ་ཆགས་རེད་ལབ་ནས་ད་འདི་གསུང་གི་ཡོད་ས་རེད། ཕལ་ཆེར་འོ་འདི་གོ་བ་ཡིན་ངས་གོ་བ་ཡིན་འདི་རེད་ཟེར་རེད། ག་ཅི་ལབ་ན་ར་ད་ག་ཅི་ན་ད་དང་པོ་ཉིད་ནས་འབྲེལ་ཡོད་ན་ད་བེད་ཀོ་ར་དང་པོ་ཉིད་ནས་འབྲེལ་ཡོད་ན་ད་ང་ཚོ་སེམས་གསལ་རིག་གི་ཆེད་ཁམས་བདེ་གཤེགས་སྙིང་པོ་འདི་ཁག་པོ་ཆགས་ར། ད་དང་པོ་ད་འདི་རེད་དེ་ཡིན་ན་ཡང་དཀྱིལ་མ་ལ་ད་བར་དུ་གློ་བུར་དུ་ད་དྲི་མེད་ཀྱི་གོས་ལབ་དེ་ཅིག་ཡོད་ལ། ད་འདི་ཡིན་ར། ག་ལབ་རེད། བརྟགས་ཤིང་དཔྱད་ན་ར་འོ་འདི་ག་ལབ་རེད། ཁག་པོ་རོ་ཞིག་འདུག་བདེན་འཛིན་ལྷན་སྐྱེས་འདི་འབྱུང་ལབ་ན་ད་ཚང་མ་ལ་ངང་ངམ་ཤུགས་ཤུགས་ཀྱིས་ད་སོ་སོ་སྐྱེས་བསྡད་ཡས་ཅིག་ཡོད་ར། ད་འདི་རྒྱུ་ཞིག་ཡིན་བརྟགས་ཤིང་དཔྱད་དགོས་ར། ད་ང་ཚོ་ཡིན་ན་ཉོན་མོངས་སྐྱེ་གི་གཞི་འདྲ་བོ་ད་མིག་ད་སྐྱེ་མང་། ཚེ་རིང་ཟླ་བ་ལགས་ལ་ངས་དང་པོ་དྲི་བ་གཅིག་ཞུ་ཡས་ར། ཚེ་རིང་ཟླ་བ་ལགས་འདི་གསུངས་སོང་། ཨ་ནི་གལ་སྲིད་དང་པོ་ཉིད་ནས་ད་གདོད་མ་ཉིད་ནས་ཨ་ནི་ང་ཚོའི་རྒྱུད་ལ་བདག་འཛིན་ལྷན་སྐྱེས་འདི་ཡོད་པ་ཡིན་ན་ར། ཨ་ནི་ང་ཚོའི་སེམས་ཀྱི་རང་བཞིན་འོད་གསལ་བ་ལ་ནས་ད་དེ་འདྲའི་ཅིག་ང་ཚོ་གི་བཞག་ཡ་དེ་ཁག་པོ་ཆགས་ཀྱི་འདུག་གསུངས་རོགས། རེད། ལའོ་རེད་རེད། འོ་འདི་ག་ཅི་ཡིན་ན། དེའི་རྒྱུ་མཚན་ག་འདྲ་ཅིག་ཡིན་ན། ག་ཅི་ལབ་ན་ད་དང་པོ་དེ་ད་འོད་གསལ་བ་ལ་ར་ད་སངས་རྒྱས་རུང་གི་ད་ཤེས་པ་དེ་ཅིག་ཡོད་རེད་ལ་ར། ད་དེ་ཡོད་པ་ཡིན་ན་ད་ཡང་གློ་བུར་དུ་ད་ང་ཚོ་ད་དྲི་མས་བསྒྲིབས་བཞག་ར། ད་དྲི་མས་བསྒྲིབས་ལབ་རེད། ད་སྐྱོན་ད་མ་རུང་བ་ཅིག་གིས་ད་སེམས་རྙོག་པ་ཆགས་ར། ད་དེ་ད་དང་པོ་ད་དེ་ཁག་པོ་ཅིག་ད་འདུག་ད་དང་པོ་ནས་དེ་ཡོད་ན་ད་དང་པོ་དེ་ད་སེམས་ད་གཙང་མ་དེ་ད་སྐྱོན་དེ་མཉམ་དུ་ཡོད། ད་མཉམ་དུ་བྱུང་ཡིན་ན་ཡང་ད་གཙང་མ་ཁོ་རང་ཡིན་ན་ཡང་སྐྱོན་སླེབས་ལབ་ན་ད་གཙང་མ་ཁོ་རང་རེད། ད་ན་སྐྱོན་སླེབས་དགོས་ཡ་མི་འདུག་ལབ་ཆོག་ར་ཡང་། ད་དང་པོ་ད་གདོད་མ་ཉིད་ནས་ཡག་པོ་ཡོད་པ་ཡིན་ད་སྡུག་ཅག་ག་འདྲས་ཆགས་ལ་ད་དེ་དྲི་བ་ར་ཡང་སེམས་སྐྱོན་དང་དྲི་མ་དང་བཅས་ཏེ། ད་དེ་ཡང་ག་ལབ་རེད། ཧ་གོ་མི་འདུག་ད་ག་ལབ་རེད། ད་དེ་འདྲ་ཡིན་ན་ད་དེ་ད་དེ་ལ་དྲི་བ་མང་པོ་བཏང་ཡ་འདུག་ར། དྲི་བ་གཅིག་དེ་ཡིན་ད། གལ་སྲིད་ད་ལྟ་ཚེ་རིང་ཟླ་བ་ལགས་གསུངས་པ་ནང་བཞིན་བྱས་ཅིག་སྔོན་ལ་ང་ཚོས་ད་ཅིག་དེ་འདྲའི་གི་བདག་འཛིན་ལྷན་སྐྱེས་ཀྱི་ཨ་ནི་མ་བསླད་པའི་ནི་རྣམ་པར་ཤེས་པ་ད་ང་ཚོའི་ཤེས་པ་ཅིག་ཡོད་པ་བྱེད་རོགས། ཨ་ནི་དེ་ནས་དེ་རྗེས་ནས་ད་ཅིག་དུས་ཡུན་གང་འཚམ་ཅིག་གི་རྗེས་ལ་ཨ་ནི་སོ་སོའི་རྒྱུད་ལ་བདག་འཛིན་གྱི་ཟག་པ་དེ་ཟག་པ་དང་བཅས་པ་ཆགས་བྱེད་རོགས། ཨ་ནི་ད་དུས་དེ་ནས་བཟུང་སྟེ་ནི་ང་ཚོའི་རྒྱུད་ལ་བདག་འཛིན་ཡོད་པ་ཆགས་རེད། བདག་འཛིན་ལྷན་སྐྱེས་དེ་ཡོད་པ་ཆགས་རེད་གསུངས་ན་རོགས། ཨ་ནི་སྔར་བདག་འཛིན་མེད་པའི་གནས་སྐབས་ཅིག་འདུག་ཨ། འོ་ཚེ་རིང་ཟླ་བ་ལགས་གསན་གྱི་ཡོད་ན། ཨོ་གོ་འདུག་གོ་འདུག་ཨོ་སྔར་བདག་འཛིན་མེད་པའི་གནས་སྐབས་འདི་དང་ཕྱི་ལ་ཡོད་ཨ། རང་གི་རྒྱུད་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བདག་འཛིན་ཟད་པར་སྤངས་པའི་གི་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་སྐབས་སུ་བདག་འཛིན་མེད་པའི་གནས་སྐབས་ཅིག་ཡོད་རེད་བ། དེ་གཉིས་ལ་ཁྱད་པར་ཡོད་རེད། དེ་གཉིས་ལ་དེ་ད་ཟད་པ་སྤངས་པའི་ད་ག་ལོར་ཐོག་མ་ཉིད་ནས་ག་ལོར་ན་ད་གཙང་མ་དེ་ཡོད་དེ་རྙོག་པོ་ཆགས་ལ་ར་ད། རྙོག་པོ་དེ་ད་དེ་འདི་ར། འདི་མ་རེད། འདི་ད་འདི་བར་གྱི་གནས་སྐབས་འདི་རེད་བ། ཡིན་པ་འདི་ད་ཁྱེད་རང་གིས་གསུང་སྟངས་བྱས་པ་ཡིན་ན་སོ་སོ་རྒྱུད་ལ་བདག་འཛིན་ཐོག་མ་མ་སྐྱེས་པའི་སྔོན་ནས་ཨ་ནི་སོ་སོ་རྒྱུད་ལ་བདག་འཛིན་ཡོད་མ་རེད་བ། བདག་འཛིན་མེད་པའི་གནས་སྐབས་ཅིག་འདུག་བ། འདིའི་གནས་སྐབས་ལ་སོ་སོ་རྒྱུད་ལ་བདག་འཛིན་ཡོད་མ་རེད་བ། ར་ར། ད་འདིའི་གནས་སྐབས་འདིའི་གནས་སྐབས་འདི་ད། ཨ་ནི་ཕྱི་ལ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་སོ་སོའི་རྒྱུད་ལ་བདག་འཛིན་ཡོད་མ་རེད་བ། ཨོ། དེ་ཕལ་ཆེར་ད་འདི་ཡིན་གྱི་རེད། ད་འདི་གཉིས་ལ་ངས་ག་ལ་མངོན་དུ་གྱུར་མ་གྱུར་གྱི་ཁྱད་པར་ཡོད་རེད་བསམ་གྱི་འདུག་དེ། ག་རེ་བྱས་ན་མེ་ནི་ཕེ་སི་ཊི་བྱས་བརྗོད་ར། ཨོ་ག་རེ་མངོན་དུ་གྱུར་མ་གྱུར། ད་དང་པོ་དེ་ང་ཚོ་ནུས་པ་དེ་ཡོད་པ་བྱས་བག་ཆགས་དེ་ཡོད་པ་བྱས་པོ་ཊེན་ཤལ་དེ། ཡིན་ན་ཡང་ནུས་པ་དེ་མ་གསལ་བ་ཡིན་ཅིག་ར། དགྲ་བཅོམ་པའི་གནས་སྐབས་དུ་ད་ནུས་པ་དེ་གསལ་བརྗོད་ར། ད་ང་ཚོ་ཟེར་མེད་ད་ཨ་ནི་དང་པོ་དེ་ལ་བདག་འཛིན་གྱི་བག་ཆགས་ཡོད་རེད། བདག་འཛིན་གྱི་བག་ཆགས། ཨོ། བདག་འཛིན་གྱི་བག་ཆགས་དེ་ཡོད་ར། བག་ཆགས་ལྷན། དང་པོ་དེ་ལ་ད་སེམས་ཀྱི་རང་བཞིན་འོད་གསལ་བ་དེ་དཀྱིལ་མ་ནས་ཡང་ད་དྲི་མས་བསྒྲིབས་ར། དཀྱིལ་མའི་ད་དེ་དྲི་མ་དེ་འདི་ར། དྲི་མ་དེ་དྲི་མ་དེ་བདེན་འཛིན་འདི་ར། བདེན་འཛིན་ལྷན་སྐྱེས་དེ། ཟེར་མེད་ད་དྲི་མ་དེ་གིས་མ་བསྒྲིབས་པའི་སྔོན་ནས་དེའི་སེམས་རང་བཞིན་འོད་གསལ་བའི་དེ་འདྲའི་གི་ རེད་རེད། སེམས་རེད་ར་འདི་ར། དེའི་རྒྱུད་ལ་ཨ་ནི་བདག་འཛིན་གྱི་བག་ཆགས་ཡོད་རེད་དེ་དྲི་མ་མ་བསྒྲིབས་པའི་སྔོན་ལ། དེ་གསལ་རིག་གི་ཤེས་པ་དེ་ཡོད། རང་བཞིན་གནས་རིགས་སྐྱེ་བ་ར། རང་བཞིན་གནས་རིགས་སྐྱེ་ཤེས་མེད་ད། བདག་འཛིན་གྱི་བག་ཆགས་ཡོད་རེད། བདག་འཛིན་གྱི་བག་ཆགས་ཡོད་སྐོར་ལབ་པ་ཞིག་རང་ཡོད་རེད། ཨ་ལས་བདག་འཛིན་བག་ཆགས་དང་པོ་ནས་ཡོད་རེད། སེམས་གསལ་རིག་དེ་ཡོད་རེད། ད་སེམས་གསལ་རིག་དང་ད་བག་ཆགས་ སེམས་གསལ་རིག་དང་ཨ་ནི་བག་ཆགས་དེ་ག་རེ་གཅིག་པ་རེད། མ་རེད། སེམས་གསལ་རིག་དེ་ད་དང་པོ་དེ་ག་ཚོད་འགོ་ཚུགས་ས་དེ་སེམས་གསལ་རིག་ར། ད་འདི་ལ་ད་སྐྱོན་ཞུ་ར་ད། ཟེར་མེད་ད་སྐྱོན་དེ་ད་རྗེས་ལ་ཞུ་ར། ལ་ལ། ཡིན་ན་བག་ཆགས་དེ་ག་དུས་ཡོད་རེད། སྐྱོན་མ་ཞུགས་སྔོན་ནས་ཡོད་རེད། སྐྱོན་ཞུགས་པའི་སྔོན་ནས་ཡོད་རེད། བག་ཆགས་དེ་ད་ སྐྱོན་ཞུགས་པའི་རྗེས་ནས་ཡོད་རེད། ད་བག་ཆགས་དེ་སྐྱོན་ཞུགས་ནས་བྱས་ནས་ད་སླེབས་པར་བྱེད་ལ་ར། ཨ་ནི་སྐྱོན་མ་ཞུགས་པའི་སྔོན་ལ་བག་ཆགས་ཡོད་མ་རེད་བ། སྐྱོན་མ་ཞུགས་པའི་སྔོན་ལ་ད་དེ་གསལ་རིག་གི་ཤེས་པ་དེ་ཡིན་དུས་ད་དེ་དུས་སྒྲིབ་ཡོད་མ་རེད། ཟེར་མེད་ད་སྒྲིབ་མ་སྒྲིབ་མེད་ད་བག་ཆགས་ཡོད་མེད་སྐད་ཆ་ཡིན་ད། ད་དེ་ཕལ་ཆེར་བག་ཆགས་མེད་པ་བྱེད་པ་རེད་ལ་ས། ཨོ་ད་བག་ཆགས་ཡང་མེད། བདག་འཛིན་ཡོད་མ་རེད་བ། བདག་འཛིན་བག་ཆགས་ཡང་མེད་བདག་འཛིན་མེད་རེད་བ། ཨོ་དེ་དུས་མེད། དང་པོ་དེ་ལ་མེད། འགྲིག་གི་འདུག་དང་པོ་དེ་ལ་མེད། ཨ་ནི་ཐ་མ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་དུས་བག་ཆགས་མེད། ཨ་ནི་བདག་འཛིན་ཡོད་མ་རེད་བ། ད་དེ་ཨོ་གཉིས་ཆ་ཟད་འགྲོ་ར་བག་ཆགས་ཨོ་ད་དེ་གཉིས་གནས་སྐབས་འདི་གཉིས་ལ་ཁྱད་པར་ཡོད་རེད། དང་པོ་མེད་པའི་གནས་སྐབས་དེ་དང་ཕྱི་མ་མེད་པའི་གནས་སྐབས་དེ་ལ་ཁྱད་པར་ཡོད་རེད། ད་དེ་ངས་ཡོད་ཀྱི་རེད་བསམ་གི། ད་དེ་དུས་ནུས་པ་མངོན་མ་གྱུར་ནས་ཆུ་ཡོད་ར། ད་ཡོད་རེད་དེ་ད་དཔེར་ན་ཨོ། ད་མངོན་དུ་གྱུར་མ་གྱུར་ལབ་ཡ་དེ་ཁྱེད་རང་གི་བག་ཆགས་ལ་གཞི་བཞག་སོང་། ཨོ། ག་ལ་ན་མངོན་དུ་མ་གྱུར་ལབ་ན་ད་ཁོ་རང་བག་ཆགས་ཀྱི་ཚུལ་དུ་གནས་ཡོད་ལབ་འོ་རོ་ད། མ་རེད། རེད་རེད། ཨོ་ཨོ། དེ་ཡིན་ན་ཁྱོད་རང་བག་ཆགས་དེ་མེད་ལབ་ན་མངོན་དུ་མ་གྱུར་ལབ་ས་མེད་པ་ཆགས་སོང་། མ་རེད། ངས་བག་ཆགས་མེད་རེད་ལབ་གོ་མ་རེད། ད་བག་ཆགས་དང་པོ་དེ་ལ་ཡོད་མ་རེད་ལབ། ད་བདེན་འཛིན་ལྷན་སྐྱེས་དེ་ལས་ད་བདེན་འཛིན་ལྷན་སྐྱེས་དེ་ལས་ ཟེར་མེད་ད་ཟེར་མེད་ད་འགྲིག་གི་འདུག་ཨོ། ད་དེ་ཨོ་དེ་ལས་དེ་རེད། ད་བག་ཆགས་འགོ་ཚུགས་གོ། དང་པོ་དེ་ལ་བག་ཆགས་ཡོད་མ་རེད། ད་དེ་ཀོ་གསལ་བོ་ར། འདི་འགྲིག་གི་འདུག་ཚང་མ་ར། དང་པོ་དེ་ཨོ། མཚན་རྟགས་ལ། བདེན་འཛིན་ལྷན་སྐྱེས་དེ་སླེབས་དུས་བག་ཆགས་འགོ་ཚུགས་རེད་གསུངས་རོ། ཨོ་བདེན་འཛིན་ལྷན་སྐྱེས་དེ་ཡིན་ན་ཨོ། བདེན་འཛིན་ལྷན་སྐྱེས་མ་སླེབས་པའི་སྔོན་ལ་བག་ཆགས་ཡི་ཡོད་མ་རེད། བདེན་འཛིན་ལྷན་སྐྱེས་ཡི་ཡོད་མ་རེད་བ། དེ་རེད། ད་དེ་གཉིས་ཆ་ཡོད་མ་རེད། དེ་གཉིས་ཀའི་མེད་པའི་གནས་སྐབས་འདི་དང་ཐ་མ་དེ་ལ་དགྲ་བཅོམ་པ་གོ་འཕང་ཐོབ་པའི་གནས་སྐབས་འདི་ལ་ཁྱད་པར་ཡོད་རེད་ལས་དྲི་བ་འདི་རེད། ཁྱད་པར་ལབ་ན་ད་ངའི་བསམ་པ་ལ་ད་ཁྱད་པར་ཨ་ཡོད་ན་བསམ་ཡོད། ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་ཡང་ང་རྒྱུ་མཚན་ཧ་མ་གོ་ཡང་བློ་རྣོ་རིག་གི་ཁྱད་པར་ཟེར་ཡིན་ན་ཁྱེད་རང་གིས་ད་ལྟ་ཚོད་དཔག་བྱས་པ་ཡིན་ན་ཁྱད་པར་ཡོད་པ་འགྲོ་འདུག་མེད་པ་འགྲོ་འདུག་ངས་བྱས་ན་ཁྱད་པར་ཡོད་འགྲོ་འདུག་ཡིན་ད་ཡོད་པ་འགྲོ་འདུག་རྒྱུ་མཚན་དེ་ཡང་མངོན་པ་གསལ་མ་གསལ་དེ་གཅིག་པོ་ཡིན་ན་གཞན་པ་ང་ཡང་ཞུ་ཐུབ་ས་མ་རེད། ཡ་ཡ། ལགས་སོ་ལགས་སོ། སྤྱིར་བཏང་ད་འདི་ལ་ངས་ད་ལྟ་ད་མུ་མཐུད་ཅིག་ངས་ད་ལྟ་དྲི་བ་ག་རེ་བཏང་ཡ་མེད་དེ་ཆ་ཚང་པ་ཞུས་ན་རོ། གལ་སྲིད་ཁྱེད་རང་གིས་འདི་གཉིས་ལ་ཁྱད་པར་ཡོད་མ་རེད་ཞུས་ན་རོ། ད་ག་ལ་ན། སྔར་ད་ལྟ་དེ་བདག་འཛིན་གྱི་བག་ཆགས་དང་བདག་འཛིན་གཉིས་ཀ་མ་བྱུང་བའི་སྔ་རོལ་དུ་ཨ་ནི་དེ་འདྲའི་གི་རྣམ་པར་ཤེས་པ་དེ་ཨ་ནི་བདག་འཛིན་གྱི་ཟག་པ་དང་བྲལ་བ་ཅིག་རེད་ལབ་པ་ཡིན་ན། ཨ་ནི་དེ་འདྲའི་དེ་དང་ཐ་མ་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་གཉིས་ལ་ནི་ཁྱད་པར་ཡོད་མ་རེད་ཞུས་པ་ཡིན་ན་རེད། ད་ཟག་པ་མེད་པའི་ཆ་ནས། ཨ་ནི་དང་པོ་དེ་ལ་ཟག་པ་མེད་པའི་གི་སེམས་དེ་ལ་ཨ་ནི་ཟག་པ་དང་བཅས་པ་ཆགས་ཡ་འདུག་བ། རེད་བ། ཨ་ནི་སྔར་བདག་འཛིན་མེད་པ་ཅིག་རྗེས་ལ་བདག་འཛིན་ལྷན་སྐྱེས་རྒྱུད་ལ་ད་རང་ཡང་བསྐྱར་ཅིག་སྐྱེ་ཡ་འདུག་བ། དེ་ཡིན་ན་དགྲ་བཅོམ་པའི་གོ་འཕང་དེ་ནས་མར་ལྡོག་ཡ་ཡོད་པ་ཆགས་ཀྱི་རེད་བ། ད་སྐྱོན་དེ་ཐེབས་རུག་རེད་བ། ད་ལ་ན་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་ཡོང་དུས་ཟག་པ་དང་བྲལ་བ་རེད་བ། ཡིན་པ་ཡིན་ན་གཉེན་པོའི་སྟོབས་ཀྱིས་ཟག་པ་དང་བྲལ་བ་རེད་དེ། ཡིན་པ་ཡིན་ན་སྔར་ཟག་པ་དང་བྲལ་བའི་གི་ཤེས་པ་ལ་ཡང་རང་ཅག་ཨ་ནི་བདག་འཛིན་གྱི་ཟག་པ་དེ་རྒྱུད་ལ་སྐྱེ་ཡ་ཡོད་པ་ཡིན་ན། བཅས་པ་ཆགས་ཡ་ཡོད་ན་དེ་ནང་བཞིན་དགྲ་བཅོམ་པའི་གོ་འཕང་དེ་ལས་མར་ཉམས་ཡ་ཡོད་པ་ཅིག་རང་བཞིན་གྱི་སྐྱོན་ཅིག་ཐེབས་ཡོང་གི་འདུག་ད་ལྟ་ངས་ཕལ་ཆེར་ད་ལྟ་སྐྱོན་འདི་བཏང་ཡ་གི་ཐབས་ཤེས་བཏང་དེ་ད་ལྟ་མཚན་ཟླ་བ་ལ། མཚན་ཟླ་བ་ལ་ཁྱད་པར་ཡོད་རེད་ལ་བྱས་ནས་གསུང་གི་འདུག་དེ་འདྲའི་བྱས་ནས། ལགས་སོ་ལགས་སོ། ཡ་ཡ། ཨ་ནི་ད་ཕལ་ཆེར་སྐར་མ་5་ཙམ་མ་གཏོགས་མི་འདུག་ར། ཨ་ནི་འདི་ནང་ལོགས་གཞན་པ་གསུང་མཁན་དེ་འདྲ་ཡོད་ན། དེ་མེད་ན་ང་ཚོ་ག་ལེ་ག་ལེ་དེ་རིང་མཇུག་བསྡུ་ཡས་ཀྱི་ཨ་ནི་ཕལ་ཆེར་མཇུག་བསྡུ་བྱས་ན་དགའ་ས་རེད་དྲན་གྱི་འདུག་གཞན་པ་གསུང་མཁན་དེ་འདྲ་ཡོད་ན། ད་གཅིག་ཞུས་ཤག་ཨ་ལས་ལགས་འོང་ཚེ་འདུག་ཅིག་ལགས་སོ། ད་ལྟ་དེ་ཁྱད་པར་ག་རེ་བྱས་ནས་ཡོད་ན་ཟེར། ལགས་འོང་། ཁྱད་པར་ག་རེ་བྱས་ནས་ཡོད་རེད། ར་སངས་རྒྱས་ཚར་བའི་ཤེས་པ་དེ་དྲི་མ་མ་གོས་པ་དེ་ཐོག་མ་ནས་དྲི་མ་མ་གོས་པའི་ཤེས་པ་གཉིས་དེ་ལ་ཁྱད་པར་ག་རེ་བྱས་ནས་ཡོད་རེད་ཞུས། འདི་ཡང་བསྐྱར་གསུང་གི། ད་ལྟ་ཁྱེད་རང་གིས་རྩོད་པ་གནང་གི་ཡོད་ར་ཚིག་འདྲ་བ་ར་ད་དེ། ད་གི་ཐོག་མར་དྲི་མ་མ་གོས་པའི་ཤེས་པ་དེ་དང་དེ་སངས་རྒྱས་ཚར་བའི་རྗེས་ལ་དྲི་མ་མ་གོས་པའི་ཤེས་པ་ཞིག་དེ་གསུང་གི་ཡོད་ར། ཐོག་མར་དྲི་མ་མ་གོས་པའི་ཤེས་པ་དེ་ལའང་། ད་འོ་དེ་གཉིས་ལ་ཁྱད་པར་ཡོད་ན་ཁྱད་པར་ག་རེ་བྱས་ནས་ཡོད་རེད། ཨ་ལེ་འོ་ད་དེ་ངས་ཚིག་འདྲ་བ་ལ་ངའི་དྲི་བ་དེ་བཏང་རེད་ཡ་རེད་རེད་འོ། སྤྱིར་བཏང་ད་དེ་འདྲའི་ཁས་ལེན་པ་ཡིན་ན་ངའི་བསམ་པ་ལ་ཨ་ནི་ཕལ་ཆེར་དེ་འདྲའི་རིགས་པའི་གནོད་པ་ཡོད་པ་རེ་ཞིག་མཐོང་གི་འདུག་ར། ཡིན་ན་ཡང་གནོད་པ་ཡང་དག་པ་ཅིག་ཡིན་མིན་གང་ཤེས། ཁ་ལོ་རག་པ་ལ་འོ་དེ་ད་ང་ཚོ་དང་པོ་ནི་གཙང་མ་རེད་ལབ་ཞིག་འདུག་ད་སེམས་ཀྱི་དྲི་མ་དང་སྐྱོན་མེད་པའི་གནས་སྐབས་ཤིག་ལ། ད་དེ་གིས་འོ་དེ་ད་ཁ་ལོ་བློ་ལ་ཅིག་ཤོང་དགོས་ར། ད་སྐྱེ་ཐོབ་ག་ལ་ད་བཙོག་པ་ཆགས་རེད། ད་ཆུ་རྙོག་པ་ན་ཅིག་དང་པོ་ཆུ་གཙང་མ་རེད། ཆུ་རྙོག་པ་དེ་གཙང་མ་བཟོས་ན་ཡང་ཆུ་རང་བཞིན་དྭངས་མ་ཐོན་གི། ད་དེ་ངེས་པ་དང་ཡིད་ཆེས་དང་སྤྱིར་བཏང་ད་ག་ཚོད་སོ་སོ་བསམ་བློ་རོ་དང་བློ་སྦྱང་ཨན་ད་བགྲོ་གླེང་དང་ག་རེ་རོ་ཅིག་བྱས་པ་ནི་ག་ལེ་ག་ལེ་ད་སོ་སོ་མངོན་པ་སྲིད་ཀྱི་རེད་དེ། ཡིན་ན་ཡང་ད་དེ་ག་དང་པོ་འདི་རེད། ཨན་འདི་ནས་འདི་ཆགས་ལ་ན་ད་དེ་རྒྱུ་མཚན་དང་ལུང་འདྲ་བོ་དང་ཡང་ན་སོ་སོའི་རིག་པ་དཀྲུགས་ནས་ག་འདྲས་ཧ་གོ་ཡ་གི་ཐབས་ཤེས་འདྲ་བོ། དང་པོ་གཙང་མ་བྱས་རྗེས་ནས་བཙོག་པ་བྱས་ཡང་རང་རྐྱ་གཙང་མ་ཆགས་དགོས་ར། ད་འགྲོ་སྟངས་དེ་འདི་འདྲ་བོ་བྱས་ར། ང་ཅིག་ཞུ་ཆོག་ཨ་ལས་ལགས་གསུང་རོགས་བྱེད། ད་དང་པོ་ངེས་ནས་ར་སེམས་ཅན་རྒྱུད་ཀྱི་ཤེས་པ་ཡིན་ན་དྲི་མ་ཅན་ཡིན་པའི་ཕལ་ཆེར་ཁྱབ་པ་འདྲ་པོ་ཞིག་ར། ད་འདི་ག་རེ་གསུང་དགོས་རེད་ཟེར་ན། སེམས་ཀྱི་རང་བཞིན་ལ་དྲི་མས་བསླད་ཡོད་མ་རེད་ལབ་དགོས་ར། རང་བཞིན་ཁོ་རང་འོད་གསལ་བ་རེད། ཡིན་ནའི་གློ་བུར་གྱི་དྲི་མ་དེ་ཚོ་གིས་དཔེ་ཉོན་མོངས་དུག་གསུམ་གྱིས་དཔེ་ཅིག་དེ་ནི་གབ་བསྡད་ཡོད་ལབ་དགོས་ར། ཉོན་མོངས་ཅིག་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་གིས་གབ་ཅིག་ད་ང་ཚོ་གཉེན་པོ་སྟོབས་ཀྱིས་ག་ལེ་ག་ལེ་མེད་པ་བཟོ་དུས་ཙམ་པ་འོད་གསལ་རུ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 ་ནི་གཞི་ནས་རང་བཞིན་གནས་རིགས་ལ་དེ་ཆགས་ཡོང་དགོས་ར། མ་གཏོགས་ཅིག་ང་ཚོ་དང་པོ་ནས་དྲི་མ་མེད། དྲི་མ་གོས་རྒྱུ་གི་སེམས་ལབ་དུས་ཙམ་པ་ལ་གང་ཟག་དཔེར་ན་བྱས་ན་སངས་མ་རྒྱས་པའི་གང་ཟག་རྒྱུད་ཀྱི་སེམས་མེད་ན་དྲི་མ་ཅན་ཡིན་པས་ཕལ་ཆེར་ཁྱབ་པ་འདྲ་བོ་རེད། དྲི་མ་མེད། དྲི་མ་དང་དྲི་མ་མེད་རྒྱུ་གི་སེམས་དེ་སངས་རྒྱས་འཕགས་པའི་རྒྱུད་ལ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། གཞན་ཨ་ནི་སེམས་ཅན་རྒྱུད་ཀྱི་སེམས་མེད་ན་དྲི་མ་ཅན་དེ་ཡིན་པས་ཁྱབ། ཡིན་དགོས་རེད་ཟེར་བ། ཡིན་ནའི་དྲི་མ་ཅན་ཡིན་དགོས་རེད་ལབ་དེ་གློ་བུར་གྱི་དྲི་མ་གིས་ཁྱབ་བསྡད་རེད། གནས་སྐབས་ཀྱི་དྲི་མ་གིས། གང་སེམས་ཁོ་རང་ལ་ཨ་ནི་རང་བཞིན་འོད་གསལ་བ་རེད། དེ་ནི་གནས་སྐབས་རིང་ག་ལ་ཁོ་ཡིན་ནི་ཅིག་དུག་ལོག་གིས་ང་ཚོའི་ནང་ལོགས་ཅ་ལག་དེ་མ་སོང་ན་བཏུམས་ནས་བཞག་ཡོད་རེད། ནི་དུག་ལོག་ཡ་གཅིག་སེལ་གཉིས་ལེན་གསུམ་ལེན་ནི་ནང་ལོགས་ཀྱི་དུག་ལོག་དང་ང་ནི་དགོས་ཡ་དངོས་གནས་ཅིག་ཡོད་ར། འདི་རག་འགྲོ་གི་རེད། དེ་འདྲ་བ་ཞིག་རེད་དྲན་འདུག་ལགས་སོ། ཨོ་ལགས་འོ་བློ་བཟང་ལགས་ཐུགས་རྗེ་ཆེ། ཨོ་ཚེ་འདི་ལ་ངས་ད་རང་དྲན་གྱི་འདུག་ར། ད་ལྟ་གློ་བུར་བའི་དྲི་མ་ལབ་ཡོང་དུས་ཨ་ནི་སེམས་འདི་ད་ཐོག་མ་ནས་ཨ་ནི་ཅིག་དྲི་མ་མེད་པ་བྱེད་ར། དྲི་མ་དང་བྲལ་བ་བྱས། ཨ་ནི་གློ་བུར་དུ་ཨ་ནི་དྲི་མས་ཨ་ནི་བསླད་པ་བྱས་ར། དེ་འདྲའི་ཕལ་ཆེར་རེད་བསམ་གྱི་འདུག་ར། ད་ལྟ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་བྱས། ཨ་ནི་སེམས་ཅན་རྒྱུད་ཀྱི་ཤེས་པ་ཡིན་པ་ཡིན་ན་ད་ཟག་བཅས་ཡིན་པ་ཅིག་ད་ཕལ་ཆེར་ད་ག་རང་རེད་བསམ་གྱི་འདུག་ངས་བསམ་ན། ཨ་ནི་ཡིན་པ་ཡིན་ན་དྲི་མ་དེ་གློ་བུར་བ་ཡིན་སྟངས་ག་རེ་ལབ་པ་ཡིན་ན། ཨ་ནི་དྲི་མ་དེ་ཟད་པ་ཡིན་ན་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཨ་ནི་ཟད་དགོས་མི་འདུག་ཁོ་རང་གནས་ཀྱི་འདུག་དེ་འདྲའི་འདི་གི་ཆ་ནས་ད་གློ་བུར་བ་ཅིག་ད་ང་ཚོས་ཕལ་ཆེར་གོ་བ་ལེན་དགོས་མེད་ན་བསམ་གྱི་འདུག་ཕལ་ཆེར་གློ་བུར་བ་ལ་ཚིག་འདྲ་བ་ལ་གི་གློ་བུར་བ་ལབ་ན་ཅིག་དངོས་གནས་སེམས་འདི་རང་བཞིན་འོད་གསལ་བ་ད་ཅིག་དྲི་མ་ད་སྤྱིར་བཏང་སེམས་ཀྱི་རང་བཞིན་འདི་ད་དྲི་མ་གི་ཟག་བཅས་མ་རེད་བ། དྲི་མ་དང་ལྡན་པ་ཅིག་མ་རེད་བ། ཡིན་པ་ཡིན་ན་དེ་འདྲའི་གི་ཤེས་པ་འདི་ད་ཅིག་སེམས་ཅན་གྱི་ཤེས་པ་ཅིག་ཡིན་དུས་རང་བཞིན་གྱི་ཁོ་རང་ལ་གློ་བུར་བའི་དྲི་མ་དང་དྲི་མས་བསླད་དེ་སྐྱོ་ཅིག་རེད་བ། ཡིན་པ་ཡིན་ན་ད་སེམས་ཅན་གྱི་ཤེས་པ་འདི་ཁོ་རང་དྲི་མ་མེད་པ་བྱས། ཨ་ནི་རྗེས་ལ་གློ་བུར་བའི་དྲི་མ་ཅིག་ད་ཅིག་དེ་འདྲའི་དུས་ཕྱི་མ་ཅིག་ལ་ཨ་ནི་སྐྱེས་བཞག་རྒྱུ་དེ་འདྲའི་ཕལ་ཆེར་རེད་བསམ་གྱི་འདུག་ངས། འོ་ལགས་སོ། ཨ་ནི་ཕལ་ཆེར་ད་དེ་རིང་འདི་ལ་མཇུག་བསྡུས་བྱས་ན་ར། ང་ཚོ་ཆུ་ཚོད་2་མ་ཟིན་ཙམ་ཅིག་ད་བགྲོ་གླེང་མཐུག་པོ་ཞིག་བྱུང་སོང་། ཨ་ནི་དེ་ནས་ཨ་ནི་དེ་རིང་ང་ཚོ་ཕལ་ཆེར་དྲི་བ་ཡག་པོ་ཞིག་དེ་འདྲའི་སླེབས་སོང་ར། ཨ་ནི་བྱུང་ན་ཨ་ནི་རྣམ་པ་ལྷན་རྒྱས་ཚོས་ད་ལྟ་ང་ཚོ་མང་པོ་ཞིག་ངའི་བསམ་པ་ལ་ད་ང་རང་འདྲ་བོ་ཅིག་ཡིན་པ་ནི་དེ་རིང་དྲི་བ་དྲིས་ལན་བྱས། སྤྱིར་བཏང་དྲི་བ་དྲིས་ལན་ག་རེ་བྱས་ན། ད་ཅིག་100%་འདོད་བློ་ཁེངས་པ་ཅིག་ད་ང་རང་ལ་ངེས་པ་རྙེད་ཀྱི་མི་འདུག་ར། ཡིན་པ་ཡིན་ན། དྲི་བ་བཏང་བྱ་རྒྱུ་དེ་ཚོ་གི་ད་ཅིག་མུ་མཐུད་བྱས་ཨ་ནི་སོ་སོ་དུས་ཚོད་སྟོང་པ་ཡོད་དུས་ཨ་ནི་མུ་མཐུད་བྱས་བསམ་བློ་བཏང་ཡ་དང་དཔྱད་པ་བྱེད་ཡ་གི་ད་གཞི་ཅིག་ཆགས་ཡོང་གི་འདུག་ཨ་ ཨ་ནི་དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཚོ་མུ་མཐུད་ཅིག་འདི་སྒང་ལ་ཨ་ནི་དཔྱད་པ་གནང་རོགས་བྱེད་རོགས། ཨ་ནི་ཅིག་སོ་སོ་ལ་དགོངས་ཚུལ་གསར་པ་དེ་འདྲ་སླེབས་ཀྱི་འདུག་ན་ཨ་ནི་ང་ཚོ་གྲུབ་མཐའ་ཚོགས་པ་ནང་ལ་མུ་མཐུད་བྱས་ཏེ་དོགས་འདྲི་གནང་ཆོག་གི་རེད། ཡང་མིན་ན་ཨ་ནི་ང་ཚོ་རྗེས་མ་རྗེས་མ་བདུན་ཕྲག་དེ་ཐུག་དུས་ཨ་ནི་དགོངས་ཚུལ་ཞུ་ཆོག་གི་རེད་བ། འོ་དེ་འདྲ་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་དེ་རིང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་བདུན་ཕྲག་མཇལ་ཡོང་། ཐུགས་རྗེ་ལགས་ར་པ་ལགས། ཨོ་ཆོས་གྲོགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཟིམ་འཇག་གནང་།